ཀརྨ་ཆོས་སྐྱིད་ལགས་རེད། ངག་དབང་བསྟན་པ་ལགས་རེད། ངེས་དོན་རྒྱ་མཚོ་ལགས་རེད། དངོས་སུ་བཅར་ཡོད། ད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལ་ཁོ་ཚོ་ཕྱག་ཅིག་བརྡབ་རོགས་ཞུ་ཡ་ཡིན། ད་ངོ་སྤྲོད་ཀྱི་ཚུལ་ལ་ཡིན་ན་སྤྱི་བཏང་གི་ཕྱི་ལོ་1983ནས་ཕྱིན་ནས་ད་ད་རིང་གི་ཉི་མ་བར་དུ་ད་ལྟ་ད་ལོའི་བར། ཨ་ནི་ང་ད་ལྟ་བསྡད་ས་དེ་སུད་སི་བྱས། ཨ་ནི་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་གི་ལས་ཐོག་ཡིན། ཨ་ནི་ང་རང་འདྲ་སྲིད་ན། དེ་ནི་རོང་རོང་འདྲ་པོ་ཡིན་པ་ཡིན་ན་ཡང་དེ་སྐྱེས་ས་དེ་བོད་གངས་ཅན་ལྗོངས་ལ་སྐྱེས་བྱས། དེ་ནི་བྱས་ན་དེ་ནི་ཁྱེད་སློབ་སྦྱོང་ཕྲ་མོ་ཕྲན་བུ་ཅིག་བྱས་བྱས། ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་ཕལ་ཆེར་ད་དྲི་བ་དྲི་མཁན་ང་མ་གཏོགས་མེད་འདྲ། དེ་ཡིན་ན་ངས་དྲི་བ་དེ་ལས་ཙམ་ཅིག་རིང་ང་ཆགས་སོང་ན་དྲི་ཡོད་དམ། How can the Tibetan government in exile can stop the erasure of the Tibetan identity in the world? For ཉམས་མྱོང་དེ་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཕྱི་རྒྱལ་ག་པར་གནས་པ་ཡིན་ན་Tibetan community ལབ་དུས་ང་ཚོ་བོད་རིགས་ཚོགས་པ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་པ། ཡིན་ན་དེང་སང་བོད་རིགས་ཚོགས་པ་ཡང་ཉམས་ཆག་འགྲོ་གི་ཡོད་རེད། ཚང་མ་ལ་དེ་རིང་འདིར་ཕེབས་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ང་རང་ཚོ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ཚབ་ཞུས་ནས་དམངས་གཙོ་གི་བགྲོ་གླེང་འགོ་བཙུགས་ཀྱི་ཡིན། རྣམ་པ་ལྷན་རྒྱས་ཚོ་ད་ལྟ་དྲ་ཐོག་གི་ཐོག་ནས་གཟིགས་ཀྱི་ཡོད་པ་ཡིན་ན། ང་རང་ཚོ་གི་ད་ལྟ་live་དེ་YouTube བརྒྱུད་ནས་live་འགྲོ་བ་འཁེལ་སོང་། ཨ་ནི་སོང་ཙང་ང་ཚོ་གི་YouTube ནང་ལ་ཡ་Smart for Tibet ཨ་ནི་གཟིགས་གནང་དང་། འདི་ནང་ལ་ཡ་རྣམ་པ་ལྷན་རྒྱས་ཚོ་གཟིགས་ཀྱི་རེད། ཨ་ནི་འདི་ལས་སླ་པོ་མ་རྙེད་པ་ཅིག་ཡིན་པ་ཡིན་ན། ཨ་ནི་ང་རང་ཚོ་གི་ངོ་དེབ་ནང་ལ་Smart for Tibet ནང་ནས་སླེབས་གནང་དང་རེད་བ། ཕ་གི་ལ་ང་ཚོའི་གི་དྲ་ཚིགས་འདི་YouTube གི་དྲ་ཚིགས་འདི་ངོ་དེབ་ནང་ལ་བླུགས་བཞག་ཡོད། སོང་ཙང་རྣམ་པ་ལྷན་རྒྱས་ཚོ་གང་གང་ནང་ནས་གཟིགས་ཀྱི་ཡོད་པ་ཡིན་ན། ང་ཚོ་link་འདི་སོ་སོ་གི་དགའ་བོ་ཉེ་བོ་དང་ནང་མི་ཚོ་ལ་ཡ་བཏང་རོགས་གནང་ཟེར་ནས་ཞུ་གི་ཡིན། དེ་ལས་ད་རིང་ཕ་རིས་ཀྱི་མི་མང་ཁ་ཤས་ཤིག་ཕེབས་ཤག་ཨ་ནི་འདི་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་གི་ཡིན། ང་ཚོ་འགོ་བཙུགས་ཡའི་སྔོན་ལ་ཡ་ང་རང་ཚོ་གི་བགྲོ་གླེང་འགོ་བཙུགས་ཡའི་སྔོན་ལ་ཁྱུག་ཙམ་རིང་ག་Smart for Tibet རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ཟེར་དུས་སྐབས་སུ་ངོ་སྤྲོད་ཅིག་བྱས་ན་བསམ་སོང་། འདི་བྱས་ནས་སྐར་མ་50ཙམ་རིང་ག་ལ་ཡ་རྣམ་པ་ལྷན་རྒྱས་ཚོ་ལ་ཡ་ངོ་སྤྲོད་ཁྱུག་ཙམ་བྱེད་ཆོག་པ་ཅིག First slide. ཐོག་མ་དེ་ལ་ཡ་Smart for Tibet ཟེར་ན་ག་རེ་རེད། ད་ཨིན་སྐད་ཐོག་ནས་གཟིགས་མཁན་ཡོད་ན་སྒང་ལ་ཨིན་སྐད་ནང་ལ་ཡོད། ང་རང་འགྲེལ་བཤད་དེ་བོད་སྐད་ནང་ལ་རྒྱག་གི་ཡིན་ཟེར་ནས་ཞུ་ཆོག་ཅིག་རེད་བ། Smart for Tibet རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ཟེར་ན་ག་རེ་རེད། རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་འདི་ང་རང་ཚོའི་གི་དམངས་གཙོ་ཆེད་དུ་ལག་ཆ་ཡང་ན་ལས་འཆར་ཅིག་ཕན་ཐོགས་ཡ། ང་རང་ཚོའི་དམངས་གཙོ་ལ་ཕན་ཐོགས་ཡ་ཆེད་དུ་ང་ཚོའི་གི་ལས་འཆར་འདི་བེད་སྤྱོད་བཏང་བ་ཡིན་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོའི་གི་ལས་འཆར་གྱི་དམིགས་ཡུལ་གཙོ་བོ་དེ་ག་རེ་རེད་ཟེར་ནས་ཞུས་པ་ཡིན་ན། ཐོག་མ་དེ་ལ་ཡ་ང་རང་ཚོའི་གི་སོ་སོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་མི་ལངས་མཁན་ཡོད་རེད་བ། འོས་མི་ཚོ་ལ་ཡ་དྲི་བ་33དྲིས་ཀྱི་ཡོད་རེད། འདིའི་ཤུལ་ལ་ང་རང་ཚོ་འོས་འཕེན་བླུག་མཁན་དེ་ཚོ་གང་ག་ལ་ཡ་དྲི་བ་གཅིག་པ་གཅིག་སེང་དྲིས། ཨ་ནི་མཐའ་མ་དེ་ལ་མཚུངས་བསྡུར་བྱེད་བྱས་རེད་བ། སོ་སོའི་དང་སོ་སོའི་འོས་འཕེན་ཅིག་ཡིན་པ་ཆ་ནས་སོ་སོའི་གི་ལྟ་བ་དང་འོས་མི་གི་ལྟ་བ་ག་འདྲས་མཐུན་གྱི་འདུག་ཟེར་ནས་འདི་ལྟ་ཡ་གི་གོ་སྐབས་ཅིག་རེད། སོང་ཙང་སྡིངས་ཆ་འདི་ང་རང་ཚོའི་གི་རྣམ་པ་ལྷན་རྒྱས་ཚོ་གང་ག་ང་རང་ཚོའི་གི་བོད་པའི་མི་རིགས་མི་མང་ཚོ་ལ་སྤྱི་ཚོགས་ལ་དམངས་གཙོ་དེ་ལ་ཡ་མང་མཉམ་ཞུགས་བྱེད་ཡ་གི་ཐབས་ལམ་དང་ཐབས་ཤེས་ཅིག་རེད་བསམ་བྱས་ནས་ང་རང་ཚོའི་གི་འདི་ལས་འགུལ་འདི་སྤེལ་བཞིན་པ་ཡིན་ལ། ཨ་ནི་འདི་གི་ལོ་རྒྱུས་ཐོག་ནས་བཤད་པ་ཡིན་ན་རེད་བ། ང་རང་ཚོའི་གི་ལག་ཆ་དེ་སོ་སོས་བཟོས་པ་མ་རེད། སྤྱི་བཏང་ནས་དམངས་གཙོ་གི་ལུང་པ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་སུད་སི་ནས་འགོ་བཙུགས་པ་རེད་ཤག་ཨ་ནི་ཚོགས་པ་འདི་PoliTools ཟེར་གྱི་འདུག་འདི་2003ལ་འགོ་བཙུགས་ཤག་ཨ་ནི་ཁོ་རང་ཚོའི་གི་འདིའི་གཞུག་ལ་ཡ་ཚོགས་པ་འདི་གི་བཟོས་རྒྱུ་དེ་འདི་ལས་འཆར་དེ་ཡོད་རེད་བ། འཕྲུལ་ཆས་ཟེར་གྱི་རེད་བ། དྲ་རྒྱ་དེ་ཐོག་ནས་འཕྲུལ་ཆས་ཅིག་ཆགས་ཀྱི་ཡོད་རེད་བ། འདི་ཁོ་རང་ཚོའི་གི་ཨོ་སི་ཀྲེ་ལི་ཡ་ཡིན་ནའི་རེད། ལག་སམ་བྷོག་ཡིན་ནའི་རེད། ཨོ་སི་ཀྲི་ཡ། སི་ཀོཊ་ལེན་ཌི། ཡུ་རོ་པི་ཡན་ཡུ་ནི་ཡན་གྱི་ལུང་པ་མང་པོ་ཅིག་གི་འོས་ཤོག་མང་པོ་དུས་ཚོད་སྐབས་སུ་ཁོ་རང་ཚོས་ཀྱི་འདི་བེད་སྤྱོད་བཏང་བྱས་མི་མང་ཚོ་ལ་ཕན་ཐོགས་པོ་བྱུང་སོང་། བརྗོད་གཞི་མ་འདྲ་མ་འདྲ་སྐོར་ལ་ཡ་དྲི་བ་དྲིས་བྱས་མི་མང་ཚོ་ལ་ཨོ་ང་རང་ཚོས་ཀྱི་འོས་མི་གི་ལངས་ཕྱོགས་དང་བསམ་ཚུལ་དང་ལྟ་བ་ག་རེ་རེད་འདུག་དམིགས་བསལ་བརྗོད་གཞི་སྐོར་ལ་ག་རེ་རེད་འདུག་ཟེར་ནས་ལྟ་ཡས་ཀྱི་གོ་སྐབས་རག་གི་འདུག་ཟེར་ནས་ཁོ་རང་ཚོ་ཕན་ཐོགས་པོ་བྱུང་ཤག་སོང་ཙང་། ང་ཚོ་གི་བོད་པའི་གི་འོས་བསྡུ་ཆེན་མོ་ལ་ཡ་ང་ཚོ་གི་འདི་ག་འདྲས་བེད་སྤྱོད་བཏང་ཐུབ་ཀྱི་རེད་བསམ་བྱས་ནས་ང་རང་ཚོ་འདི་འགོ་ཁྲིད་བྱས་པ་ཡིན་ཟེར་ནས་ཞུ་གི་ཡིན། འདི་ཞུ་ལ་ཡ་ནི་གལ་ཆེ་ཤོས་ཅིག་ག་རེ་ཞུ་ཡ་ཡིན་ཟེར་ན་རེད་བ། ང་རང་ཚོ་གི་ལས་འགུལ་སྤེལ་དུས་སྐབས་སུ་ལངས་ཕྱོགས་ཡིན་ནའི་རེད། ཕྱོགས་ཡིན་ནའི་རེད། ཟུར་ཡིན་ནའི་རེད། མཐའ་ཡིན་ནའི་རེད། གང་གང་སུ་བཅས་རྩ་ལ་ང་ཚོས་གླེང་གི་མེད་ཟེར་ནས་ཞུ་གི་ཡིན་རེད་བ། ང་རང་ཚོ་གི་ཚོགས་པ་གི་འགོ་ཁྲིད་བྱེད་མཁན་ད་གཞོན་སྐྱེས་དང་མི་མང་མི་སྣ་ཁ་ཤས་ཤིག་ཡོད་རེད། ཁོ་རང་ཚོས་གང་གང་ད་ལྟ་དམིགས་བསལ་སུད་སི་ནས་འགོ་བཙུགས་པ་རེད། ཨ་ནི་འདི་ཞུ་ལ་ཡ་ཨ་ནི་ང་རང་དཔེ་ཆ་བཞག་ན་2021ལ་ང་འདི་མཉམ་དུ་འབྲེལ་བ་མེད། ང་དེ་ལས་འགུལ་འདི་མཐོང་སོང་། ཨ་ནི་ང་དཔེ་ཡག་པོ་རེད་བསམ་སོང་། ག་ཅི་ན་ང་རང་འོས་འཕེན་ཅིག་ཡིན་པ་ཆ་ནས་ངེད་ཀྱི་འོས་མི་ལ་ཚོ་ལ་རེད་བ། ཁོ་རང་ཚོ་གི་བསམ་ཚུལ་ག་རེ་རེད་ཟེར་ནས་ཚང་མ་འོས་མི་ལ་དྲི་ཡས་ཀྱི་གོ་སྐབས་རག་གི་མི་འདུག་ཡིན་ན་ཡང་དྲ་ཚིགས་གཅིག་ནང་ལ་འགྲོ་བྱས་ཁོ་རང་ཚོ་དྲི་བ་33་ལ་ལན་གང་ག་ག་འདྲས་རྒྱབ་འདུག་ཟེར་ན་ནི་དུས་གཅིག་ལ་ལྟ་ཡས་འདུག་སོང་ཙང་ང་རང་ལ་ཕན་ཐོགས་པོ་ཞེ་པོ་བྱུང་སོང་། ཨ་ནི་ང་རང་ད་རིང་2026་གི་འོས་བསྡུ་ཆེན་མོ་སྐབས་སུ་ཁོ་རང་ཚོ་ལ་འབྲེལ་བ་བྱས་བྱས་ཨ་ནི་ང་མཉམ་ཞུགས་ག་འདྲས་བྱེད་ཐུབ་ཀྱི་རེད། རོགས་པ་ག་འདྲས་བྱེད་ཐུབ་ཀྱི་རེད་ཟེར་ནས་ཁོ་རང་ཚོ་ལ་འབྲེལ་བ་བྱས་བྱས་ང་ཚོགས་པ་འདི་མཉམ་དུ་འབྲེལ་བ་ཆགས་སོང་ཟེར་ནས་ཞུ་ཡས་ཡིན། སོང་ཙང་ཚོགས་པ་འདི་དང་མཉམ་དུ་འགོ་ཁྲིད་བྱེད་མཁན་དང་མཉམ་དུ་ད་ལྟ་སྐུ་ཚབ་བྱེད་མཁན་དཔེ་ཆ་བཞག་ན་ད་ལྟ་ང་དེ་ལ་ཡ་དྲིལ་བསྒྲགས་ཀྱི་སྐུ་ཚབ་ཡིན། ང་ཚོ་འོས་མི་སུ་ཡིན་ནའི་རེད། དང་སྤྱི་འཐུས་ཀྱི་འོས་མི་ཡིན་ནའི་རེད། སྲིད་སྐྱོང་གི་འོས་མི་ཡིན་ནའི་རེད། སུ་ཡིན་ནའི་གི་ཕྱོགས་གཅིག་གི་བྱེད་ཀྱི་མེད་ཟེར་ནས་ཞུ་ཆོག་པ་བྱེད། འདི་བྱས་ནས་ང་རང་ཚོ་གི་ལས་འགུལ་སྤེལ་དུས་སྐབས་སུ་དམིགས་བསལ་ང་རང་ཚོའི་མི་མང་ཚོ་ལ་སྤྱི་ཚོགས་ལ་ཕན་ཐོགས་ཡའི་ཆེད་དུ་ལས་འགུལ་ཅིག་ཡིན་ཟེར་ནས་ཞུ་ཆོག་པ་བྱེད། འདི་ཞོར་ལ་ད་ལས་ཀ་ག་འདྲས་བྱེད་ཀྱི་རེད། ད་གིན་རོབ་ཅིག་ཞུ་ཡ་རག་སོང་། ཡིན་ན་ཡང་འགོ་ནས་ཅིག་ཞུ་ཆོག་པ་བྱེད། དེ་ལ་ཡ་རེད་བ། པོའིན་ཊི་གསུམ་མ་གཏོགས་ཡོད་མ་རེད། ཐོག་མ་དེ་ལ་ཡང་ང་རང་ཚོའི་གི་དྲི་བ་33་དེ་བརྗོད་གཞི་མ་འདྲ་མ་འདྲ་བའི་སྐོར་ལ་ཡང་དྲི་བ་ཁྱོན་བསྡོམས་བྱས་པ་རེད། དྲི་བ་དང་པོ་བཟོ་དུས་སྐབས་སུ་མི་མང་རྩ་ནས་དྲི་བ་ང་ཚོས་བསྡུ་རུབ་བྱས་རེད་བ། འདིའི་གཞུག་ལ་ང་རང་ཚོའི་གི་སྤྱི་ཚོགས་ནང་ལ་མཁས་དབང་ཡིན་ནའི་རེད། འཐབ་རྩོད་པ་ཡིན་ནའི་རེད། གཞོན་སྐྱེས་ཀྱི་འགོ་ཁྲིད་བྱེད་མཁན་ཡིན་ནའི་རེད། ཡང་མིན་ན་ང་རང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་ད་བཀའ་ཟུར་དང་སྤྱི་ཟུར་དེ་འདྲའི་ཁ་ཤས་ཤིག་ཡོད་རེད་བ། མཁས་དབང་དང་དེ་ཚོ་མང་པོ་གཅིག་ལ་ཉམས་ཞིབ་པ་དང་མང་པོ་མཉམ་དུ་འབྲེལ་བ་བྱས། ཁོ་རང་ཚོའི་གི་བསམ་ཚུལ་དྲིས། དྲི་བ་བརྗོད་གཞི་མ་འདྲ་མ་འདྲ་བཀོད་ནས་ང་ཚོའི་གི་དྲི་བ་33་དེ་རྩོམ་ཡོད་རེད། འདི་ང་རང་ཚོའི་གི་ད་དྲི་བ་33་དེ་དཀྱིལ་མ་ལ་བཞག་ད་འདི་ང་ཚོའི་གི་ཐེངས་མ་དང་པོ་དེ་ལ་ཡ་འོས་མི་ལངས་མཁན་གང་ག་ལ་ཡ་འབྲེལ་བ་བྱས། སྐུ་མཁྱེན་ལན་རྒྱབ་རོགས་གནང་ཟེར་ནས་ཞུས་རེད། ལན་རྒྱབ་དུས་སྐབས་སུ་ལན་རྒྱབ་ཧ་ཅང་ལས་སླ་པོ་རེད། ལན་བཞི་མ་གཏོགས་ཡོད་མ་རེད། གཅིག་དེ་ཧོ། ཕལ་ཆེར་ཧོ། ཨ་མི་ཡོད། ཕལ་ཆེར་ཡོད། མེད། ཕལ་ཆེར་མེད། ད་འདི་ནང་ནས་མ་གཏོགས་ཡོད་མ་རེད། དྲི་བ་གང་ག་ལས་སླ་པོ་རེད། ཡོད་དང་མེད་གཅིག་པོ་ལན་རྒྱབ་ཡ་འདྲ་བོ་རེད་སོ་ར། རེད་བ། སོང་ཙང་ང་ཚོས་ཀྱི་འོས་མི་ཚོ་ལ་ཡ་འབྲེལ་བ་བྱས་བྱས་དྲི་བ་33་གི་ལན་རྒྱབ་རོགས་གནང་ཟེར་ནས་ཞུས་པ་རེད། འདི་ཞུ་ལ་ད་ང་རང་ཚོ་འོས་འཕེན་ཚོ་གང་གང་གི་ཡང་དྲི་བ་33་གཅིག་པ་གཅིག་སེང་ལན་རྒྱབ་ཡ་རེད། འདི་ཞུ་ལ། གློག་ཀླད་ཀྱི་ཁོ་རང་གི་སྟོབས་དེ་བཏོན་བྱས་ང་ཚོ་ལ་ཡ་མཚུངས་བསྡུར་བྱས། ཨ་ནི་ཁྱེད་རང་གི་བསམ་ཚུལ་རེད་བ། འོས་འཕེན་འདི་གི་བསམ་ཚུལ་དང་འོས་མི་གི་བསམ་ཚུལ་སུ་མཉམ་དུ་མཚུངས་བསྡུར་བྱས་བྱས་ཁྱེད་རང་གི་ལྟ་བ་སུ་མཉམ་དུ་མཐུན་གྱི་འདུག་ཟེར་ནས་སྟོན་གྱི་རེད། ད་འདིའི་འོས་མིའི་མིང་འདི་འདོན་དུས་སྐབས་སུ་རྣམ་པ་ལྷན་རྒྱས་ཚོ་འོས་ཤོག་བླུག་ག་འགྲོ་དུས་སྐབས་སུ་ལྟ་མཁན་ཡོད་མ་རེད་བ། སོ་སོ་འོས་ཤོག་སོ་སོ་ག་ཅིག་རེད་བ། སོང་ཙང་འདི་གི་རྣམ་པ་ལྷན་རྒྱས་ཚོ་གི་ད་འོས་མི་ལངས་མཁན་ཚོ་གི་བསམ་ཚུལ་དང་ལྟ་བ་ངོ་ཧ་གོ་གི་མེད་པ་ཡིན་ན། ལག་ཆ་འདི་བརྒྱུད་ནས་ལས་བྱ་འདི་བརྒྱུད་ནས་ཏོག་ཙམ་མང་ཧ་གོ་སོང་བ་བསམ་ཡ་ཅིག་རེད་བ། སོང་ཙང་ང་དམིགས་བསལ་གཞོན་སྐྱེས་ཅིག་ཡིན་པ་ཆ་ནས་ནུབ་ཕྱོགས་ཕྱོགས་ལ་འཚར་ལོངས་བྱེད་མཁན་ཅིག་ཡིན་པ་ཆ་ནས་མཚམས་མཚམས་འོས་མི་གང་གང་གི་བསམ་བློ་བཏང་ཡ་དང་དེ་ཚོ་གང་ག་དྲི་བ་དྲི་ཡ་དང་དེ་ཚོ་གོ་སྐབས་རག་གི་ཡོད་མ་རེད་བ། མཚམས་མཚམས་སྐད་ཡིག་གི་མ་འདང་མཁན་ཁ་ཤས་ཤིག་ཡོང་གི་རེད། ཨ་ནི་སོང་ཙང་འདི་འཕྲུལ་ཆས་འདི་རྣམ་པ་ལྷན་རྒྱས་ཚོ་གང་གང་ལ་ཕན་ཐོགས་ཡ་གི་རེ་བ་བརྒྱབ་བྱས་ང་ཚོས་ཀྱི་ལས་འགུལ་འདི་སྤེལ་ཡིན་ཟེར་ནས་ཞུ་གི་ཡིན་རེད་བ། ཨ་ནི་ང་མགྱོགས་པོ་མགྱོགས་པོ་ཅིག་2021་ལོ་གི་གྲུབ་འབྲས་ཁ་ཤས་ཅིག་སྟོན་ཆོག་པ་བྱེད། ཁ་ཅིག་ལ་ན་མི་ཁ་ཤས་ཤིག་དྲིས་ཀྱི་རེད་བ། དྲི་བ་33་ལན་རྒྱག་ཨང་ད་ཆོག་ག་ཡོད་རེད་ཟེར་གྱི་རེད་བ། རེད་བ། སོང་ཙང་འདི་ལ་ཡང་ངས་གྲུབ་འབྲས་ཁ་ཤས་ཤིག་སྟོན་ཆོག་པ་བྱེད་རེད་བ། དྲི་བ་དང་པོ་དེ་དཔེ་ཆ་བཞག་ན་ང་རང་ཚོའི་གི་བོད་པའི་གི་རིག་གཞུང་སྐྱབས་ཡ་ཆེད་དུ་དྲི་བ་འདི་སྐད་ཆ་དྲིས་པ་རེད། འོས་མི་ཚོ་ལ་ཡ་དང་འོས་འཕེན་ཚོ་ལ་ཡ་དྲི་བ་གཅིག་པ་གཅིག་སེང་རེད། དཔེ་ཆ་བཞག་ན་ང་རང་ཚོའི་གི་དྲི་བ་འདི་ག་རེ་ལབ་ན། དབུས་བོད་མིའི་སྒྲིག་འཛུགས་ཀྱིས་ང་ཚོའི་བོད་པའི་གི་སྐད་ཡིག་རེད་བ། སྐད་ཡིག་གི་ཐོག་ནས་ང་ཚོ་གཞོན་སྐྱེས་ཚོ་ལ་རྒྱ་གར་དང་བལ་ཡུལ་ཕྱི་ལོགས་ད་དམིགས་བསལ་བཙན་བྱོལ་ནང་ལ་ཡོད་པའི་ག་བ་ག་ས་ཡུ་རོབ་ལ་ཡོད་མཁན་གཞོན་སྐྱེས་ཡོད་རེད་བ། དེ་ཚོ་ལ་ཡ་འགན་འཁྱེར་དགོས་རེད་པས་འཁྱེར་དགོས་མ་རེད་པས་ཟེར་ནས་དྲི་བ་འདི་རེད། ད་འདི་ལ་ཡ་གཟིགས་ན་ད་སྔོན་པོ་འདི་ཧོ་རེད་བ། དམར་པོ་འདི་མེད་པ་རེད་རེད་བ། ཡོད་དང་མེད་རེད་བ། སོང་ཙང་འོས་འཕེན་ཚོ་གིས་70%་གིས་ཡོད་ཟེར་གྱི་འདུག་མོས་མཐུན་ཡོད་ཟེར་གྱི་འདུག་རེད་བ། ཡིན་ནའི་འོས་འཕེན་ཚོ་གིས་59%། ཡིན་ན་ཡང་གཉིས་ཀ་མོས་མཐུན་ཡོད་རེད། ག་རེ་ལབ་ན་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞོན་སྐྱེས་ཚོ་རྒྱ་གར་དང་བལ་ཡུལ་ཕྱི་ལོགས་ད་ནུབ་ཕྱོགས་ཕྱོགས་ལ་ཡོད་མཁན་དང་ཡུ་རོབ་ཕྱོགས་ལ་ཡོད་མཁན་ལ་འགན་འཁྱེར་དགོས་རེད་འཁྱེར་དགོས་མ་རེད་ཟེར་དུས་སྐབས་སུ་ཁོ་རང་ཚོ་མོས་མཐུན་ཡོད་ཟེར་གྱི་ཡོད་རེད། དེ་ནང་བཞིན་དྲི་བ་གཉིས་པ། ལྷག་དཀར་སྐབས་སུ་ང་ཚོ་ཡིན་གཅིག་མིན་གཅིག་བོད་ཆས་གྱོན་དགོས་རེད་གྱོན་དགོས་མ་རེད། ཡིན་གཅིག་མིན་གཅིག་རེད་བ། ད་དྲི་བ་དེ་འདི་རེད་བ། ཨ་ནི་འོས་མི་ཚོ་གིས་43%་ཡོད་ཟེར་གྱི་འདུག་རེད་བ། ཡིན་ན་ཡང་འོས་འཕེན་ཚོ་གིས་33%་མེད་ཟེར་གྱི་འདུག་རེད་བ། ད་འདི་བསམ་ཚུལ་ནང་ལ་ཏོག་ཙམ་མ་འདྲ་བ་ཆགས་ཡོད་རེད་བ། ཨ་ནི་ད་དྲི་བ་དེ་ཚོ་དྲིས་ཚར་བ་ཞིག་ལ་ང་ཚོ་གི་གྲུབ་འབྲས་ག་རེ་རེད་ལབ་ཡ་ཞིག་ཡོད་རེད་བ། འདི་next slide། ང་རང་ཚོ་གི་གྲུབ་འབྲས་འདི་རེད་ལབ་ནས་ཞུ་ཆོག་ཅིང་ང་རང་ཚོ་གི་སྤྱི་ཚོགས་ནང་ལ་བགྲོ་གླེང་འདི་ག་རེ་ཆགས་ཀྱི་རེད། འོས་འཕེན་དང་འོས་མི་ཚོ་གི་བསམ་བློ་བཏང་སྟངས་མོས་མཐུན་ཡོད་པའི་ཡོད་རྒྱུ་སྐད་ཆ་དཔེ་ཆ་བཞག་ན་དབུས་བོད་མིའི་སྒྲིག་འཛུགས་ཀྱི་འགན་འཁྱེར་ཡ་འདི་གཅིག་པོ་མ་རེད། ང་རང་ཚོའི་གི་སྒེར་གྱི་འགན་ག་རེ་ཡོད་རེད། ང་རང་ཚོའི་གི་བོད་རིགས་སྤྱི་མཐུན་ཚོགས་པ་གི་འགན་ག་རེ་ཡོད་རེད། སྐད་ཡིག་གི་ཐོག་ལ་བརྗོད་གཞི་འདི་སྐོར་ལ། རེད་བ། ཨ་ནི་ང་ཚོ་གི་ནང་མི་གི་ནང་ལ། ག་ཅི་ན་མི་མང་པོ་ཅིག་གི་བསམ་ཚུལ་མང་པོ་ཡོད་རེད་བ། བོད་སྐད་ག་ཅི་ནས་མ་ཤེས་ཡ་དེ་ནང་ནས་རེད། ཡང་མིན་ན་ང་རང་ཚོ་བོད་རིགས་སྤྱི་མཐུན་རེད། ཡང་མིན་ན་དབུས་བོད་མིའི་སྒྲིག་འཛུགས་ཐོག་ནས་རེད། ཡང་མིན་ན་སྒེར་གྱི་སོ་སོ་འགན་འཁྱེར་དགོས་རེད་ལབ་ཡ་བསམ་ཚུལ་མང་པོ་ཡོད་རེད་བ། ཡིན་ན་ཡང་ང་རང་ཚོ་གི་བགྲོ་གླེང་འདི་སྐད་ཡིག་གཅིག་པོ་གལ་ཆེན་པོ་རེད་ལབ་ཡ་ཚབ་ལ་ད་ཨ་ད་ཏིས་ཞིབ་ཕྲ་ཚ་ཆགས་ནས་ང་ཚོ་གི་བགྲོ་གླེང་ཅིག་ཆགས་ཀྱི་ཡོད་རེད་བ། སྤྱི་ཚོགས་ནང་ལ་བགྲོ་གླེང་འགྲོ་དུས་སྐབས་སུ། འདི་ནང་བཞིན་དྲི་བ་གཞན་པ། Next slide. ང་རང་ཚོ་གི་དོན་གཅོད་ལས་ཁང་དོན་གཅོད་ལས་ཁང་ཡོད་རེད་བ། འདི་གི་ཁོ་རང་ཚོ་གི་ལས་བྱེད་ལ་ང་ཚོ་གི་ཟབ་སྦྱོང་སྤྲད་དགོས་ཡ་འདི་གལ་ཆེན་པོ་འདུག་མཐོང་གལ་ཆེན་པོ་མི་འདུག་འདི། ཨ་ནི་འོས་འཕེན་གྱི་ཚོགས་འོས་འཕེན་སློང་ལ་འོས་འཕེན་སློང་མཁན་དེ་ཚོ་གི་བརྒྱ་ཆ་73ལྷག་འོ་ལབ་བྱས་ཡོད་ལབ་འདུག་ཨ་ནི་འདི་ནང་བཞིན་འོས་མི་གི་མོས་མཐུན་འདུག་གཉིས་ཀ་གི་དཔེ་ཡག་པོ་རེད་ཤག་ཟེར་ན་ནི། འདི་དང་མཉམ་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔེ་ཆ་བཞག་ན་དཔལ་འབྱོར་གྱི་རང་དབང་ཐོབ་ཡ་གི་ཐབས་ཤེས་བྱེད་དགོས་འདུག་ཨེ་མི་འདུག་ཨེ་ཟེར་ན་ནི། འདི་ཡང་མི་མང་པོ་ཅིག་གིས་མོས་མཐུན་ཡོད་ཟེར། གཉིས་ཀ་གིས་མོས་མཐུན་ཡོད་ཟེར་གྱི་འདུག་ཡིན་ན་ཡང་ད་འདིའི་གཞུག་ལ་ག་རེ་ཆགས་ཀྱི་རེད། ང་ཚོ་སྤྱི་ཚོགས་ནང་ལ་བགྲོ་གླེང་འདི་དཔལ་འབྱོར་གྱི་རང་དབང་དགོས་འདུག་གཅིག་པོ་མེད་པ་བྱས། Next slide. དཔལ་འབྱོར་གྱི་རང་དབང་འདི་ང་ཚོ་ཐོབ་ཡ་ལ་ག་ཅི་ན་ན་འོས་འཕེན་དང་འོས་མི་གཉིས་ཀ་གི་མོས་མཐུན་ཡོད་པའི་གི་བརྗོད་གཞི་འདི་ནང་ལ་ང་ཚོ་གི་ཡར་རྒྱས་ག་འདྲས་གཏང་དགོས་འདུག་ཟེར་ན་ནི། འདི་གི་བརྗོད་གཞི་འདི་སྐོར་ལ་ང་ཚོ་གི་བགྲོ་གླེང་བྱེད་ཡ་དང་གྲོས་བསྡུར་བྱེད་ཡ་གི་གོ་སྐབས་ཅིག་རག་གི་ཡོད་རེད་བ། ཡང་མིན་ན། འདི་མེད་པ་ཞིག་ཡིན་ན་ང་ཚོ་གི་བགྲོ་གླེང་འདི་ཞིབ་ཕྲ་བྱས་ནས་འགྲོ་ཡ་དཔེ་ཁག་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ད་རིང་ང་ཚོ་གི་འོས་འཕེན་དང་འོས་མི་གཉིས་ཀ་ལ་དྲི་བ་གཅིག་པ་གཅིག་སེང་དྲིས་ཡོད་ཙང་གཉིས་ཀ་གི་མོས་མཐུན་འདུག་ད་འདི་ལས་ལྷག་ག་ང་ཚོ་ག་རེ་བྱེད་ཡ་འདུག་རེད་བ། ཨ་ནི་ང་ཚོ་དཔལ་འབྱོར་གྱི་རང་དབང་ཐོབ་ཡ་ལ་ག་རེ་ག་རེ་བྱེད་ཡ་འདུག་ཡང་ན་ཟབ་སྦྱོང་འདི་གལ་ཆེན་པོ་རེད་ཤག་ནི་ཟབ་སྦྱོང་ག་འདྲས་འདྲ་བོ་ང་ཚོ་གི་དོན་གཅོད་ལས་ཁུངས་ཀྱི་ལས་བྱེད་དེ་འདྲས་ཡིན་རེད། ཡང་ན་སྐུ་ཚབ་སུ་ཡིན་ནའི་ལ་ཡ་མང་རག་དགོས་འདུག་ཟེར་དུས་སྐབས་ལ་ནི་འདི་ནང་ག་རེ་བྱེད་དགོས་འདུག་ཟེར་ནས་འདི་གི་བགྲོ་གླེང་ཅིག་ཆགས་ཡ་གི་གོ་སྐབས་ཅིག་རག་གི་རེད་བ། འདི་ནང་བཞིན་བགྲོ་གླེང་ད་བརྗོད་གཞི་མ་འདྲ་བ་མང་པོ་ཅིག་ཡོད་རེད་ཟེར་ནས་ཞུ་ཡ་ཡིན་རེད་བ། ཨ་ནི་འདི་སི་ཀིབ་བྱེད་ཀྱི་ཡིན། Next, next slide. སྐུ་མཁྱེན། Next. ཨ་ནི་མཐའ་མ་དེ་ལ་ད་འོས་མི་ཚོ་གི་འདི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ལ་ཡང་མཉམ་ཞུགས་བྱས་ཚར་བ་ཞུ་ལ་མཐའ་མ་དེ་ལ་ག་རེ་སླེབས་ཀྱི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། ང་ཚོས་ཀྱི་གྲུབ་འབྲས་དཔེ་ཆ་བཞག་ན་པར་གྱི་བརྒྱུད་ནས་འདི་ལ་ཡང་སྡོམ་འཁོར་དབྱིབས་རིས་ཟེར་གྱི་རེད། ཨིན་ཇི་ཐོག་ནས་ཞུས་པ་ཡིན་ན་ Smart Spider། ཨ་ནི་མི་གཅིག་འོས་མི་གཅིག་ཡིན་ན་རེད་བ། ད་འདི་2021ག་ཅིག་ཡིན་ཞུ་ཆོག་པ་བྱེད་རེད་བ། ང་ཚོ་2021སྐབས་སུ་སྲིད་སྐྱོང་གི་འོས་མི་མཐའ་མ་དེ་ལ་ཡ་སྲིད་སྐྱོང་སྤེན་པ་ཚེ་རིང་ལགས་དང་སྐུ་ངོ་ལགས་སྐལ་རྡོར་ཨ་ཁུ་ཚང་ལགས་ཕེབས་མཐའ་མ་དེ་ལ་སླེབས་རེད་བ། སོང་ཙང་ཁོ་རང་གཉིས་ཀྱི་སྡོམ་འཁོར་དབྱིབས་རིས་དེ་འདི་འདྲས་རེད། སྤྱི་ཚོགས་ནང་ལ་ཡ་དཔེ་ཆ་བཞག་ན་བརྗོད་གཞི་མ་འདྲ་མ་འདྲ་སྐོར་ལ་ང་ཚོས་ཀྱི་སྡོམ་འཁོར་དབྱིབས་རིས་ཅིག་བཟོ་གི་ཡོད་རེད། སྡོམ་འཁོར་དབྱིབས་རིས་མ་ཚང་མ་ལོག་ག་ཅིག་མ་འདྲ་མ་འདྲ་སླེབས་ཀྱི་རེད། ཡིན་ན་ཡང་རྣམ་པ་ལྷན་རྒྱས་ཚོ་འདི་གཟིགས་བྱས་ཡང་འོས་འཕེན་ཅིག་ཡིན་པ་ཆ་ནས་བགྲོ་གླེང་དང་བརྗོད་གཞི་ལ་ལྡན་པའི་ཐོག་ནས་ང་རང་ཚོས་ཀྱི་བགྲོ་གླེང་བྱེད་ཡས་ཀྱི་གོ་སྐབས་ཅིག་རག་གི་ཡོད་རེད་བ། སོང་ཙང་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ལ་ཡང་སུ་ཡིན་ནའི་མཉམ་ཞུགས་བྱེད་པའི་སྐབས་སུ་འོས་མི་ཚོ་སོ་སོ་ག་ཅིག་སྡོམ་འཁོར་དབྱིབས་རིས་ཅིག་སླེབས་ཀྱི་རེད། ཨ་ནི་མི་མང་ཚོ་འདི་སྐོར་ལ་ཡང་ཞིབ་འཇུག་བྱས་པ་ཡིན་ནའི་རེད། པར་གྱི་ཐོག་ནས་གཟིགས་བྱས་ཨ་ནི་མུ་མཐུད་ནས་ཞིབ་ཕྲ་བྱས་ནས་ང་ཚོས་ཀྱི་ཞིབ་འཇུག་བྱེད་ཡས་ཀྱི་གོ་སྐབས་ཅིག་རག་གི་ཡོད་རེད་ཟེར་ནས་ཞུ་ཆོག་པ་བྱེད། ཨ་ནི་མཐའ་མ་དེ་ལ་ཡ་ཨ་ནི་ང་རང་ཚོ་དུས་ཚོད་ཅིག་འཕྲོ་བརླག་མ་བཏང་བ་བྱས་རྣམ་པ་ལྷན་རྒྱས་ཚོ་གང་ག་ལ་ཡ་ང་རང་ཚོ་གི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ཟེར་ན་ག་རེ་རེད། ང་ཚོ་གི་དམིགས་ཡུལ་ག་རེ་རེད་ཟེར་ན་གཅིག་བསྡུས་བསྡུས་ཅིག་བཤད་ཡ་གི་འདོད་པ་བྱུང་སོང་། འདི་ཕྱི་ནས་ད་རིང་པི་རེ་ཛེན་ཊེ་ཤན་ཅིག་གྲ་སྒྲིག་བྱས་བྱས་རྣམ་པ་ལྷན་རྒྱས་ཚོ་ལ་ཡ་ཏོག་ཙམ་ཅིག་ངོ་སྤྲོད་བྱས་པ་ཡིན། ཡིན་ན་ཡང་ཡིན་གཅིག་མིན་གཅིག་རྣམ་པ་ལྷན་རྒྱས་ཚོ་ལ་ཡ་ངེད་ཀྱི་རེ་སྐུལ་ཡིན། ང་ཚོ་གི་དྲ་ཚིགས་འདི་བོད་ཡིག་དང་ཨིན་སྐད་གཉིས་ཀ་ཐོག་ནས་ཡོད་རེད། རྣམ་པ་ལྷན་རྒྱས་ཚོ་ད་ལྟ་བར་དུ་བེད་སྤྱོད་བཏང་མེད་པ་ཡིན་ན། ཁྱེད་རང་ཚོ་དྲི་བ་33འདི་ག་རེ་རེད་འདུག་ཟེར་ནས་གཟིགས་གནང་དང་། འདི་ནང་ལ་ཡ་སོ་སོ་ལན་རྒྱབ་བྱས། ཨ་ནི་སོ་སོ་གི་མིང་དང་སོ་སོ་གི་ལངས་ཕྱོགས་ཡིན་ནའི་རེད། ག་རེ་ཡིན་ནའི་ཅེས་བྲིས་དགོས་མ་རེད། ཁྱེད་རང་ཚོ་གི་མཐའ་མ་འདི་ལ་གྲུབ་འབྲས་སོ་སོ་ག་ཅིག་གྲུབ་འབྲས་ལྟ་ཡ་ཡོད་རེད། ཨ་ནི་ང་རང་ཚོ་གི་འོས་མི་ལངས་མཁན། སྲིད་སྐྱོང་གི་འོས་མི་ཡིན་ནའི་རེད། སྤྱི་འཐུས་ཀྱི་འོས་མི་ཡིན་ནའི་རེད། དེ་ཚོ་གང་ག་སོ་སོ་བསྡོམས་ས་གནས་ག་བ་བསྡད་ཀྱི་ཡོད་ལབ་ནས་ལབ། ཡིན་ན་ཡང་མིང་ལབ་དགོས་མ་རེད། གཞན་དག་གང་ཅི་ང་ཚོ་དྲ་ཚིགས་ནང་ལ་སྤྲད་དགོས་མ་རེད་ཟེར་ནས་ཞུ་ཡས་ཡིན། སོང་ཙང་སོ་སོ་གི་གདོང་དང་ངོ་བོ་གང་ག་བཀབ་ནས་འོས་མི་ཚོ་གི་ལངས་ཕྱོགས་ག་རེ་རེད་འདུག་ལྟ་བ་ག་རེ་རེད་འདུག་འདི་གང་ག་ལྟ་ཡ་ཡོད་རེད་ཟེར་ནས་ཞུ་ཆོག་བྱས། སོང་ཙང་ད་ལྟ་བར་དུ་ང་ཚོ་2026གི་ལས་འཆར་འདི་འགོ་ཚུགས་ནས་ང་ཚོ་12000ལྷག་མི་མང་གིས་བེད་སྤྱོད་བཏང་ཤག་འདི་གང་ག་མི་ཁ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 ་ད་མ་རེད། མཚམས་མཚམས་ད་མི་གཅིག་འདི་ཐེངས་མ་གཉིས་ལྟ་ཡ་གི་འདོད་པ་ཡོད་རེད་བ། ཡིན་ནའི་ཡང་ང་ཚོ་གི་12000ལྷག་བེད་སྤྱོད་བཏང་མཁན་ཅིག་བྱུང་ཡོད་ཙང་ང་རང་ཚོས་ད་ལྟ་ཏོག་ཙམ་དཔའ་བོ་ཡོད། ཨ་ནི་མུ་མཐུད་ནས་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཀྱི་འོས་བསྡུ་ཆེན་མོ་འདི་འགྲོ་བཞིན་པ་རེད་བ། སོང་ཙང་རྣམ་པ་ལྷན་རྒྱས་ཚོ་གང་གང་ལ་ཕན་ཐོགས་ཡ་གི་རེ་བ་ཡོད། བོད་ཡིག་དང་ཨིན་སྐད་ཐོག་གཉིས་ཀ་ཐོག་ནས་ཡོད་ཟེར་ནས་ཞུ་ཆོག་པ་བྱས། Okay, ཐུགས་རྗེ་གནང་། ཨ་ནི་རྣམ་པ་ལྷན་རྒྱས་ཚོ་གང་ག་ཕེབས་ཀྱི་དོན་དག་གཙོ་བོ་དེ་ང་རང་ཚོའི་གི་ཡུ་རོབ་ཨ་ཧྥེ་རི་ཀ་གི་སྤྱི་འཐུས་འོས་མི་ཚོ་གི་བགྲོ་གླེང་ལ་ཡ་བཅར་རེད་བསམ་གྱི་འདུག་སོང་ཙང་ང་རང་ཚོའི་གི་སྤྱི་འཐུས་འོས་མི་ཚོ་ལ་ཡ་དེ་སྡིངས་ཆ་སྒང་ལ་ཕེབས་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡ་ཡིན། རྣམ་པ་ལྷན་རྒྱས་ཚོ་ཕེབས་རོགས་གནང་། དེ་ལ་ཨ་ནི་ངོ་སྤྲོད་བྱེད་ཆོག་ཞིག་མོ་རང་དེ་ལ་ཡང་དངོས་གནས་བྱས་ན་དངོས་སུ་བཅར་ཡ་རེད། ཡིན་ན་ཡང་ད་རིང་ཆུ་ཚོད་10་དང་ཕྱེད་ཀ་ཞོགས་ཀས་ལ་བཅར་ཐུབ་ཀྱི་མེད་ཟེར་ནས་གསུངས་གནང་སོང་། ཨ་ནི་དེ་ཛ་དྲག་བྱུང་ཡོད་ས་རེད། སོང་ཙང་ཁོ་རང་གིས་ད་ལྟ་དེ་ལ་ཡང་བརྙན་ཐུང་བརྒྱུད་ནས་ང་ཚོ་ལ་ཡང་བརྙན་ཐུང་ཅིག་བསྐུར་གནང་ཤག་སོང་ཙང་ང་ཚོ་ད་རིང་བགྲོ་གླེང་ཚ་ཚ་པོ་ཅིག་བྱུང་ཡ་གི་རེ་བ་ཞུ་ཅིག་བརྒྱབ་ནས་ང་ཚོ་དེ་ལ་ཡང་དངོས་སུ་བཅར་ཡིན། དཔེ་ཆ་བཞག་ན་ང་ཁ་སང་རང་འཇར་མ་ནི་ནས་དེ་ལ་ཡང་ཞོགས་ཀས་རང་སླེབས་ཡིན། ཡིན་ན་ཡང་དེ་ལ་ཡང་ང་ཚོ་དངོས་སུ་ཀརྨ་ཆོས་སྐྱིད་ལགས་རེད། ངག་དབང་བསྟན་པ་ལགས་རེད། ཉི་ལྡན་རྒྱ་མཚོ་ལགས་རེད། དངོས་སུ་བཅར་ཡོད་ད་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཚང་མ་ལ་ཁོ་ཚོ་ཕྱག་ཅིག་བརྡབ་རོགས་ཞུ་ཡ་ཡིན། ང་རང་ཚོའི་གི་འགྲོ་སྟངས་དེ་འདི་འདྲ་ཡིན། ཐོག་མ་དེ་ལ་ཡང་ང་རང་ཚོའི་བརྙན་ཐུང་གཉིས་འདི་བཏང་གི་ཡིན། འདི་ཤུལ་ལ་པྲོ་ཇེག་ཊར་དེ་མར་བཞག་ཨ་ནི་ང་རང་ཚོ་གི་སྤྱི་འཐུས་འོས་མི་དངོས་སུ་ཕེབས་མཁན་ཚོ་ལ་ཡང་ངོ་སྤྲོད་བྱེད་ཡ་གི་གོ་སྐབས་སྐར་མ་2་དང་ཨ་ནི་མང་ཤོས་སྐར་མ་3་ནང་ལ་བཞག་རོགས་བྱེད་ཟེར་ནས་ཞུ་ཡ་ཡིན་རེད་བ། ཐོག་མ་དེ་ལ་ངོ་སྤྲོད་བྱེད། འདིའི་ཤུལ་ལ་ང་ལ་དྲི་བ་ལྔ་ཡོད། དྲི་བ་ལྔ་དེ་བརྗོད་གཞི་མ་འདྲ་མ་འདྲ་ཡོད། ངོ་བོ་གི་ཐོག་ནས་རེད། སོ་སོའི་ཆབ་སྲིད་ཀྱི་ཐོག་ནས་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་རེད། བརྗོད་གཞི་མ་འདྲ་མ་འདྲ་སྐོར་ལ་དྲི་བ་ལྔ་ཡོད། གང་ག་ལ་ཡང་ལན་རྒྱབ་ཡ་གི་གོ་སྐབས་སྐར་མ་2་རིང་ག་ལ་ཡང་དེ་དུས་ཕྱིན་ནས་གསུང་རོགས་གནང་ཟེར་ནས་ཞུ་ཡ་ཡིན། དེ་དུས་མཉམ་དུ་དུས་ཚོད་ཏག་ཏག་བསྡད་མེད་པ་ཡིན་ན་ང་ཚོ་དེར་གཞོན་སྐྱེས་རིན་ཆེན་ལགས་ཀྱིས་དུས་ཚོད་དེ་ཉར་གི་རེད། ཨ་ནི་བེལ་དེ་རྡུང་གནང་ཡ་ཡིན་ས་རེད། དུས་ཚོད་དེ་བཀག་སྡོམ་བྱེད་དགོས་ས་རེད། དགོངས་དག་ཨ་ནི་ངས་ནི་བཀའ་མོལ་གནང་དུས་སྐབས་སུ་ངས་བཀག་དགོས་བྱུང་བ་ཡིན་ན་དགོངས་འགལ་མེད་པ་བྱེད་ཟེར་ནས་ཞུ་ཡ་ཡིན་རེད་བ། སྐར་མ་2་རིང་ག་ལ་ལན་དེ་གནང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ང་རང་ཚོའི་གི་ལན་རྒྱབ་དུས་སྐབས་སུ་ཚང་མ་ལོག་ལ་གོ་སྐབས་གཅིག་པ་རག་ཡ་གི་ཐབས་ཤེས་ལ། ཨ་ནི་དཔེ་ཆ་བཞག་ན་ཀརྨ་ཆོས་སྐྱིད་ལགས་དང་པོ་ལན་རྒྱབ་ཡིན་ན། ཨ་ནི་གཞུག་མ་དྲི་བ་གཉིས་པ་དེ་ལ་ཡང་ངག་དབང་བསྟན་པ་ལགས་དྲི་བ་དང་ལན་དང་པོ་རྒྱག་གནང་གི་རེད། དེ་ནང་བཞིན་ཉི་ལྡན་རྒྱ་མཚོ་ལགས་ཀྱིས་ལན་དང་པོ་གནང་ཡ་གི་གོ་སྐབས་ཀྱི་རག་གི་རེད། སོང་ཙང་ང་ཚོ་གོ་སྐབས་རྟག་པར་སྐོར་རྒྱབ་ཡ་གི་ཐབས་ཤེས་བྱེད་ཀྱི་ཡིན་རེད་བ། ཨ་ནི་རྣམ་པ་ལྷན་རྒྱས་ཚོ་དེ་དངོས་སུ་ཕེབས་མཁན་གཟིགས་མཁན་ཚོ་དྲི་བ་ཡོད་པ་ཡིན་ན་ང་ཚོ་དྲི་བ་ལྔ་ཞིག་ལ་འདིར་དྲི་བ་གཉིས་ཅིག་ལེན་གྱི་ཡིན། འདི་སྐབས་སུ་ཁྱེད་རང་ཚོ་དྲི་བ་ཡོད་ན་འོས་མི་ཚང་མ་ལོག་ལ་དྲི་བ་གཅིག་པ་གཅིག་བསྐུར་རོགས་གནང་ལབ་ནས་རེ་སྐུལ་ཞུ་ཡ་ཡིན། ཨ་ནི་འདི་བྱས་ནས་ང་ཚོ་ད་འགོ་ཚུགས་ཡ་ཡིན་རེད་བ། དང་པོ་བརྙན་ཐུང་གཉིས་ནང་ནས་ཐུབ་བསྟན་རྒྱ་མཚོ་ལགས་ལ་བརྙན་ཐུང་དེ་བཏང་རོགས་གནང་ཟེར་ནས་ཞུ་ཡ་ཡིན། རྣམ་དཔྱོད་ལྡན་པའི་འོས་མི་ཅིག་ཨ་ནི་མི་ཚང་མ་དང་ནི་ཡུ་རོབ་ནང་གི་ནི་བོད་མི་མང་སྐབས་18་པའི་སྤྱི་འཐུས་འོས་མི་བཞེངས་མཁན་ཚོ་ལྟ་བུ་ལ་བགྲོ་གླེང་གི་གོ་སྒྲིག་གནང་གི་འདུག་ཨ་ནི་བགྲོ་གླེང་ནང་ལ་བསམ་ནས་མེད་ཚད་རྣམ་པ་ཚོ་མཉམ་ཞུགས་བྱེད་ཐུབ་མ་སོང་། གོ་སྐབས་མེད་པ་བྱས་ནས་དེ་ཕེབས་མཁན་ཚང་མ་ལ་འཚམས་འདྲི་ཡོད། ཨ་ནི་གུས་པ་མུ་མཐུད་ཀྱི་ཡུ་རོབ་སྤྱི་འཐུས་སྐབས་18་པ་ལངས་ཡའི་རྒྱུ་མཚན་དེ་ག་རེ་ཡིན་ཟེར་ན་སྤྱི་ནོར་གོང་ས་མཆོག་གི་དགོངས་གཞི་ལྟར་གཞིས་བྱེས་བོད་མི་གང་བྱུང་མཉམ་འཛོམས་ཡོང་ཡའི་ཆེད་དུ། ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་ལ་ཞབས་ཞུ་ཞུ་ཡ་རེད། ཨ་ནི་རྒྱ་ནག་དང་བོད་ཀྱི་བར་ལ་འཚེ་མེད་ཞི་བའི་ཐོག་ནས་དབུ་མའི་ལམ་གྱི་སྲིད་བྱུས་གཞི་ལ་བཞག་ནས་གང་མགྱོགས་སུ་རྒྱ་གར་རྒྱ་ནག་དང་བོད་མི་རིགས་གཉིས་བར་ལ་ནི་རྩོད་གཞི་འདི་ཆབ་སྲིད་ཡིན་དུས་ཙམ་པ་ལ་གཉིས་ཕན་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་ནས་བཀའ་མོལ་གནང་ནས་དཀའ་ངལ་སེལ་ཡ་ཐོག་ལ་ཤུགས་རྒྱག་ཡ་ཆེད་དུ་སྤྱི་འཐུས་ལངས་ཡ་ཐོག་ཞིག་ཡིན། འདི་ཡིན་པ་ལ་ཨ་ནི་ང་ཚོ་འཐབ་རྩོད་བྱེད་པ་ལ་དུས་ཚོད་གཏོང་དགོས་ཀྱི་ཡོད་རེད། ཨ་ནི་དུས་ཚོད་བཏང་ཡ་ལ་འདས་པའི་ལོ་ནང་ལ་དུས་ཚོད་ཇི་ལྟར་བཏང་ཡོད། ཨ་ནི་ཕྱི་རྒྱལ་སྤྱི་འཐུས་ལྔ་ཡོད་རེད། ང་རང་ཚོ་ཚང་མ་མཉམ་རུབ་ཏུ་ནུས་པ་ཞིག་བཏོན་ནས་སྒྲིག་འཛུགས་ལ་དཀའ་ངལ་ཆེན་པོ་འཕྲད་པའི་ཐད་ལ་མང་གཙོའི་ཀ་བ་གསུམ་བསྐྱར་གསོ་བྱུང་ཡ་དང་ང་རང་རང་གི་རྡ་རམ་ས་ཡོད་ཀྱི་ཟླ་བ་3་བསྡད་དེ་ཨ་ནི་ཁྲིམས་སྒྲིག་བསྐྱར་བཅོས་ཀྱི་མཉམ་དུ་བཏོན་བྱས་གྲོས་ཚོགས་ནང་བགྲོ་གླེང་ཚོགས་སྐོར་གནང་། དེའི་རྗེས་ལ་ནི་ང་ཚོ་དེང་སང་ད་ལྟ་མང་གཙོའི་ཀ་བ་གསུམ་པོ་སླར་གསོ་བྱུང་སྟེ་ཨ་ནི་གྲོས་ཚོགས་ཀྱི་ལས་དོན་ཡིན་ན་ལྷིང་འཇགས་ངང་ལ་འདུག་སེ་འགྲོ་དང་འགྲོ་བཞིན་པ་རེད། ཨ་ནི་མ་འོངས་པ་ཁྱེད་རང་ག་རེ་བྱེད་ཀྱི་རེད་ཟེར་ན་འདས་པའི་ལོ་ནང་ལ་སྒྲིག་འཛུགས་ཀྱི་ནང་ཁོངས་ཀྱི་དཀའ་ངལ་ཟེར་ལ་དུས་ཚོད་མང་ཙམ་བཏང་དགོས་ཁེལ་སོང་། ད་མ་འོངས་པ་ང་ཡུ་རོབ་ཀྱི་སྤྱི་འཐུས་ཡིན་པའི་ཆ་ནས་ཡང་ས་གནས་མི་མང་གི་བདེ་སྡུག་རེད། རྒྱལ་ཁབ་འདྲ་མིན་ནང་གི་གཟའ་མཇུག་ལྷག་པ་མང་པོ་ཅིག་རེད། ཨ་ནི་ཁོང་ཚོ་གི་བོད་རིགས་ཚོགས་པ་ཁག་ལ་ལྟ་རྟོག་བྱེད་ཡག་གི་ཐོག་ལ་དུས་ཚོད་མང་ཙམ་བཏང་ཡག་དོ་སྣང་མང་ཙམ་སྤྲད་ཡག་ལ་དེ་ལ་འབད་བརྩོན་བྱེད་ཀྱི་ཡིན། ལྷག་པར་དུ་སྦེལ་ཇམ་ལྟ་བུ་ལ་མཚོན་ན་བོད་ཀྱི་ཤེས་རིག་གཅེས་འཛིན་ཁང་གི་ངོས་ནས་གཟའ་མཇུག་ལྷག་པ་མང་པོ་ཅིག་ལ་ཕྲུ་གུ་བརྒྱ་ཕྲག་མང་པོ་ཅིག་ལ་སྐབས་ལ་མང་པོ་ཅིག་ནས་རང་གི་རིགས་རྒྱུད་དང་མི་རབས་གསར་བ་ཚོ་ལ་བོད་ཀྱི་རིག་གཞུང་གི་ཨ་ནི་སློབ་གསོ་དེ་རླབས་ཆེ་བ་ཅིག་གནང་གི་འདུག་དེ་དེ་བཞིན་སུད་སིའི་ནང་གཟའ་མཇུག་སློབ་གྲྭ་201་ལྷག་ལ་ཨ་ནི་ད་ལྟ་མུ་མཐུད་ཀྱི་ཡག་པོ་ཞིག་ཡོད་རེད། དེ་ཐོག་ལ་ཡང་ཨ་ནི་ཤེས་རིག་ལས་ཁུངས་རེད། ཡང་ན་གཟའ་མཇུག་སློབ་གྲྭ་ཁག་བར་ལ་ག་རེ་ག་རེ་བྱེད་དགོས་འདུག་ཧྥ་རན་སི་ལྟ་བུ་ཡིན་ན་གཟའ་མཇུག་སློབ་གྲྭ་ད་10་ལྷག་ཆགས་ཡོད་རེད། 10་ཐམ་པ་ལྷག་དེ་ག་དེ་ངོས་ནས་ཡང་དགོས་མཁོ་ག་རེ་ཡིན་མིན་ཨ་ནི་སྐབས་དེ་དུས་སུ་དཔལ་ལྡན་ཤེས་རིག་ལས་ཁུངས་དང་ཨ་ནི་ད་ལྟ་གཟའ་མཇུག་སློབ་གྲྭ་གི་དགེ་རྒན་ཚོ་རེད། ཁོང་ཚོ་དགོས་མཁོ་རེད། མཉམ་རུབ་བྱེད་ཡག་གི་ལས་དོན་གོང་མཐོར་བཏང་ཡག་ཐོག་ལ་ཤུགས་རྒྱག་གི་ཡིན། ད་བར་དུ་ད་ལྟ་ཧོ་ལན་ལ་མི་མང་སྤྱི་ཁང་རྒྱག་ཡག་གི་ལ་ནི་མ་དངུལ་ཏོག་ཙམ་ཡོད་པ་གང་ཞིག་ལ་དེ་ཐོག་ལ་དངུལ་འཕར་མ་རག་ཐབས་བྱེད་ཀྱི་རེད། དེ་ཐོག་ལ་ད་ཐེངས་ཀྱི་གྲོས་ཚོགས་སྐབས་སུ་ཨ་ནི་བཀའ་ཤག་ལ་འབོད་སྐུལ་ཞུས་ཡོད། མུ་མཐུད་ཀྱི་མི་མང་གི་ང་ལ་འོས་ཤོག་བླུགས་ཀྱི་སྐབས་དེ་ཐོག་ལ་ཞིག་ན་སླེབས་ན་ཨ་ནི་ཧོ་ལན་གྱི་བོད་རིགས་མི་མང་ཚོ་གི་སྤྱི་ཁང་གསར་ཉོ་བྱེད་ཐོག་ལ་མུ་མཐུད་ཀྱི་འབད་བརྩོན་བྱེད་ཀྱི་ཡིན། ད་གཙོ་བོ་ང་ཚོ་རྒྱལ་སྤྱིའི་གི་བོད་དོན་གྱི་རྒྱབ་སྐྱོར་ཟེར་བ་International Tibetan Advocacy དེ་ཐོག་ལ་ང་རང་ཚོའི་སྐད་ཡིག་ཅིག་རང་རྐྱ་འཕེར་བ་ཅིག་ཤེས་དགོས་ཡོད་རེད། དེ་འདྲ་སོང་ཙང་ང་རང་ད་ནི་དབྱིན་ཇི་རང་རྐྱ་འཕེར་བ་ཅིག་ཤེས་ཀྱི་ཡོད། ཨ་ནི་ཧྥ་རན་སི་སྐད་གང་གང་འཚམ་ཅིག་ཤེས་ཀྱི་ཡོད། ད་ལྟ་འདི་ལོ་ད་30་མ་ཟིན་ཙམ་ཧྥ་རན་སི་ལ་མི་མང་གི་ཚོགས་གཙོ་བྱས་བྱས་ད་དེ་ནས་དེ་འདྲའི་གི་གནས་རིམ་ཐོག་ནས་སྤྱི་འཐུས་བྱས་བྱས། ཧྥ་རན་སི་གི་ཆབ་སྲིད་ལ་རེད། གྲོས་ཚོགས་གོང་འོག་འཐུས་མི་རེད། ཕྱི་སྲིད་ལས་ཁུངས་རེད། ཧྥ་རན་སི་འབྲེལ་ཡོད་ཚན་པ་རེད། བརྒྱུད་ལམ་ཁག་རེད། འབྲེལ་བ་གང་ག་ཚོད་ཡག་པོ་ཆགས་ཐུབ་རེད། དེ་འདྲ་སོང་ཙང་ད་ལྟ་མུ་མཐུད་བྱས་ནས་ལས་དོན་རྒྱུ་ཆེ་བ་མང་པོ་བྱས་རེད། དེ་ཐོག་ལ་ང་ད་ལྟ་སྐབས་18་པ་མུ་མཐུད་བྱས་ཏེ་ག་ཚོད་རེད། སྤྱི་འཐུས་མི་མང་གི་གདམ་ག་བྱས་བྱས་འགྲན་བསྡུར་བྱས་ན་མུ་མཐུད་བྱས་འབད་བརྩོན་བྱས་བྱས་ཨ་ནི་ལོ་ལྔའི་རིང་མཚམས་ལ་ང་ཚོ་ཡུ་རོབ་ནང་གི་བོད་མི་མང་ལོ་ཚོགས་པ་ཁག་ཐུན་མོང་གི་ཡིད་ཆེས་བྱས་ལས་འགུལ་བྱས་ཡུ་རོབ་རྒྱལ་ས་མ་འདྲ་མ་འདྲ་ནང་ལོགས་སུ་གོ་སྒྲིག་བྱས་པ་རེད། ཨ་ནི་ང་རང་འདི་གའི་ལོ་ལྔ་དེ་རིང་ལ་ཨ་ནི་དེ་འདྲ་གཞི་རྒྱ་ཆེ་བའི་ལས་འགུལ་ཁག་གཉིས་སུ་གོ་སྒྲིག་གནང་ཚར་བ་རེད། གཅིག་དེ་ཨི་ཊ་ལི་རྒྱལ་ས་རོམ་ལ་གོ་སྒྲིག་བྱས་ན་ཧ་ཅང་ཡག་པོ་བྱུང་ཡོད། གསར་འགོད་དྲིལ་བསྒྲགས་རེད། ཆབ་སྲིད་གྲོས་ཚོགས་གོང་མའི་ཆབ་སྲིད་འབྲེལ་ལམ་དང་མི་མང་འདུ་འཛོམས་རེད། གང་ཅིའི་ཐོག་ནས་ཧ་ཅང་ཡག་པོ་བྱུང་སོང་། ཨ་ནི་2025་གི་ལོ་འགོ་ལ་སྲིད་ཇུས་ཀྱི་འགན་འཛིན་ང་ཚོ་ཧོ་ལན་གྱི་གྲོང་ཁྱེར་ཧེ་གི་ལ་རེད་བ། ཚོགས་ཀྱི་ཡང་ཧ་ལས་པ་ཡག་པོ་བྱུང་ཡོད་རེད། དེ་སུ་ནི་མི་མང་གི་ནུས་པ་ཟེར་མཁན་དེ་ལོ་གསར་ཞིག་གི་ནུས་པ་ལས་བྱུང་བ་རེད། བོད་དོན་རྒྱབ་སྐྱོར་ལ་མཉམ་ཞུགས་བྱས་ཡོད་ཚོགས་ཀྱི་བྱུང་ཡོད་རེད། དེ་འདྲ་སོང་ཙང་ད་ཡུ་རོབ་སྤྱི་འཐུས་ཀྱི་ཉིན་ཤས་ཀྱི་མང་པོ་གནང་ཡོད། ཡོད་ནི་ད་ལྟ་མི་མང་གི་ནང་ལ་ད་མཐུན་ལམ་ཞིག་དགོས་དེ་གལ་ཆེན་པོ་རེད་བ། འོ་དེ་འདྲ་སོང་ཙང་ད་ལྟ་སྦེལ་ཇམ་ལ་བོད་རིགས་ཚོགས་པ་ གཞུང་ལ་དྲི་བ་དྲིས་ལན་གྱི་གོ་སྐབས་རག་གི་ར། འདི་སྐབས་སུ་དངོས་སུ་གསུང་རོགས་གནང་། དངོས་གནས་མི་མང་གོ་གི་ར་ནི་ལའིབ་ནང་ལ་གོ་གི་རེད། སྐབས་18་པའི་ནང་ཡུ་རོབ་སྤྱི་འཐུས་རང་རྐྱ་ཐོན་ན་ཡང་བོད་རིགས་ཚོགས་པ་གང་མགྱོགས་སུ་བསྐྱར་དུ་བཙུགས་ཡ་དོན་གཅོད་དང་མཉམ་འབྲེལ་བྱས་བྱས་ཐུན་མོང་གི་ནི་ནུས་པ་ཆེ་མཉམ་སྤུངས་བྱས་བྱས་ནས་བོད་འབྲེལ་ཡོད་ཚང་ལ་བོད་རིགས་མི་མང་གི་ནི་གནད་ཡོད་མི་སྣ་རེད། ཚོགས་སྡེ་ཁག་ལ་འབྲེལ་བ་བྱས་བྱས་གང་མགྱོགས་མགྱོགས་སྦེལ་ཇམ་གྱི་བོད་རིགས་ཚོགས་པ་གི་དཀའ་ངལ་དེ་སངས་བྱས་གང་མགྱོགས་བསྐྱར་གསོ་བྱེད་ལ་མ་འདོན་གི་ཡིན། ད་རྩ་བའི་ཆ་ནས་རྣམ་པ་ཚོ་ཚང་མ་སྤྱི་འཐུས་འོས་མི་ཚང་མ་ང་སློབ་སྦྱོང་ཡོད། ངས་ཤེས་ཀྱི་ཡོད། ངས་འཇོན་གི་ཡོད། ང་གནང་གི་ཡིན་གསུང་ནས་བཤད་ཀྱི་རེད། དེ་ཚང་མ་གི་གནང་གི་རེད། ཡིན་ན་ལ་ད་མི་མང་ཚོ་ངོས་ནས་སྤྱི་འཐུས་འོས་མི་མི་རེ་ངོ་རེ་གི་རྒྱབ་ལྗོངས་ཀྱི་ལོ་རྒྱུས་རེད། ད་ལྟ་བར་དུ་ལས་ཀ་ག་རེ་ག་རེ་གནང་ཤག་འོ་ག་རེ་ག་རེ་གནང་གི་འདུག་ཚང་མ་མཁྱེན་རྟོགས་ཡོད་པའི་ཐོག་ནས་སྐབས་18་པའི་ནི་ཡུ་རོབ་དང་ཨ་ཧྥེ་རི་ཀ་གི་སྤྱི་འཐུས་གཉིས་མ་གཏོགས་ཐོབ་ཐང་མེད། སྤྱི་འཐུས་གཉིས་དེ་ཨ་ནི་མིང་དོན་མཚུངས་པའི་ཨ་ནི་འཇོན་ཐང་ཡོད། གནས་ཚུལ་རྟོགས་པའི་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཐུན་མོང་གི་ནུས་པ་མཉམ་སྤུངས་ཐོག་ལ་དངོས་གནས་དྲང་གནས་ཨ་ནི་ག་རེ་ཟེར་དགོས་རེད། ཡར་རྒྱས་དང་འབྲེལ་བའི་བསམ་ཚུལ་བརྗོད་ནས་སོ་སོ་གི་ལྟ་བ་དེ་ག་རེ་ཡིན་མིན་གསལ་བཤད་བྱས། ཨ་ནི་གཞུང་དང་མི་མང་གི་བར་གྱི་མཐུན་ལམ་རེད། དེ་འདྲ་ཐོག་ལ་ནུས་པ་འདོན་ཐུབ་མཁན་གྱི་སྤྱི་འཐུས་གསར་པ་འདུག་སེ་རྣམ་པ་ཚོ་གི་མི་མང་ཚོ་གི་ཨ་ནི་བགྲོ་གླེང་གི་བརྒྱུད་ནས་ཐག་གཅོད་གནང་གི་རེད་ལ། ངས་ཁྱེད་རང་ཚོ་བགྲོ་གླེང་ལྷུག་པོ་ཡོང་བའི་རེ་བ་ཡོད། ཨ་ནི་རྩ་བའི་ཆ་ནས་ང་ལ་གོ་སྒྲིག་པའི་ངོས་ནས་སྐར་མ་2་ཀྱི་ཉིན་གཅིག་བཏང་ཆོག་གསུང་གི་འདུག་ད་སྐར་མ་2་ལ་སྐད་ཆ་སྐད་བཤད་ཐུབ་མི་འདུག་དེ་འདྲ་སོང་ཙང་དེ་སྐར་མ་7་མ་ཟིན་གྱི་འདུག་རྣམ་པ་ཚོ་གཟིགས་གི་གཟིགས་གི་གནང་། ཐུགས་རྗེ་གནང་། ད་ང་ཚོ་གི་བརྙན་ཐུང་གཉིས་པ་དེ་ལྟ་རོགས་གནང་ཟེར་ནས་རེ་སྐུལ་ཞུ་ཡས་ཡིན། འདི་སྔོན་ལ་ཁྱུག་ཙམ་ཅིག་ཞུ་ཆོག་ཅེས་ང་རང་ཚོའི་མི་མང་ཚོ་ནས་བསམ་ཚུལ་ཅིག་སླེབས་སོང་། དེ་ལ་ཡང་བརྙན་ཐུང་ལྟ་ག་སླེབས་མེད་ལབ་ནས་དེ་ལ་ཡང་དངོས་སུ་བགྲོ་གླེང་བྱེད་རྒྱུ་དང་འོས་མི་སྤྱི་འཐུས་འོས་མི་ཚོ་གི་བགྲོ་གླེང་ལ་ཡང་མཉམ་ཞུགས་བྱེད་ཡས་ཀྱི་འདོད་པ་དང་དྲི་བ་དྲིས་ལན་བྱེད་ཡས་ཀྱི་གོ་སྐབས་འདི་ལེན་བྱས་དེ་ལ་ཡང་དངོས་སུ་བཅར་ཡིན་གསུངས་སོང་། འདི་བསམ་ཚུལ་འདི་ད་རྣམ་པ་ལྷན་རྒྱས་ཚོ་གང་ག་ལ་ཡང་ཞུ་ཡས་ཀྱི་ལས་འགན་ཅིག་ང་ལ་ཡོད་རེད་བསམ་གྱི་འདུག་མགྲོན་འཛིན་པ་ཆ་ནས་ང་ཚོའི་གི་སྤྱི་འཐུས་འོས་མི་དེ་ལ་ཡང་དངོས་སུ་བཅར་མཁན་ཚོ་ལ་ཡང་ཆོག་མཆན་ཞུས་བྱས་ད་ལྟ་བརྙན་ཐུང་སྔོན་ལ་བཏང་གནང་གི་ཡིན་གསུངས་སོང་། འདི་སྔོན་ལ་ཡང་ཐུབ་བསྟན་རྒྱ་མཚོ་ལགས་སྔོན་ནས་བཅར་ཐུབ་མེད་ཟེར་ནས་ཁོ་རང་རྒྱ་གར་ལ་ཡོད་རེད་བ། ཨ་ནི་བསྟན་འཛིན་དབྱངས་དཀར་ལགས་ད་རིང་ཛ་དྲག་ཆགས་བྱས་མཐའ་མ་དེ་ལ་ཡང་ཁོ་རང་གིས་གསུངས་གནང་བྱས་བཅར་ཐུབ་ཡོད་མ་རེད། ཡིན་ན་ཡང་ད་བརྙན་ཐུང་དེ་བརྙན་ཐུང་གཉིས་ཀ་ཏོག་ཙམ་རིང་པོ་ཞིག་འདུག་ངེད་ཀྱིས་དགོངས་འགལ་མེད་པ་ཞིག་མགྲོན་འཛིན་པ་ཅིག་ཡིན་པའི་ཆ་ནས་ངས་ཏིས་ཅིག་མགྱོགས་པ་བཏང་བ་ཡིན། འདི་ཞུ་ཡས་ཡིན་ལགས་སེ། ཨ་ནི་བསྟན་འཛིན་དབྱངས་དཀར་ལགས་ཀྱིས་བརྙན་ཐུང་འདི་བཏང་རོགས་གནང་། འདི་ཞུ་ལ་ཡང་ང་ཚོ་དེ་ལ་ཡང་བགྲོ་གླེང་མུ་མཐུད་ནས་འགྲོ་བཞིན་པ་ཡིན་ལགས། གུས་པ་ཆེན་པོས་གོང་སྨོས་གུས་ཕྱག་སྔོན་དུ་ཕུལ་བའི་ཐོག་ནས་ཨ་ནི་ད་ད་རིང་འདི་ལ་རྣམ་དཔྱོད་ལྡན་པའི་བོད་མིའི་འོས། ད་ལྟ་ཨིན་སྐད་ཐོག་ནས་Smart Vote གི་ད་ལྟ་ཚོགས་པའི་བརྒྱུད་ནས་ཨ་ནི་ད་ཡུ་རོབ་དང་ཨ་ནི་ཨ་ཧྥེ་རི་ཀའི་སྐབས་18་པའི་སྤྱི་འཐུས་འོས་མི་དངོས་གཞི་ནང་ལ་ཕེབས་པ་བཞི་དང་ཨ་ནི་དེ་ནས་དང་བླངས་གཅིག་བཅས་ནས་གང་ཅི་ཁྱོན་བསྡོམས་ལྔ་མཉམ་དུ་ལ་ལྷན་དུ་བཅར་ལ་ ཡུ་རོབ་སྤྱི་འཐུས་ཡོངས་ཀྱི་བགྲོ་གླེང་ལ་ནི་འདུག་སེ་གོ་སྒྲིག་གནང་ཡ་གི་འདུག་སེ་འབྲེལ་བ་བྱུང་སོང་། ཨ་ནི་ཡིན་ནའི་ད་དང་ཐོག་འབྲེལ་བ་བྱུང་བའི་སྐབས་ལ་ཨ་ནི་ད་ཕྱི་ཟླ་4་པའི་ཚེས་1་ལ་ཨ་ནི་བཅར་ཐུབ་ཡ་འདུག་སེ་ཞུས་བཞག་ཡོད། ཡིན་ན་ཡང་ད་ང་ཚོས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡོད་པའི་སྐབས་དུས་ཡང་གཞན་དབང་སྟབས་བསྟུན་དང་དེ་འདྲ་གི་ཐོག་ནས་ཨ་ནི་ཛ་དྲག་གི་ད་ལས་དོན་ཅིག་གི་ཐོག་ནས་ཨ་ནི་ད་དེ་རིང་ཁོང་རྣམ་པ་ཚོ་གི་ད་ལྟ་རྣམ་དཔྱོད་ལྡན་པའི་བོད་མིའི་འོས་Smart Vote་གི་བརྒྱུད་ནས་ཨ་ནི་ད་རིང་ཡུ་རོབ་ཀྱི་བགྲོ་གླེང་ནང་ཐད་ཀར་ཨ་ནི་བཅར་ཐུབ་པ་བྱུང་མ་སོང་། ཡིན་ན་ཡང་ད་དེ་རིང་ངས་བརྙན་ཐུང་ཐུང་ཐུང་ཅིག་བརྒྱུད་ནས་ཨ་ནི་འདུག་སེ་གལ་ཆེ་དོན་ཆེ་རྩིས་བྱས་ནས་ཨ་ནི་འདུག་སེ་བརྙན་ཐུང་ཐུང་ཐུང་ཅིག་འདུག་སེ་ཞུ་ཡ་ཡིན། ད་ཡིན་ནའི་རྣམ་པ་ཚང་མས་ཀྱིས་ད་ང་ད་ལྟ་བར་དུ་སྤྱི་ཚོགས་དྲ་རྒྱ་གི་ཐོག་ནས་ཨ་ནི་སོ་སོའི་གི་མི་མང་དང་སོ་སོའི་གི་མང་ཚོགས་དང་ཨ་ནི་ཡར་ཞུ་དགོས་སའི་གི་ད་གྲོས་ཚོགས་ཡིན་ན་རེད། ད་གང་ཅི་སྤྱི་ཚོགས་ནང་ལོགས་ལ་ཕར་བརྡ་ལན་ཅིག་བཏང་དགོས་ཡོད་ན་སོ་སོའི་ངོས་ནས་ད་ལྟ་བར་དུ་ད་ལོ་ངོ་བཞི་ལྔ་ཅིག་འགྲོ་བའི་གི་བརྒྱུད་རིམ་ལ་ཨ་ནི་སོ་སོའི་ངོས་ནས་ཐད་གཏོང་དང་སོ་སོའི་ངོས་ནས་ཐད་ཀར་གྱི་ཨ་ནི་སྐད་ཆ་བཤད་ཡ་དེ་འདྲ་ཅིག་གི་ཐོག་ནས་ཨ་ནི་བཅར་གྱི་ཡོད་རེད། སོང་ཙང་ད་དེ་རིང་འདི་ཁོང་རྣམ་པ་ཚོས་ཀྱི་ད་ལྟ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ཨ་ནི་ཚོགས་མི་ཚོ་གི་འདུག་སེ་གོ་སྒྲིག་གནང་བ་འདི་ལ་ཨ་ནི་གཞོན་སྐྱེས་རེད། ལྷག་པར་དུ་ཨ་ནི་འདི་ལ་ཧ་ཅང་གི་ཨ་ནི་ང་རང་སྒེར་གྱི་ངོས་ནས་ཨ་ནི་ཧ་ཅང་གི་ཨ་ནི་གལ་ཆེན་པོ་དང་ཨ་ནི་ལྷག་པར་དུ་དེ་ཆ་ཚང་ཅིག་འདི་ནང་ལོགས་ལ་Smart Vote་ད་ལྟ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ནང་ལོགས་ལ་ཨ་ནི་ཚོགས་མི་དང་ལས་བྱེད་པ་དང་སྟངས་འཛིན་པ་ད་གང་ཅི་འགན་འཁུར་བ་ཚང་མ་གཞོན་སྐྱེས་ལྷག་པར་དུ་དེ་གློག་ཀླད་བཀོལ་སྤྱོད་དང་དེ་འབྲེལ་གྱི་ཐོག་ནས་ཨ་ནི་ཧ་ལས་པའི་གི་ད་ཨ་ནི་འདུག་སེ་ལས་རིམ་དང་ཁོང་རྣམ་པ་ཚོའི་གི་དམིགས་ཡུལ་དེ་ཚོ་ཧ་ལས་པའི་གི་གལ་ཆེན་པོ་ཅིག་ཆགས་ཡོད་དུས་ཀ་ནི་ཨ་ནི་ད་གཞོན་སྐྱེས་དེ་ང་ཚོ་ཚང་མས་གི་གལ་ཆེན་པོ་བརྩི་གི་ཡོད། ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ད་ང་ཚོ་མ་འོངས་སོན་རྩ་ལ་ཨ་ནི་གལ་ཆེན་པོ་ཅིག་བརྩི་གི་ཡོད་པའི་གི་ཐོག་ནས་ཨ་ནི་ད་ད་ལྟ་ང་རང་ངོས་ནས་ཡིན་ན་ཡང་ཨ་ནི་ཁོང་རྣམ་པ་ཚོ་ཚང་མ་ལ་ཁྱེད་རྣམ་པ་ཚང་མ་ལ་ཨ་ནི་གལ་ཆེན་པོ་ཅིག་བརྩི་བའི་གི་ཐོག་ནས་ད་རིང་ད་ཛ་དྲག་གི་ཐོག་ནས་ཨ་ནི་སོ་སོས་བཅར་མ་ཐུབ་པ་ཡིན་ན་ཡང་རྣམ་པ་ཚོས་གི་ཨ་ནི་ད་ལྟའི་གི་འགན་འཁུར་དང་བོད་པའི་སྤྱི་ཚོགས་ལ་རྣམ་པ་ཚོས་ཀྱི་མཉམ་ཞུགས་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་རྗེས་སུ་དྲན་པའི་ཐོག་ནས་སོ་སོའི་གི་བོད་མིའི་སྒྲིག་འཛུགས་དང་དེ་དང་འདི་དང་འབྲེལ་བའི་གི་བོད་པའི་སྤྱི་ཚོགས་ལ་ཞབས་ཕྱི་ཞུ་ཡ་གི་ལྷག་བསམ་དང་ཧུར་བསྐྱེད་ལ་སོ་སོ་ངོས་ནས་ཨ་ནི་ཆེ་མཐོང་དང་གུས་བརྩི་ཞུ་བའི་གི་ཐོག་ནས་ད་ད་རིང་དངོས་སུ་བཅར་མ་ཐུབ་པ་ཡིན་ན་ཨ་ནི་དེའི་ཐད་གཏོང་གི་བརྒྱུད་ནས་ཨ་ནི་བརྙན་ཐུང་ཐུང་ཐུང་ཅིག་འདུག་སེ་འབུལ་ཡ་འདུག་སེ་བྱས་པ་ཡིན། སོང་ཙང་རྣམ་པ་ཚོ་ལ་ཨ་ནི་གུས་བརྩི་དང་ཨ་ནི་ཡི་རང་བསྔགས་བརྗོད་ཞུ་ཡ་ཡིན། མཉམ་དུ་ཨ་ནི་ང་ཚོ་གཞོན་སྐྱེས་ཚང་མས་ཀྱི་མུ་མཐུད་ནས་ཨ་ནི་དེ་འདྲ་བྱས་ནས་སོ་སོ་གི་དོ་སྣང་དང་སོ་སོ་གི་སྤྱི་ཚོགས་འདི་ལ་ཞབས་ཕྱི་ཧུར་ཐག་ཞུ་ཐུབ་ཡ་དང་ལྷག་པར་དུ་བོད་མིའི་སྒྲིག་འཛུགས་འདི་ད་གལ་ཆེན་པོ་ཡིན་པ་དང་འདིའི་གི་ནང་ལོགས་ནས་ད་ཀ་བ་གསུམ་ནང་ལོགས་ལ་ང་ཚོས་ཀྱི་སུས་ཡར་གདམ་འཇུག་གནང་གི་ཡོད་པ་ཡིན་ན་སུས་ཕྱག་ལས་གནང་གི་ཡོད་པ་འདི་ལ་རྣམ་པ་ཚང་མས་ཀྱི་ཐུགས་སྣང་གནང་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད། སོང་ཙང་ད་རེས་ཀྱི་ཨ་ནི་ཡུ་རོབ་ཀྱི་སྤྱི་འཐུས་རྣམས་ལ་བགྲོ་གླེང་གོ་སྒྲིག་གནང་བ་འདི་ཧ་ལས་པའི་གི་གལ་ཆེན་པོ་ཅིག་མཐོང་སོང་། འདི་ལ་ཐུགས་རྗེ་ཆེ་ཞུ་བ་དང་སྦྲགས་ད་ང་རང་ངོས་ནས་ཨ་ནི་རྣམ་པ་ཚང་མས་ཀྱི་ད་ཞུ་དགོས་མ་རེད། ངེད་ཀྱི་ངོ་སྤྲོད་ད་དེ་སྔ་སྔོན་འགྲོ་སྐབས་ལ་ཞུས་ཚར་བ་རེད། ད་ངེད་ཀྱི་ད་ད་རིང་འདི་རྣམ་པ་ཚོས་ཡུ་རོབ་ཀྱི་བགྲོ་གླེང་གནང་གི་ཡོད་དུས་ཀ་ནི་ད་ང་རང་ངོ་སྤྲོད་མདོར་བསྡུས་ཅིག་ཞུ་བ་ཡིན་ན་ད་ཁ་སང་ངོས་ནས་ཡིན་ཡ་ད་ཁྱབ་བསྒྲགས་ནང་ལོགས་ཡོད་པ་རེད། ངའི་མིང་ལ་བསྟན་འཛིན་དབྱངས་དཀར་དང་ད་ལྟ་སྡོད་གནས་དེ་ཧྥ་རན་སི། ཨ་ནི་སྔོན་འགྲོའི་གི་འོས་བསྡུ་གི་ལས་རིམ་སྐབས་ལ་ཨ་ནི་ཡུ་རོབ་རྒྱ་ཆེ་མང་ཚོགས་ཀྱིས་ཧ་ལས་པའི་གི་ཚད་མཐོན་པོ་ངོས་ནས་ཁོང་ངོས་ལ་རྒྱབ་སྐྱོར་ཧ་ལས་པའི་གི་གནང་བྱས་ཨ་ནི་འོས་གང་ཅི་སྔོན་འགྲོའི་གི་འོས་གཞི་ནང་ནས་འོས་མི་ནང་ནས་ང་རང་གི་འོས་རྩེ་ཐོག་སླེབས་ཡོད་པ་རྩེ་ཕུད་ནང་སླེབས་ཡོད་པ་འདི་མི་མང་རང་གི་རྒྱབ་སྐྱོར་མི་མང་རང་གི་ཨ་ནི་འདུག་སེ་མང་གཙོའི་ལོངས་སུ་སྤྱོད་བྱས་ནས་གང་ཅི་ཨ་ནི་འདུག་སེ་རྒྱབ་སྐྱོར་གནང་བ་ཚད་མཐོན་པོ་སླེབས་པ་འདི་ལ་ཨ་ནི་ཁོང་ངོས་ནས་སྙིང་ཐག་པ་ནས་རང་ཉིད་ཐལ་མོ་སྦྱར་བྱས་ནས་རྣམ་པ་ཚང་མ་ལ་འོས་ཤོག་འདུག་སེ་འཕངས་པ་འདི་ལ་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་བ་དང་སྦྲགས་ཨ་ནི་ཁྱེད་རྣམ་པ་ཚོས་འོས་ཤོག་འཕངས་པ་འདི་ཨ་ནི་ཡིད་ཆེས་ཅིག་དང་བློ་གཏད་ཅིག་རེ་བ་ཅིག་བཅངས་ནས་ཨ་ནི་འདུག་སེ་འོས་ཤོག་འཕངས་ཡོད་རེད། སོང་ཙང་བུ་མོ་ང་རང་ངོས་ནས་དེ་ད་རྩེ་ཐོག་སླེབས་ཡོད་པ་འདི་དགའ་བ་གཅིག་པོ་མེད་པ། འདིའི་ཞོར་ལ་གལ་ཆེ་ཤོས་འདི་ལམ་སང་ག་རེ་ཚོར་སོང་ཞུས་པ་ཡིན་ན་མང་ཚོགས་ནས་འོས་ཤོག་བླུགས་པ་འདི་ཧ་ལས་པའི་གི་གལ་ཆེན་པོ་དང་རྩ་ཆེན་པོ་དང་ད་མང་ཚོགས་ངོས་ནས་རེ་བ་འདི་ལས་ཀ་ཅིག་བྱེད་ཡོང་ཞབས་ཕྱི་ཞིག་ཞུ་ཡོང་ཨ་ནི་བཅའ་ཁྲིམས་གཙུག་ཏུ་བཀུར་བྱས་ནས་གང་ཅི་ད་ལྟ་བར་དུ་ལ་ད་གྲོས་ཚོགས་སྐབས་17་པ་ཆགས་ཡོད་རེད། སོང་ཙང་གྲོས་ཚོགས་འདི་ཡི་གནས་སྟངས་མི་མང་གི་མངོན་འདོད་ད་ལྟ་བོད་མི་བོད་སྤྱིའི་རྩ་དོན་དང་ཨ་ནི་ལྷག་པར་དུ་རྒྱ་ནག་གིས་ད་བོད་ནང་ལོགས་ལ་གཉའ་གནོན་ཤུགས་ཤུགས་དང་ལྷག་པར་དུ་ང་ཚོ་ཡི་སྐད་དང་རིག་གཞུང་སྐོར་རྩ་མེད་གཏང་གི་ཡོད་པ་ད་ལྟའི་ཉེ་ཆར་གྱི་ཁྲིམས་དེ་འདྲས་ཀྱི་ཁྲིམས་འཆར་ཨ་ནི་ངན་པ་ཅིག་བཟོས་ཡོད་པ་འདི་ཆ་ཚང་ལ་གཞི་བཞག་བྱས་ནས་མང་ཚོགས་ཀྱིས་འགན་འཁུར་བྱས་ནས་ང་ཚོས་འོས་ཤོག་གནང་ཡོད་དུས་ཀ་ནི་ང་རང་ངོས་ནས་ད་ཆའི་སྔོན་འགྲོ་ནང་ལོགས་ལ་ཨ་ནི་འདུག་སེ་འོས་བསྡུ་གི་ཁྱབ་བསྒྲགས་ནང་ལོགས་ལ་ཞུས་པ་གཞི་བཟུང་གིས་ད་ལྟ་ཡིན་ན། མུ་མཐུད་ནས་ཨ་ནི་དམ་བཅའ་འདི་བརྟན་པོ་བརྟན་རྐྱང་ཡིན་ཟེར་ཞུ་ཡ་ཡིན། ང་རང་ངོས་ནས་སྐྱབས་མགོན་རིན་པོ་ཆེ་མཆོག་གཙོ་བོ་བཞག་པའི་གི་ཐོག་ནས་བོད་མིའི་སྒྲིག་འཛུགས་འདི་ལ་ཨ་ནི་སོ་སོ་ངོས་ནས་བློ་སེམས་ཡིད་ངག་གཉིས་དང་བློ་སེམས་གཅིག་ཏུ་སྒྲིལ་བྱས་ནས་གང་ཅི་དད་པ་དམ་ཚིག་སྐྱོ་བ་མེད་པའི་གི་ཐོག་ནས་ཨ་ནི་སོ་སོ་ངོས་ནས་ལྷག་བསམ་རྣམ་དག་གིས་ཞབས་ཕྱི་ཞུ་ཡ་འདི་ཆོད་སེམས་བརྟན་པོ་ཡིན་ལབ་ནས་ཞུ་ཡ་ཡིན། ཨ་ནི་དེ་ནས་ད་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སླེབས་པ་ཡིན་ན་དངོས་གཞི་ནས་རྣམ་པ་ཚོས་ཀྱི་ཡང་བསྐྱར་ཨ་ནི་ཡིད་ཆེས་དང་རྣམ་པ་ཚོས་ཀྱི་འདུ་བྱས་ནས་ཨ་ནི་རྒྱབ་སྐྱོར་གནང་བ་ཡིན་ན་ཨ་ནི་གལ་སྲིད་དངོས་གཞི་ནང་ལ་སླེབས་པ་ཡིན་ན་ཨ་ནི་སོ་སོ་ངོས་ནས་ཨ་ནི་སྤྱི་འཐུས་ཅིག་ཆགས་ཚར་བའི་རྗེས་ལ་ཨ་ནི་དེ་སྔ་ཨ་ནི་འོས་ཤོག་ནང་འོས་ཤོག་གི་ཁྱབ་བསྒྲགས་ནང་ལོགས་ལ་ཡོད་པ་གཞི་བཟུང་གིས་ད་ལྟ་ང་ཚོའི་གི་ད་གལ་ཆེ་ཤོས་ཀྱི་སྤྱི་འཐུས་ལྷན་ཚོགས་ཀྱི་ཁྲིམས་བཟོ་ལྷན་ཚོགས་ཅིག་ཆགས་བསྡད་ཡོད་པ་སོང་ཙང་མི་མང་གི་མངོན་འདོད་དང་མི་མང་གི་རེ་བ་དང་མི་མང་གི་ལྟ་ཕྱོགས་འདི་ད་ལྟའི་གི་ད་ང་ཚོའི་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོ་གི་སྤྱི་འཐུས་ཀྱི་ལས་འགན་འདི་ཚོ་ཨ་ནི་དངོས་གནས་དྲང་གནས་ཚགས་ཚུད་པོ་དང་ཡག་ཏུ་དང་འགན་འདི་ལས་ཡག་པ་ཅིག་འཁྱེར་དགོས་པ་དང་ཨ་ནི་བཅའ་ཁྲིམས་ནང་ལོགས་ལ་མང་གཙོ་ཚད་དང་ལྡན་པ་གི་ཐོག་ནས་བཅའ་ཁྲིམས་ནང་ལོགས་ལ་བསྒྱུར་བཅོས་གཏང་དགོས་ཡོད་པ་འདི་ཚོ་སོ་སོ་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་འབད་བརྩོན་ཞུས་བྱས་ནས་གང་ཅི་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་ཐེབས་ཡ་ལ་སོ་སོ་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ་འབད་བརྩོན་ཞུ་གི་ཡིན། དེ་ནས་ཡང་ད་གང་ཅི་སྤྱི་འཐུས་ལྷན་ཚོགས་ཡིན་དུས་ཀ་ནི་ཚང་མས་ཀྱི་གསུམ་ཆ་གཉིས་དང་ཨ་ནི་མང་མོས་དང་དེ་འདྲ་ཅིག་གང་བརྒྱུད་རིམ་ཐོག་ནས་འགྲོ་དགོས་ཡོད་དུས་ཀ་ནི་ཡིན། ད་འདི་སྤྱི་འཐུས་ལྷན་ཚོགས་རང་ལ་རག་ལས་ཡོད་རེད། འོན་ཀྱང་ཨ་ནི་ང་རང་ངོས་ནས་ཨ་ནི་ད་ད་ལྟའི་ཆ་ལ་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་གཏང་དགོས་ཡ་གལ་ཆེན་པོ་དེ་ཚོ་ཨ་ནི་འདུག་ཅིག་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་འབད་བརྩོན་ཞུས་བྱས་ནས་དཔེར་ན་ཆ་བཞག་ན་ད་ལྟའི་གི་རྒྱུན་ལས་ཀྱི་ཡོང་ཁུངས་ཀྱི་གྲུབ་ཆ་དེ་ཚོ་ལ་ཧ་ལས་པའི་གི་ད་ང་ཚོས་གལ་ཆེན་པོ་བརྩིས་བྱས་ནས་རྒྱུན་ལས་ཞུ་དུས་ཀ་ནི་རྣམ་དཔྱོད་ལྡན་པ་ཤེས་འཇོན་གཉིས་ལྡན་ལྡན་པ་ཨ་ནི་རྒྱུན་ལས་ཀྱི་གྲུབ་ཆ་ཐོག་ནས་ཡང་བཅའ་ཁྲིམས་ནང་ལོགས་ལ་འགྱུར་བ་འགྲོ་དགོས་ཡ་དེ་ཧ་ཅང་གི་ གལ་ཆེན་པོ་དང་། འདི་ཡང་མང་གཙོ་གི་འདི་ནང་ལོགས་ལ་དགོངས་ཚུལ་ཡོད་པ་དེ་འདྲ་ཅིག་ཆགས་ཡོད། འདི་ཐོག་ལ་ཤུགས་རྒྱག་གི་ཡིན། དེ་ནས་མང་གཙོའི་གི་འགྲོ་ལུགས་འགྲོ་སྟངས་གཞིར་བཟུང་བྱས་པ་ཡིན་ན་ང་ཚོའི་ཚང་མ་ལ་འོས་ཤོག་གི་ཐོབ་ཐང་དེ་འདྲ་མཉམ་དགོས་ཡོད་པ་འདི་ད་མང་གཙོའི་རྒྱལ་ཁབ་ཚང་མ་དང་གཅིག་མཚུངས་ཡིན་དུས་ཀ་ནི་ང་ཚོ་དུས་ནས་དུས་སུ་ཨ་ནི་ཁྲིམས་འདི་ཚོ་ཡི་ཨ་ནི་བཅའ་ཁྲིམས་དང་བསྐྱར་བཅོས་འགྲོ་དགོས་ཡོད་པ་དང་ཡར་རྒྱས་འགྲོ་དགོས་ཡོད་དུས་ཀ་ནི་འདི་ཐོག་ལ་ཏན་ཏན་གྱི་ཨ་ནི་སོ་སོ་ངོས་ནས་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་འདི་ཐོག་ལ་ཤུགས་རྒྱབ་ཡ་དང་། ཨ་ནི་ལྷག་པར་དུ་ད་འདི་ནི་ཡང་ད་ལོའི་བཅའ་ཁྲིམས་ཀྱི་ནང་ལོགས་ལ་བསྒྱུར་བཅོས་གཏང་དགོས་ཡ། ཨ་ནི་ཉེ་ཆར་ད་ལྟ་སྤྱི་འཐུས་སྐབས་17པའི་གི་ཚོགས་དུས་མཐའ་མ་ལ་ཨ་ནི་ད་ལྟ་མཛད་གཙོ་རྣམ་པ་འཕོ་འགྱུར་འདི་ཐོག་ལ་ད་ཁྲིམས་འཆར་དེ་འགྲོ་ཐུབ་ཡོད་མ་རེད། འདི་ཡང་སླར་ཡང་འདི་ཐོག་ལ་ཡང་ཤུགས་རྒྱབ་ཡ་དང་། དེ་ནས་སླར་ཡང་བཅའ་ཁྲིམས་ནང་ལོགས་ལ་ད་ལྟ་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་བའི་གི་ཐོག་ནས་གྲོས་ཚོགས་ནང་ལོགས་ལ་ཨ་ནི་བཀའ་མོལ་གནང་ཡ་འདི་གི་ཐད་ལ་ཡང་ང་ཚོའི་བཅའ་ཁྲིམས་ནང་ལོགས་ལ་བརྗོད་པ་གང་ཅི་བརྗོད་བྱ་ཁ་སྣོན་རྒྱག་དགོས་ཡ། འོ་དེ་འདྲའི་འགན་འཁུར་བའི་གི་ཐོག་ནས་སྤྱི་འཐུས་རྣམ་པ་ཚོས་ཕྱག་ལས་གནང་དགོས་ཡོད་དུས་ཀ་ནི་དེ་འདྲའི་ཐོག་ལ་གུས་མོ་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་འབད་བརྩོན་ཞུ་གི་ཡིན་ཟེར་ནས་དེ་འདྲ་ཞུ་ཡ་ཡིན། དེ་ནས་ད་གལ་ཆེ་ཤོས་དེ་སྤྱི་འཐུས་ལྷན་ཚོགས་ཀྱི་ངོ་བོ་དེ་ཁྲིམས་བཟོ་ལྷན་ཚོགས་ཆགས་ཡོད་རེད། འདི་ནང་ལོགས་ལ་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་འབད་བརྩོན་ཞུ་ཡ་དང་། དེ་ནས་ད་ཕྱི་རྒྱལ་ཡུལ་གྲུ་ཁག་ཡུ་རོབ་ཀྱི་སྤྱི་འཐུས་ཆགས་ཡོད་དུས་ཀ་ནི་ད་རྒྱལ་སྤྱིའི་གི་སྡིངས་ཆའི་སྟེང་ལ་ཨ་ནི་བོད་སྤྱིའི་རྩ་དོན་དང་ལྷག་པར་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་གཞི་འདི་དང་། ཨ་ནི་བོད་མི་མང་གིས་གཏན་ལ་ཕབ་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་ལ་ཕབ་པའི་གི་སྲིད་བྱུས་འདི་དབུ་མའི་ལམ་ཡིན་དུས་ཀ་ནི་འདི་གི་ཐོག་ལ་རྒྱལ་སྤྱིའི་སྡིངས་ཆའི་སྟེང་ལ་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཅིག་སྙོབ་བྱས་ནས་གང་ཅི་བོད་སྤྱིའི་རྩ་དོན་དང་བོད་མི་གི་བདེ་སྡུག་དང་བོད་རྒྱ་གཉིས་བཀའ་མོལ་གང་ཅི་བོད་རྒྱ་གཉིས་ཀྱི་འདི་ཞི་མོལ་ཡོང་ཡ་ཆེད་དུ་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་འདི་ཐོག་ལ་ཨ་ནི་ཡང་ཞུ་གཏུག་བྱེད་ཡ་དང་། འདི་ཐོག་ལ་ཨ་ནི་ད་ལྟ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་འདུ་ཟིན་ནས་སྐུ་ཚབ་དོན་གཅོད་ཁང་དང་ཨ་ནི་ཚོགས་པ་ཁག་ཡོད་རེད། གཞུང་འབྲེལ་མ་ཡིན་པ་དེ་ཚོ་ལྷན་དུ་མཉམ་དུ་སོ་སོ་ངོས་ནས་ཨ་ནི་གང་ཅི་གོ་སྐབས་དམ་འཛིན་གྱིས་ཨ་ནི་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཀྱིས་ཨ་ནི་འདི་ཐོག་ལ་བོད་སྤྱིའི་རྩ་དོན་འདི་ཨ་ནི་ང་ཚོའི་འཐབ་རྩོད་ཅིག་གི་ངོ་བོའི་ཐོག་ནས་ང་ཚོ་གནས་ཡོད་རེད། སོང་ཙང་འདི་ཐོག་ལ་འཐུས་ཤོར་མེད་པའི་ཐོག་ནས་སོ་སོ་ངོས་ནས་ཨ་ནི་ནུས་པ་གང་ཐུབ་སྤུངས་ཀྱི་ཡིན། ད་ལྟ་བར་དུ་ད་གང་ཅི་ང་ཚོའི་ཡུ་རོབ་ཀྱི་སྤྱི་འཐུས་ཀྱི་སྐབས་11ནས་འགོ་བཙུགས་བྱས་ནས་གང་ཅི་སྐབས་17བར་དུ་ལ་སྤྱི་འཐུས་རྒན་པ་རྣམ་ཚོ་ད་ལྟ་བར་དུ་གནང་བཞག་པའི་སྤྱི་འཐུས་རྣམ་ཚོ་གིས་དངོས་གནས་དྲང་གནས་ཀྱི་འགན་འཁུར་བའི་གི་ཐོག་ནས་ཨ་ནི་མི་མང་ལ་འདུ་ཟིག་བློ་ཕམ་མ་དགོས་པའི་ཐོག་ནས་ད་ལྟ་བར་དུ་བཅའ་ཁྲིམས་གཙུག་ཏུ་བཀུར་བྱས་ནས་ཡུ་རོབ་ཀྱི་སྤྱི་འཐུས་རྣམ་པ་ཚོས་མིག་དཔེ་སྟོན་ཡོད་རེད། འདི་ལ་ཨ་ནི་ཤར་བསྐྱོད་བྱས་ནས་འདི་ལས་གང་ཅི་ཡག་ཏུ་འགྲོ་མ་ཐུབ་པ་ཡིན་ན་གང་ཅི་འདི་དེ་ལྟར་བཞིན་ཨ་ནི་མུ་མཐུད་ནས་ཨ་ནི་གང་ཅི་ཁོང་རྣམ་པ་ཚོས་ཀྱི་མིག་དཔེ་སྟོན་པ་དེ་དེ་བཞིན་གྱི་ཨ་ནི་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་ཅིག་འབད་བརྩོན་ཞུ་གི་ཡིན་ལ་དེ་འདྲ་ཞུ་ཡ་ཡིན། དེ་ནས་ད་ང་ཚོའི་གལ་ཆེ་ཤོས་དེ་བོད་ཀྱི་སྐད་ཡིག་དང་རིག་གཞུང་དེ་ཆགས་ཡོད་རེད། བོད་ཀྱི་སྐད་ཡིག་དེ་ང་ཚོའི་བླ་སྲོག་རེད། སོ་སོའི་གི་མི་རིགས་ཀྱི་ངོ་བོ་དེ་སོ་སོའི་སྐད་ཡིག་དེ་ཡིན་དུས་ཀ་ནི་ད་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་འདི་སྐད་ཡིག་གི་ཐོག་ལ་ཤུགས་རྒྱག་དགོས་ཡ་ཧ་ཅང་གི་གལ་ཆེན་པོ་རེད། ད་རྒྱ་ནག་ནང་ལོགས་ལ་འདི་ཁྲིམས་ལ་བཞག་བྱས་ནས་གང་ཅི་བོད་ཀྱི་སྐད་ཡིག་དེ་རྩ་མེད་དུ་བཏང་གི་ཡོད་དུས་ཀ་ནི་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ད་ལྟ་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཆེད་དུ་དངོས་གནས་དྲང་གནས་གཞུང་འབྲེལ་མ་ཡིན་པ་ཡི་ཚོགས་པ་དང་ཨ་ནི་བོད་རིགས་ཚོགས་པ་དང་སོ་སོ་ཕ་མེས་ཀྱི་ངོས་ནས་འགན་འཁུར་བྱས་ནས་འདི་ནང་ལོགས་ལ་ཕྱག་ལས་གནང་མཁན་གྱི་བོད་ཡིག་རྒན་ལགས་རྣམ་ཚོ་དངོས་གནས་དྲང་གནས་ཀྱི་དུས་ཚོད་བཏོན་བྱས་ནས་ཨ་ནི་བླ་མེད་ཀྱི་ཐོག་ནས་འདུག་སེ་ཕྱག་ལས་གནང་གི་ཡོད་པ། དེ་ཚོ་ལ་སོ་སོ་ངོས་ནས་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་རྣམ་དཔྱོད་བཏོན་བྱས་ནས་ཁོང་རྣམ་པ་ཚོ་ལ་ཕྱག་རོགས་ཞུ་དགོས་ཡ་དང་ཁོང་རྣམ་པ་ཚོ་ལ་ཨ་ནི་མཐུན་རྐྱེན་དང་ག་རེ་ཡིན་ན་གང་ཅི་བཟང་དུ་བཏང་ཡ་དང་ལམ་ནས་ལེགས་སུ་བཏང་ཡ་དང་ཨ་ནི་ང་ཚོའི་བོད་ཕྲུག་ཆུང་ཆུང་རྣམ་ཚོའི་སྐད་ཡིག་ཡར་རྒྱས་ཆེད་དུ་ད་སོ་སོ་ངོས་ནས་མ་ནུས་མ་འཇུག་མེད་པའི་ཐོག་ནས་ཨ་ནི་སོ་སོ་ངོས་ནས་ནུས་པ་གང་ཐུབ་བཏོན་ཡ་གི་ཨ་ནི་འབད་བརྩོན་ཞུ་གི་ཡིན་ཟེར་ནས་འོ་དེ་རིགས་ཞུ་ཡ་ཡིན། ད་གང་ཅི་མདོར་བསྡུས་ན་ཨ་ནི་སོ་སོ་རང་ཉིད་དངོས་གཞིའི་ནང་ལོགས་ལ་གལ་སྲིད་ཨ་ནི་རྣམ་པ་ཚོས་ཀྱིས་སླར་ཡང་ཨ་ནི་སྔོན་འགྲོ་ལྟར་ཨ་ནི་རྒྱབ་སྐྱོར་དང་ཨ་ནི་ཡིད་ཆེས་གནང་བ་ཡིན་ན་ཨ་ནི་ང་རང་ངོས་ནས་ཨ་ནི་གང་ཐུབ་ཅི་ཐུབ་ཅིག་ཨ་ནི་ཞབས་ཕྱི་ཞུ་ཡ་དང་ཨ་ནི་འདི་ཆོད་སེམས་དང་འདི་ཨ་ནི་དམ་བཅའ་བརྟན་པོ་ཡིན་ཟེར་འོ་དེ་རིགས་ཞུ་ཡ་ཡིན། ཨ་ནི་ད་ད་རིང་མཐའ་མ་དེ་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་ཨ་ནི་བོད་རྒྱ་གཉིས་ཀྱི་ཞི་མོལ་དེ་མགྱོགས་ནས་མྱུར་དུ་ཡོང་བ་དང་ཨ་ནི་བོད་མི་གཞིས་བྱེས་མཉམ་འཛོམས་ཡོང་བའི་གི་ཨ་ནི་སྨོན་འདུན་ཤུགས་དྲག་ཞུ་གི་ཡོད། ཨ་ནི་ད་རིང་དེ་བོད་མི་རྣམ་དཔྱོད་ལྡན་པའི་བོད་མི་འོས་ཀྱི་ཨ་ནི་ཚོགས་མི་ཡོངས་ལ་ཨ་ནི་ཐུགས་རྗེ་ཆེ། ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། གསུམ་བར་དུ་ལ་མང་ཤོས་སྐར་མ་3ནང་ལ་ཡ་སོ་སོ་གི་ངོ་སྤྲོད་དང་ཨ་ནི་སོ་སོ་གི་དམིགས་ཡུལ་དང་དུས་ཚོད་དེ་ག་བེད་སྤྱོད་བཏང་ནས་ཡིན་ནའི་འདི་ཞུ་ལ་ང་ཚོ་དྲི་བ་དྲིས་ལན་འགོ་བཙུགས་ཡིན། ཀརྨ་ཆོས་སྐྱིད་ལགས་དྲི་བ་དང་པོ་ངོ་སྤྲོད་བྱེད་རོགས་བྱེད་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ང་ཚོ་དུས་ཚོད་བཏང་མཁན་དེ་དེ་ལ་ཡོད། ཐོག་མ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་ཕུལ་བའི་ཐོག་ཨ་ནི་ད་རེས་དེ་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ཨ་ནི་ས་གནས་ཀྱི་ཕྱག་ལས་གནང་མཁན་ཚོས་ཀྱི་གོ་སྒྲིག་གནང་བ་དང་དེ་དེ་བཞིན་གྱི་དེ་ཟ་ཁང་གི་ཨ་ནི་མཐུན་འགྱུར་ཅིག་སྦྱར་བྱས་ནས་ང་ཚོ་དེ་འཛོམས་ཡ་བྱུང་བ་དང་མི་མང་གི་ཐུགས་སྣང་ཆེན་པོའི་ཐོག་ནས་དེ་ཕེབས་མཁན་ཚང་མ་ལ་ཨ་ནི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ཨ་ནི་དེའི་ཐོག་ལ་ད་གོ་གི་མ་རེད་ཅིག་ང་ཚོའི་གི་དུས་ཚོད་ཏན་ཏན་ཡོད་དུས་ག་མགྱོགས་མགྱོགས་ཅིག་ཞུ་ཡས་འབད་བརྩོན་ཞུ་གི། ད་ངོ་སྤྲོད་ཀྱི་ཚུལ་ལ་ཡིན་ན་སྤྱི་བཏང་གི་ཕྱི་ལོ་1983ནས་ཕྱིན་ནས་ད་ད་རིང་གི་ཉི་མ་བར་དུ་ད་ལྟ་ད་ལོའི་བར་དུ་གང་ཅི་ཚོགས་པའི་ནང་ལ་ཡིན་ན་ཚོགས་པའི་ཕྱི་ལ་ཡིན་ན་སྤྱི་ཚོགས་ཀྱི་ཞབས་ཕྱི་ཞུ་ཞུས་པ་ར་ཅིག་བསྡད་པ་ཡིན། དཔེར་ན་གཞོན་ནུ་གི་ས་གནས་ནས་ཕྱིན་གཞོན་ནུ་དབུས་རྒྱུན་ལོ་9། དེ་དེ་བཞིན་གྱི་དཔལ་འབྱོར་ལས་ཁུངས་ལས་བྱེད། དེ་དེ་བཞིན་གྱི་ཨ་ནི་ཡུ་རོབ་ནང་ལ་འཛོམས་དུས་ཙ་ནས་ཡུ་རོབ་ནང་ལ་ཨི་ཊ་ལི་ལ་འབྱོར་དུས་ཙ་ནས་ཨི་ཊ་ལི་བོད་མཛའ་འབྲེལ་ཚོགས་པའི་ནང་ལ་ལས་འགུལ་འདྲ་མིན་ཅིག་དང་། ཨ་ནི་ཨི་ཊ་ལི་ནང་ལ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་བཀའ་སློབ་གཞིར་བཟུང་གི་ཨ་ནི་བོད་མི་བོད་རིགས་མི་མང་ཅིག་འགོ་འདུག་ཡག་པོ་འདུག་བཀའ་ཕེབས་པ་གཞིར་བཟུང་གི་ང་ཚོ་གྲོགས་པོ་ཁ་ཤས་ཅིག་གིས་ཨ་ནི་བོད་མི་མང་འགོ་བཙུགས་ཡ་དང་དེའི་ནང་ལ་ཨ་ནི་ཚོགས་གཞོན་ཨ་ནི་དྲུང་ཆེ་དེ་འདྲས་ཀྱི་ལས་འགན་འཁྱེར་བ་དང་སུད་སི་ནང་ལ་སླེབས་པའི་རྗེས་ལ་ཡིན་ནའི་ཀྱི་ཨ་ནི་བོད་རིགས་ཚོགས་པའི་ནང་ལོགས་ལ་ཨ་ནི་ལས་ཀ་བྱེད་པ་བྱས་ཡ། དེ་ནང་བཞིན་དེ་རྩིས་པའི་གི་ལས་ཀ་ལོ་3བྱས། དེ་ནས་བོད་རིགས་ཚོགས་པའི་གི་ཚོགས་གཙོ་ལོ་3བྱས། ད་ལྟ་ཡིན་ནའི་ ཨ་ནི་བོད་ཡིག་སློབ་གྲྭ་དེ་གལ་ཆེན་པོ་ཞིག་བརྩིས་ནས་དེའི་གི་ཨ་ནི་སློབ་གྲྭ་21གི་འགན་འཁྱེར་མཁན་དེ་ཡིན་ཟེར་ལབ་ནས་ཞུ་ཡས་ཡིན། དེ་ད་ལྟ་འགྲོ་བཞིན་པ་ཡིན་ལས་ཐོག་ཨ་ནི་དཀྱིལ་ལ་སོ་སོ་སྒེར་གྱི་ཐོག་ནས་ཀྱི་ཆབ་སྲིད་ཀྱི་ལས་འགུལ་མང་པོ་ཅིག་ལ་ཨ་ནི་སྒེར་རང་གི་འགྲོ་སོང་བཏང་དུས་ཚོད་བཏང་བྱས་ནས་དཔེར་ན་2008གི་ཨ་ནི་བོད་ནང་ལོག་འགྲོ་ཞུ་ཡས་ཀྱི་ཨ་ནི་ཞི་བའི་གོམ་བགྲོད་ཀྱི་ལས་འགུལ་དེ་ཚོ་ལ་ཨ་ནི་ཕལ་ཆེར་ཡུ་རོབ་དང་ཨ་རི་དང་དེ་བ་ནས་གཙུག་ཏུ་ཁོ་ར་ཟླ་བ་ཁ་ཤས་ཤིག་རིང་ག་ལ་བཅར་མཁན་ཕལ་ཆེར་དཀོན་པོ་ཡིན་གྱི་རེད། དུས་ཚོད་འདུག་ཆགས་པ་ཡིན། དེ་བྱེད་དུས་ལས་འགུལ་ག་འདྲ་བྱས་ནས་ཀྱི་མ་བཅར་བ་མེད། སྤྱི་ཚོགས་ཞབས་ཞུ་ཡིན་ནས་ཀྱི་ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་ཅིག་འཕྲད་དུས་ཙམ་ནས་དམིགས་བསལ་གྱི་ཆང་ཨ་རག་ཐ་མག་ཉལ་ཐ་སོགས་འཕྲད་དུས་ཙམ་ནས་དེ་དུས་ད་ལྟ་ཀུན་ཕན་འགོ་ཚུགས་ཡ་དང་དེ་དེ་བཞིན་གྱི་ཀུན་ཕན་ནང་ལས་ཀ་བྱེད་ཡ་དང་དེ་འདྲས་བྱེད་པ་ཅིག་དེ་ག་ཚང་མ་སོ་སོ་རང་གི་འགྲོ་སོང་དང་དེ་ག་བཏང་བྱས་ནས་བྱེད་པ་ཅིག་ཡིན། དེ་ནས་ད་ལས་ཀ་བྱེད་དགོས་པའི་རྒྱུ་མཚན་དེ་ག་རེ་ཆགས་ཀྱི་འདུག་ཞུས་པ་ཡིན་ན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགུང་ལོ་16ནས་ཨ་ནི་སྐུ་ལས་བསྐྱོན་བྱས་ནས་ཨ་ནི་བོད་བསྟན་པ་ཆབ་སྲིད་ལ་ཕྱག་ལས་གནང་ཡོད་དུས་ང་ཚོ་བོད་མི་རེ་རེ་གིས་ད་ཕྱིའི་གི་རྒྱལ་ཁབ་ནང་ལ་ཨ་ནི་རང་དབང་ཡོད་དུས་ཙམ་ནས་ཨ་ནི་སྤྱི་ཚོགས་ཀྱི་ཞབས་ཕྱི་ཞུས་ནས་ད་ལས་ཀ་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་འདུག་སྐྱབས་མགོན་རིན་པོ་ཆེ་གི་བཀའ་དྲིན་བསམ་གྱི་ཡོད་ན་བཀའ་དྲིན་རྗེས་དྲན་དེ་ང་ཚོ་དངོས་གནས་མི་རབས་སྐྱེ་བ་མི་རབས་100སླེབས་ནས་ཀྱི་བཀའ་དྲིན་འཇལ་ཐུབ་ཀྱི་མ་རེད། དེ་ཡིན་ན་ཆུང་ཆུང་ཅིག་འཇལ་ཆེད་དུ་ཨ་ནི་བྱེད་པའི་ལས་ཀ་དེ་མུ་མཐུད་ནས་བྱེད་བཞིན་པ་ཅིག་ཡིན་ཞུ་ཡས་ཡིན། དེ་དང་མཉམ་དུ་ལ་ད་གསལ་བཤད་བཟོས་ནས་མ་བཟོས་ནས་ཆུང་ཆུང་ཞུ་དགོས་བྱུང་སོང་། ཉེ་ཆར་ཨ་ནི་དྲ་རྒྱ་དེ་འདྲ་མང་པོ་ཅིག་ནང་ལོགས་ལ་ཨ་ནི་ཀརྨ་ཆོས་དབྱིངས་དང་བླངས་ལངས་ཡོད་དུས་ཙང་ནས་ཨ་ནི་དང་བླངས་དེ་ཨ་ནི་མོ་རང་གི་ད་ག་སེ་ལངས་རེད། མོ་ད་ལྟ་ཅིག་ག་ལབ་རེད། སོ་སོ་གི་དང་དུ་བླངས་ནས་ལས་ཀ་དེ་བྱེད་ཡས་ཀྱི་འདོད་པ་ཡོད་མ་རེད་ཟེར་ཡ་ད་མང་པོ་ཅིག་འགྲོ་དེ། ངས་དང་དུ་བླངས་དུས་ཙང་ནས་དང་དུ་བླངས་པ་ཡིན། དང་བླངས་དོན་ཡ་དེ་ལ་ཕྱིར་འཐེན་མེད། དང་བླངས་ཡིན། ལྷན་རྒྱས་ཚོ་གི་ཡིད་ཆེས་ཡོད་པ་ཡིན་ན་ལྷན་རྒྱས་ཚོ་གིས་ང་ལ་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས་ཡིན། ཐུགས་རྗེ་གནང་། ཐོག་མ་དེ་ལ་དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྨོན་འདུན་ཕུལ་ཏེ། དེ་རིང་རེས་གཟའ་ལྷག་པ་ཚང་མར་ལྷག་དཀར་བཟང་ཟེར་བ། ཨ་ནི་སི་མཱར་ཊི་ཝོ་ཊི་ད་རྣམ་དཔྱོད་ལྡན་པའི་བུད་མེད་ཀྱི་འོས་ཟེར་བའི་ད་རང་རྒྱལ་ཚོགས་པའི་འདི་གི་གོ་སྒྲིག་ཐོག་ཨ་ནི་དམངས་གཙོ་འཕེལ་རིམ་གྱི་དེ་འབྲེལ་གྱི་གོ་རྟོགས་སྤེལ་ཡ་དང་། ལྷག་པར་དུ་དེ་མི་མང་གལ་ཆེ་བརྩིས་ནས་དེ་ཕེབས་པ་རྣམ་པ་དང་། དེ་ནང་བཞིན་ཐད་གཏོང་གི་དེ་འདྲའི་གསན་གཟིགས་གནང་མཁན་ཡོངས་ལ་ཚང་མ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ངའི་མིང་ལ་ད་ངེས་དོན་རྒྱ་མཚོ་དྲུང་པ་ཚང་ཡིན། ཨ་ནི་ང་ད་ལྟ་བསྡད་ས་དེ་སུད་སི་བྱས། ཨ་ནི་སུད་སི་དང་ལི་ཐན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་གི་ལས་ཐོག་ཡིན། ཨ་ནི་ང་རང་འདྲ་ཟེར་ན་ད་དངོས་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དང་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་དེ་འབྲེལ་གྱི་ད་ཐུགས་རྗེ་བྱིན་རླབས་ཟེར་ན་རེད། དེ་འབྲེལ་གྱི་ཐོག་ནས་དངོས་གནས་དམའ་རིམ་གཞི་རིམ་མཐོ་རིམ་དེ་འདྲའི་ཚང་མ་ཅིག་སློབ་སྦྱོང་བྱས་གོ་སྐབས་ཅིག་རག་བྱས། ལྷག་པར་དུ་ད་གང་ཅི་སྤྱི་ཚོགས་དེ་དངོས་གནས་ང་ཚོ་གི་དཔེ་མི་སྲིད་གལ་ཆེན་པོ་ཡིན་པ། ང་ཚོ་གི་ད་ལྟ་བོད་མི་ཡོངས་ད་ལྟ་མང་པོ་ཅིག་ད་ཕྱི་ནང་གཉིས་ལ་དངོས་གནས་དཀའ་ངལ་མང་པོ་ཅིག་ཡོད་པ་གཞིར་བཟུང་གི་ད་ད་ལྟ་ཕྱི་རྒྱལ་ལ་ད་ང་ཚོ་མང་པོ་ཅིག་དེ་འདྲས་གྲམ་ཡོད་རེད་ལ། དེ་ནང་བཞིན་ད་ད་ལྟ་ང་ཚོ་གི་འགན་འཁྱེར་ཡ་དེ་མ་སོང་ན་བཟང་པོ་མ་སོང་ང་ཚོ་ཆགས་ཀྱི་ཡོད་རེད། ལྷག་པར་དུ་དེ་རིང་ང་རང་སྤྱི་འཐུས་ལངས་དགོས་པའི་རྒྱུ་མཚན་གཙོ་བོ་དེ་དངོས་གནས་ཁོ་རང་ཅིག་ད་རེས་ང་རང་ཚོ་གི་མཐུན་སྒྲིལ་དང་ཆིག་སྒྲིལ་དེ་གང་ག་ནས་གང་ནས་གལ་ཆེ་ཆགས་ཀྱི་འདུག་དེ་དངོས་གནས་ཁོ་རང་བློ་འཚབ་ཆེན་པོ་ཆགས་ཀྱི་འདུག་གང་ཡིན་ཟེར་ན་མ་འོངས་པ་ང་ཚོ་གི་དངོས་གནས་ག་རེ་འདྲ་ཆགས་ཡོད་ན། ང་ཚོ་གི་ཆབ་སྲིད་དང་རྩ་དོན་དང་དེ་ནང་བཞིན་ང་ཚོ་གི་ལངས་ཕྱོགས་ཟེར་ན་རེད། ག་འདྲས་ཅིག་ག་པར་འགྲོ་ཡོད་ན། དེ་འདྲའི་ཐོག་དངོས་གནས་ཁོ་རང་སོ་སོ་གལ་ཆེན་པོ་བརྩིས་ནས། ད་ད་ལྟ་མི་རབས་རྒན་པ་ཟེར་ན་དེ་ཚོ་དངོས་གནས་སྐུ་ལས་བརྒྱབ་ཡོད་རེད། ཡིན་ན་ཡང་ད་ད་ལྟའི་གི་ཆ་ལ་མི་རབས་རྒན་པ་ལ་ངས་སྐྱོན་བཏགས་མེད། ཡིན་ན་ཡང་ད་ད་ལྟ་ཅིག་འགྲོ་སྟངས་དང་འཐེན་འཁྱེར་དང་ག་རེ་ཐོག་ནས་དེ་འདྲས་ཅིག་གི་ང་ཚོ་གི་གཞོན་སྐྱེས་ཀྱི་མང་པོ་ཅིག་ཐུགས་སྣང་ཆེན་པོ་ཅིག་བྱས་བྱས། ད་ཁ་ཕྱོགས་སུ་བསྒྱུར་བྱས་དོ་སྣང་མེད་པ་བྱས། དེ་འདྲས་ཅིག་ང་ཚོ་གི་མ་འོངས་པ་བསྒྱུར་བཅོས་བྱུང་མཁན་དེ་འཐབ་རྩོད་བྱེད་མཁན་དེ་གཞོན་སྐྱེས་ཆགས་ཀྱི་ཡོད་རེད། དེའི་ཕྱིར་ང་ཚོ་གི་ད་ཡིད་ཆེས་བརླག་པ་ཆགས་ན་དངོས་གནས་ཉེན་ཁ་ཆེན་པོ་ཆགས་ཀྱི་འདུག་དེ་ཡིན་དུས་ང་རང་གི་ཐོག་ནས་གཙོ་བོ་དེ་ད་གང་བྱས། ཨ་ནི་ད་ལན་སྤྱི་འཐུས་ལངས་དགོས་ཡ་དེ་ཨ་ནི་ང་རང་ཚོ་གི་གཞོན་སྐྱེས་དང་མི་རབས་རྒན་པ་བར་ལ་ད་ཟམ་པ་ལྟ་བུ་དེ་བྱས་ནས་གང་བྱས་སོ་སོ་གི་དེ་འདྲས་ཅིག་སྤྱི་འཐུས་ཀྱི་དངོས་གནས་ལངས་ཡ་གི་འདོད་པ་ཆེ་ཤོས་དེ་ཡིན། ད་གང་བྱས་ཐུགས་རྗེ་གནང་། ཐུགས་རྗེ་གནང་། ངེས་དོན་རྒྱ་མཚོ་དྲུང་པ་ཚང་ལགས། ཨ་ནི་ངག་དབང་བསྟན་པ་ལགས་གམ་སོང་། ད་ལགས་ལོང་ཅེས་ཚིག་ཁ་ཤས་ཅིག་བྱ་བ་ཡིན། ཐོག་མར་དེ་ལ་ཡང་འདི་ཚེ་ནས་ཀྱང་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གཞིས་བྱེས་བོད་མི་ཡོངས་ལ་སྐུ་ཁམས་བཟང་བའི་འཚམས་འདྲི་ཞུ། དེ་ནི་དེ་རིང་ད་སི་མེ་ལ་ཕོན་ཡང་རྣམ་དཔྱོད་ལྡན་པའི་བུ་མོ་གི་གོ་སྒྲིག་བྱས་བྱས་ཡོ་རོབ་སྐབས་11པའི་སྤྱི་འཐུས་ཀྱི་ད་འོས་མི་རྣམ་པ་དེ་ནང་བཅས་གོ་སྒྲིག་གནང་བ་དེ་ལ་ཡ་ཐུགས་རྗེ་ཆེ་ཞུ་ཡ་དང་། དེ་རིང་མི་མང་པོ་ཅིག་ད་ཕེབས་འདུག་ད་ག་ནང་བཞིན་གྱི་ཐད་གཏོང་གཟིགས་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ། དེ་ནི་རོང་རོང་འདྲ་པོ་ཡིན་པ་ཡིན་ན་ཡང་ཅིག་སྐྱེས་ས་དེ་བོད་གངས་ཅན་ལྗོངས་ལ་སྐྱེས་བྱས། དེ་ནི་ཅིག་ན་དེ་ནི་ཅིག་སློབ་སྦྱོང་ཕྲ་མོ་ཕྲན་བུ་ཅིག་བྱས་བྱས། དེ་ནི་1995ནས་ཅིག་ན་ད་བཙན་བྱོལ་ལ་ཆགས་ཏེ་བུ་ཕྲུག་ཅིག་ཆགས་ཏེ་ཡོད། དེ་ནི་དེ་གི་ད་རག་གི་བར་ལ་ཡ་ད་ལོ་30ཡིན་མིན་ཅིག་འགྲོ་གི་ཡོད་རེད། དེ་གི་ནང་ནས་དེ་ནི་ཅིག་ལོ་ལྟར་དུ་ཟིན་ན་རེད། ད་ཅིག་ལ་ལ་ཙབ་ཙབ་དེ་སློབ་སྦྱོང་ཕྲ་མོ་ཕྲན་བུ་ཅིག་ལོ་ཁ་ཤས་ཅིག་གི་གཞི་ལམ་ནང་ནས་དེ་ནི་ཅིག་བོད་སྤྱི་པའི་རྩ་དོན་ལས་འགུལ་ཐོག་ལ་ཡ་ཆབ་སྲིད་པ་གང་ཡང་མ་རེད་དེ། ཡིན་ན་ཡང་ཆབ་སྲིད་ལ་དོ་སྣང་བྱེད་བསྡད་མཁན་གང་ཟག་ཅིག་ཡིན་པ་སོང་ཙང་། དེ་ནི་ལོ་23 24གི་ནང་ལ་ཡ། དེ་ནི་ལོ་རེ་རེའི་ནང་ལ་ཡ། ཅིག་ལས་དོན་གསུམ་བཞི་ཉུང་འདི་གཅིག་དེ་འདྲ་བྱས་ན་ད་ད་རག་བར་དུ་བོད་པའི་སྤྱི་ཚོགས་ནང་ལ་གཞུང་དང་གཞུང་འབྲེལ་མ་ཡིན་པའི་ལས་དོན་ཚང་མ་ཁུར་ཐེངས་ཀྱི་གང་ཟག་འགྲོ་བསྡད་མཁན་ཅིག་ཆགས་ཀྱི་ཡོད། དེ་གཅིག་བྱས། དེ་ནི་གཉིས་པ་དེ་ད་ལོང་དགོས་པའི་རྒྱུ་མཚན་འདྲ་བོ་དེ། ད་བོད་ལ་སྐྱེས་བཞག་ཐོག་ཅིག་བཙན་བྱོལ་ལ་ཡོང་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་བོད་ནང་ནས་ཡང་གནས་སྟངས་གང་ལ་གང་འཚམ་ཅིག་ཧ་གོ་གི་ཡོད་ལ་གང་ཡང་གང་འཚམ་ཅིག་རྟོགས་ཀྱི་འདུག་ད་བཙན་བྱོལ་ཡོང་ནས་ད་ཕལ་ཆེར་སྐྱབས་བཅོལ་ཐེངས་མ་གསུམ་པ་ཅིག་ཐེངས་མ་གསུམ་པ་ཅིག་ཡིན་པ་ཡིན་དུས། དེ་ནི་དེ་གི་གནས་སྟངས་རེད། དེ་ག་ནང་བཞིན་གྱི་ང་ཚོ་བོད་པ་ཅིག་ཡིན་པ་དང་བོད་མི་གཅིག་གི་འགན་དེ་བོད་མི་རང་རང་གི་མགོ་བཙུགས་འཁུར་དགོས་ཀྱི་ཡོད་པ་ཡིན་ཙང་། དེ་ནི་རང་རང་གི་ཅིག་བོད་མི་མང་ལ་ཡང་ཞབས་ཕྱི་ཅིག་བྱེད་ཡ། ད་རག་བར་དུ་འདས་པའི་ལོ་མང་པོ་ཅིག་གི་ནང་ལ་ཡང་ཞབས་ཕྱི་ཞུས་པའི་ནང་ལ་དེ་ནི་སྤྱི་ཚོགས་ནང་ལ་ལབ་གླེང་དང་སྣུག་གླེང་བཟོ་རྒྱུ་གཏམ་རྒྱུ་དེ་འདྲའི་རྩ་བ་ཉིད་ནས་ཆ་མྱོང་མེད་པའི་གང་ཟག་ཅིག་ཡིན་པ་ཡིན་དུས། མ་འོངས་པ་ལ་ཡང་ཡོ་རོབ་མི་མང་རྣམ་པ་གིས་རྒྱབ་སྐྱོར་བྱས་པ་ཡིན་ན་ནི་བོད་དོན་ན་རེད། མཐུན་སྒྲིལ་ན་རེད། དབུས་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ཐོག་ལ་ཚ་རེ་ཉམས་ཐག་བྱེད་ཡ་ཡིན་ན་རེད། མདུན་སྐྱོད་བྱེད་ཐུབ་ཡ་དེ་སྤོབས་པ་ཅིག་ཡོད་པའི་ཐོག་ནས་ད་ར་ཡོ་རོབ་སྤྱི་འཐུས་ལ་དེ་འདྲ་ཅིག་ལབ་ཀྱི་ཡོད་ཞེས་དེ་འདྲ་ཞིག་ཐུགས་རྗེ་གནང་། སྤྱི་འཐུས་འོས་མི་ཚོ་དེ་དངོས་སུ་བཅར་མཁན་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། སྐར་མ་གསུམ་ལས་སྔོན་ལ་ཡ་ཁྱེད་རང་ཚོ་གང་གང་མཁྱེན་སྡོམ་བྱས་སོང་། སོང་ཙང་ང་ཚོ་ད་ལྟ་དྲི་བ་ལྔ་ཡོད། དྲི་བ་ལྔ་དེ་རྣམ་གླིང་ཚོ་ལ་ཡང་ཞུ་ཆོག་ཅིག་ངས་ང་རང་ཚོའི་གི་བརྗོད་གཞི་མ་འདྲ་མ་འདྲ་བའི་ཐོག་ནས་ང་ཚོའི་གི་དྲི་བ་དེ་འདྲའི་བསྡོམས་པ་ཡིན། སོང་ཙང་ཨ་ནི་དྲི་བ་ལན་རྒྱག་རྒྱུ་སྐབས་སུ་ད་ལྟ་དྲི་བ་དང་པོ་དེ་ང་རང་ཚོའི་བོད་པའི་ངོ་བོ་དང་སྐད་ཡིག་གི་ཐོག་ནས་ཡིན། ཨ་ནི་དྲི་བ་ལན་རྒྱག་མཁན་ངག་དབང་བསྟན་པ་ལགས་དང་པོ། ཨ་ནི་ཀརྨ་ཆོས་སྐྱིད་ལགས་གཉིས་པ། ཨ་ནི་ངས་ངེས་དོན་རྒྱ་མཚོ་ལགས་གསུམ་པ་ཡིན། དྲི་བ་དེ་འདི་ཡིན། ད་ང་ཚོ་བཙན་བྱོལ་ནང་སླེབས་པའི་མི་ཐོག་གསུམ་ཞིག་འགྲོ་ཡོད་རེད་བ། འདི་ནང་བཞིན་དམིགས་བསལ་ང་ཚོ་ཡུ་རོབ་ལ་ཡོད་ནི། ཡུ་རོབ་ལ་ཡོད་ནི་མི་མང་པོ་ཅིག་སོ་སོའི་གི་བོད་པའི་གི་རིག་གཞུང་ཡིན་ནའི་རེད། བོད་པའི་གི་ངོ་བོ་ཡིན་ནའི་རེད། སོ་སོའི་གི་བོད་པ་གཤིས་ཀ་ནས་ཏོག་ཙམ་ཐག་རིང་འབྲེལ་བ་ནས་ཐག་རིང་འགྲོ་ཡོད་པ་དེ་ཆགས་འདུག་རྣམ་གླིང་ཚོ་གསན་གྱི་འདུག་ཨོ་ཁེ། ཨོ་ཁེ། ཊེསི་ཊི། ཨོ་ཁེ། གང་གི་མེད་པ་ཅི། སོ་ང་ཚོའི་གི་བོད་པའི་གི་རིག་གཞུང་ཡིན་ནའི་རེད། བོད་པའི་གི་གཤིས་ཀ་ཡིན་ནའི་རེད། མི་རིགས་ཀྱི་ལ་རྒྱ་ཟེར་དུས་ཚོ་ང་ཚོ་བཙན་བྱོལ་ནང་ལ་ད་མི་ཐོག་གསུམ་ཆགས་ཡོད་ཙང་གཞོན་སྐྱེས་གཅིག་པོ་མ་རེད། ང་རང་ཚོའི་མི་ཐོག་གོང་མ། ཊེསི་ཊི། སྐད་ཏོག་ཙམ་ཆུང་བྱས་ན་ཕལ་ཆེར་ཡང་ཡར་རྒྱས་འགྲོ་ཡོད་ཀྱི་རེད། སྐད་དེ་ག་ཆེན་པོ་གོ་ཡོད་ས་མ་རེད། ང་ཚོ་སྐད་ཏོག་ཙམ་ཆེ་སྐད་ནས་ཨོ། ཆེ་དེ། ཕལ་ཆེར་འདི་ཡག་ཡ་ཐུགས་རྗེ་གནང་། ཊེསི་ཊེསི་ཊེསི་ཊེསི། ཕལ་ཆེར་འདི་ཡག་ས་རེད། ཨོ་གཉིས་ཀ་རང་འཇགས་རེད། ད་གོ་གི་ཡོད་ཆེ་འཕྲུལ་ཆས་ཀྱི་དཀའ་ངལ་ཏོག་ཙམ་འཕྲད་ཀྱི་འདུག་མུ་མཐུད་ནས་ཡིན་ད། ང་རང་ཚོའི་གི་ད་བཙན་བྱོལ་ནང་སླེབས་པའི་མི་ཐོག་གསུམ་ཞིག་འགྲོ་གི་ཡོད་ཙང་ང་རང་ཚོའི་བོད་པའི་ངོ་བོ་ཡིན་ནའི་རེད། བོད་པའི་གི་གཤིས་ཀ་ཡིན་ནའི་རེད། ང་ཚོའི་འབྲེལ་བ་དེ་ཏོག་ཙམ་ཐག་རིང་ཆགས་ཀྱི་ཡོད་པ་འདི་ཚང་མ་ལོ་ཡི་ངོས་འཛིན་བྱེད་ཀྱི་ཡོད་རེད་བ། འདི་ང་ཚོ་གཞོན་སྐྱེས་གཅིག་པོ་མ་རེད། སྤྱིར་བཏང་ནས་མི་ཐོག་གོང་མ་ཡིན་ནའི་རེད། བོད་པ་ཅིག་ཡིན་པའི་ཆ་ནས་བཙན་བྱོལ་ནང་ལ་ཡོད་དུས་སྐབས་སུ་ཏོག་ཙམ་དཀའ་ངལ་འཕྲད་ཀྱི་ཡོད་པ་འདི་ང་ཚོ་ཚང་མ་ལོ་མཐོང་གི་ཡོད་རེད། འདི་ནང་བཞིན་ང་རང་ཚོའི་དམིགས་བསལ་ཡུ་རོབ་ནང་ལ་ཡ་ད་གཞོན་སྐྱེས་མང་པོ་ཅིག་ དཀའ་ངལ་མང་པོ་འཕྲད། ལས་ཀ་མེད་པ་གཅིག་པུ་མ་རེད། མཐུན་རྫས་དབང་ལ་སོགས་ཀྱི་དཀའ་ངལ་དཔེ་ཆ་བཞག་ན་addiction་ཟེར་གྱི་རེད་བ། དེ་ནང་བཞིན་gang་དང་དེ་འདྲའི་མཉམ་དུ་འབྲེལ་བ་ཆགས་རྒྱུ་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ང་ཚོ་གོ་གི་འདུག་སོང་ཙང་རྣམ་པ་ལྷན་རྒྱས་ཚོ་ད་ལྟ་སྤྱི་འཐུས་འོས་མི་ཡིན་པའི་སྐབས་སུ་འདི་ལ་ཡ་གདོང་ལེན་བྱེད་ཡ་དང་གཅིག་པུ་མ་རེད། ང་རང་ཚོ་གི་བོད་པའི་གི་མི་རིགས་ཀྱི་ལ་རྒྱ་འདི་མུ་མཐུད་ནས་གནས་ཡ་ལ་ཨ་ནི་ང་ཚོ་ལ་ཡ་རྒྱབ་སྐྱོར་ག་འདྲས་བྱེད་ཀྱི་ཡིན། སྤྱི་ཚོགས་དམིགས་བསལ་གཞོན་སྐྱེས་ཡིན་ན་ཡང་སྤྱི་ཚོགས་གང་ག་ལ་ཡ་བོད་པའི་གི་མི་རིགས་འདི་མུ་མཐུད་ནས་ཉར་ཡ་ལ་ག་འདྲས་ཐབས་ལམ་བྱེད་ཀྱི་ཡིན་ཟེར་ནས་འདི་དྲི་བ་འདི་ཡིན། ཨ་ནི་ཐོག་མ་དེ་ལ་ཡ་ངག་དབང་བསྟན་པ་ལགས། གཉིས་པ་ཀརྨ་ཆོས་སྐྱིད་ལགས། ཨ་ནི་ཆོས་ལ་ཉེ་རིང་རྒྱ་མཚོ་ལགས། སྐར་མ་གཉིས་གཉིས་ཡོད། སྐར་མ་2་ནང་ལ་ལན་ཅིག་ཕུལ་རོགས་གནང་ཟེར་ནས་ཞུ་ཡ་ཡིན། ད་དང་པོ་བོད་མིའི་ངོ་བོ་དེ་རེད། ད་བོད་མིའི་ངོ་བོ་ཟེར་དུས་ཙམ་པ་ལ་ཡ་ད་ཕལ་ཆེར་ཚང་མས་མཁྱེན་བཞིན་པ་འདྲ་བོ་དེ་རེད། ང་ཚོ་བོད་གངས་ཅན་ལྗོངས་མཐོ་སྒང་གི་བོད་ཟེར་ཡོང་དུས་ད་ད་ར་སྐབས་སུ་བབ་པ་ལ་ཡ་མདོ་དབུས་ཁམས་སམ་ཆོལ་ཁ་གསུམ་ཟེར་ད་ང་ཚོ་གི་བཤད་སྲོལ་དེ་ནི་མང་པོ་ཡོད་བསྡད་པ་རེད། ད་དེ་བོད་གངས་ཅན་ལྗོངས་ཀྱི་མཐོ་སྒང་གི་བོད་དེ་ནི་ལོ་སྟོང་ཕྲག་མང་པོ་ནང་ན་ང་ཚོ་གི་བོད་ཀྱི་རིག་གཞུང་ཡོད་བསྡད་པ། བོད་མི་རིགས་ཀྱི་སྐད་ཡིག་ཡོད་བསྡད་པ། བོད་མི་རིགས་ཀྱི་ལ་ཁྱད་ཆོས་ཕུན་སུམ་ཚོགས་པ་ཡོད་བསྡད་པ་དེ་ང་ཚོ་བོད་གངས་ཅན་ལྗོངས་ཀྱི་ད་ངོ་བོ་འདྲ་བོ་ཅིག་དང་ཁྱད་ཆོས་འདྲ་བོ་ཅིག་དེ་ཆགས་ཀྱི་ཡོད་རེད། དེའི་ངོ་བོ་ཁྱད་ཆོས་དེ་གི་ཐོག་ལ་ཡ་ད་ང་ཚོ་ཆེ་ནང་པ་སངས་རྒྱས་ཀྱི་བསྟན་པ་དར་ས་ཟེར་ན་རེད། ད་བོད་ཀྱི་ངོ་བོ་ཟེར་ན་ད་མ་ལབ་པ་ཅིག་དེ་རིགས་ཅིག་ཆགས་ཀྱི་ཡོད་རེད། དེ་དང་མཉམ་དུ་ལ་ཡ་ད་སྐད་ཡིག་དེ་རེད། ད་དེང་སང་སྐད་ཡིག་དེ་ད་ང་ཚོ་དྲ་ལམ་མཉེན་པོ་ཡིན་པ་སོང་ཙང་བོད་ནས་གཞིས་ལུས་བོད་མི་རྣམ་པའི་སྐད་ཡིག་གི་ཐོག་ལ་ཡང་འབད་བརྩོན་ག་འདྲ་བྱེད་ཀྱི་ཡོད་པ་དེ་ད་ཞེ་པོ་ཅིག་གསལ་བཤད་བྱེད་དགོས་མ་རེད་བསམ་གྱི་འདུག་ཡིན་ན་ལས་གང་པོ་ཆེ་ལ་ནན་ཏན་དཔེ་ལྟ་དུས་ང་ཚོ་བཙན་བྱོལ་ལ་འཚར་ལོངས་བྱེད་བསྡད་དུས་ཐུགས་ཁག་མི་འདུག་དེ་ནི་བཙན་བྱོལ་ལ་འཚར་ལོངས་བྱེད་བསྡད་པ་རྣམ་པ་གིས་དེ་ནི་སྐད་མང་པོ་ཅིག་ར་མ་ལོག་རྒྱག་གི་ཡོད་རེད། ད་ཐུགས་ཁག་ཡོད་མ་རེད། ཡིན་ན་ཡང་ང་ཚོ་ཕ་སྐད་ལྟ་བུ་རྒྱག་ཡོང་དུས་ཡང་གང་ཟག་རེ་འགའ་གིས་ཚ་ལེ་རྒྱག་དེ་ཉིད་དེ་ནི་བཙན་བྱོལ་ནང་ལ་ཆགས་ཀྱི་ཡོད་རེད། ཡིན་ན་ཡང་སྐད་ཡི་གེ་དེ་ང་ཚོ་མི་རིགས་ཀྱི་དགོས་ཡོད་ན་སྐད་དང་ཡི་གེ་གཉིས་མེད་པ་ཡིན་ན་ང་ཚོ་མི་རིགས་དེ་སྟོང་ཚར་བའི་གནས་སྟངས་བྱུང་གི་ཡོད་རེད། དེ་ཚང་མས་མཁྱེན་གྱི་ཡོད་རེད་ལ་ཡ། དེ་ནི་སྐད་རིགས་ཀྱི་ཐོག་ལ་ཡང་ང་ཚོ་མ་འོངས་པ་ལ་གཞོན་སྐྱེས་རྣམ་པའི་ཤུགས་རྒྱག་དགོས་ཡ་གཅིག་དང་། དེ་ནི་དེ་ག་ནང་བཞིན་གྱི་ཆེ་སྐད་རིགས་སྣ་ཚོགས་པ་ཅིག་ང་ཚོ་ཤེས་པ་ཡིན་ན་དཔེ་མི་སྲིད་པའི་བཟང་པོ་རེད། ཡག་པོ་རེད། ཧ་ལས་ཡ་རེད། ཡིན་ན་ཡང་རང་རང་གི་ཕ་སྐད་དེ་བརྗེད་པ་ཡིན་ན་དེ་ནི་ངོ་ཚ་བའི་གནས་སུ་ཆེ་བ་ཅིག་ཡིན་པ་ཡིན་དུས་དེ་ནི་མ་འོངས་པ་ལ་ཡ་ཆེ་སྐད་ཡི་གེ་ཟེར་ཡ་དེ་ད་བོད་གངས་ཅན་ལྗོངས་མདོ་དབུས་མཐོ་སྒང་དེ་ང་ཚོ་ཚང་མ་གི་བོད་ཀྱི་ངོ་བོ་ཟེར་ན་རེད། རིག་གཞུང་ཟེར་ན་རེད། སྐད་ཡིག་ཟེར་ན་རེད། ད་གཞིས་ལུས་བོད་མི་རྣམ་པས་ད་རང་ངོས་འཛིན་བྱེད་བསྡད་པ་ཅིག་རེད་མ་གཏོགས་དེ་ལས་ལྷག་པ་ཅིག་ང་ཚོ་བྱེད་ཐུབ་པ་ཞིག་ཡོད་མ་རེད། ཡིན་ན་ཡང་ང་ཚོ་ཚང་མ་གི་གདུང་སེམས་མཉམ་སྐྱེད་དང་ག་རེ་ཚ་རེ་མཉམ་དུ་བྱེད་དགོས་རེད་ཟེར་བྱ་དེ་ཡིན། ཐུགས་རྗེ་གནང་། ད་ད་ལྟ་བོད་ཀྱི་ངོ་བོ་ད་སྐད་ཡིག་སྒང་ལ་བྲིས་པ་རེད། སྤྱིར་བཏང་གི་རྒྱ་མི་གི་ད་ལྟ་ལག་ཆ་ཟིན་ཡ་གཙོ་བོ་དེ་སྐད་ཡིག་མེད་པ་བཟོ་ཡ། ལྷན་རྒྱས་ཚང་མ་མཁྱེན་གྱི་རེད། གཏན་སྡོད་ཀྱི་སློབ་གྲྭ་དེ་གས་ཨ་ནི་བཙན་དབང་གི་ཐོག་ནས་བོད་ནང་ལ་བརྒྱབ་བྱས་ན་ཨ་བ་བྱིས་པ་ལོ་6་ནས་ཡན་ཆད་བཞི་འདིའི་ནང་ལ་བྱུང་ཡོད་རེད། ས་ཡ་1་ལྷག་ཅིག་གཏན་འཇགས་སློབ་གྲྭ་ནང་ལ་ཕ་མ་ནས་ཁ་བྲལ་བྱས་ནས་བཏང་གི་ཡོད་དུས་སྐད་ཡིག་གི་དཀའ་ངལ་ཅིག་འཕྲད་ཡོད་རེད། དེ་བྱུང་དུས་ང་ཚོ་ཡིས་ཨ་ནི་བཙན་བྱོལ་ནང་ལ་སླེབས་པ་དེ་གས་ཨ་ནི་ཡུ་རོབ་དང་དེ་བ་ལ་ཕེབས་དུས་ཙམ་ནས་ཡང་མང་པོ་ཅིག་གི་ཐོག་ནས་ང་ཚོ་ལ་སྐད་ཡིག་དེ་ལ་ཡང་ཨ་བ་གཞོན་པ་དེ་གས་ད་ལྟ་དེ་བ་གི་འཁྲུངས་མཁན་དེ་གས་ལ་སྐད་ཡིག་བསླབ་ཡ་དང་དེ་འདྲའི་སྒང་ལ་དཀའ་ངལ་ཅིག་ག་དུས་ནས་གས་འཕྲད་བསྡད་ཀྱི་ཡོད་དུས་ཡང་ང་ཚོ་དཀའ་ངལ་ཅིག་ག་རེ་ཞུ་དགོས་རེད། གསར་པ་གཅིག་དེ་ག་ལ་ང་ཚོ་གི་ཡང་གདོང་ལེན་གནང་ཡ་དང་དེ་ལ་ཡར་རྒྱས་ག་འདྲ་གཏང་དགོས་ཡ་དང་དེ་གས་ཀྱི་ཐོག་ནས་ང་ཚོ་གི་བསམ་བློ་ཅིག་གཏང་དགོས་ཀྱི་འདུག་དམིགས་བསལ་གྱི་ད་སྐད་ཡིག་དང་རིག་གཞུང་གཉིས་ཆ་རྒྱ་མི་གི་ད་ལྟ་ཆབ་སྲིད་ཀྱི་ལག་ཆ་བེད་སྤྱོད་བཏང་བྱས་ནས་རྒྱ་མི་ཟློས་གར་ཁྲིད་ཡོང་ཨ་ནི་བོད་ཀྱི་ཅིག་ཟློས་གར་དེ་རྒྱ་མི་དང་འདྲ་བོ་ཡོད་ཟེར་ཡ་དང་ཨ་ནི་སྐད་ཡིག་དང་རིག་གཞུང་དེ་ཚོ་འདྲ་བོ་ཡོད་གང་ཅི་རྩ་མེད་བཟོས་གནང་གི་ཡོད་དུས་ང་ཚོས་ཀྱི་གལ་ཆེ་ཤོས་དེ་ཕ་མ་དེ་གས་ཀྱི་ནང་ལ་བོད་སྐད་དང་བོད་ཡིག་བོད་སྐད་སྐྱོན་དགོས་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་གཉིས་པ་ནས་ང་ཚོ་འཛོམས་ས་ཅིག་དགོས་ཀྱི་འདུག་རྒྱ་གར་ནང་ལ་ཡོད་མཁན་ཚོས་ཀྱིས་ད་ལྟ་བོད་སྐད་ཡག་པོ་མཁྱེན་གྱི་ཡོད་རེད། ཡུ་རོབ་ནང་ལ་རྒན་པ་ཚོ་གིས་མཁྱེན་གྱི་ཡོད་རེད། ང་ཚོ་འདྲ་བོ་དང་འབྲིང་བ་དེ་ཚོ་གིས་ཡིན་ན་ལོ་ཆུང་བ་མཁྱེན་གྱི་མེད་དུས་ཙ་ནས་ཕ་གིའི་ལོ་ཆུང་བ་དང་དེའི་ལོ་ཆུང་བ་བར་ལ་ང་ཡིན་ན་དྲ་རྒྱ་གི་ཐོག་ནས་དེང་སང་དྲ་རྒྱ་ཡིན་དུས་གལ་སྲིད་སྤྱི་འཐུས་ཆགས་པ་ཡིན་ན་དེ་འདྲ་ཅིག་བསྐྲུན་བྱས་ནས་མ་ཆགས་ནས་ད་ལས་ཀ་དེ་ཚོ་བྱེད་ཀྱི་ཡིན། བསྐྲུན་བྱས་ནས་ཨ་ནི་བོད་སྐད་སྦྱང་ཡས་ཀྱི་ག་རེ་ཟེར་ན་ང་ཚོ་ང་སློབ་གྲྭའི་གི་བོད་སློབ་གྲྭའི་གི་སྤྱི་ཁྱབ་འགན་འཛིན་བྱེད་དགོས་པའི་རྒྱུ་མཚན་དེ་སྐད་ཡིག་རིག་གཞུང་ཡར་རྒྱས་བཏང་ཡས་དོན་དག་ལ་ངས་འགན་འདི་འཁྱེར་བ་ཡིན། དེའི་ནང་ལ་ཡིན་ནའི་ག་དུས་ནས་ཅིག་སློབ་གསོ་ཅིག་བརྒྱབ་བསྡད་ཀྱི་ཡོད། དམིགས་བསལ་གྱི་ད་རྒན་ལགས་ཚོ་གིས་གསུང་དུས་ཙ་ནས་ང་ཚོས་ཡི་གེ་འབྲི་ཡ་ད་ལབ་ཐུབ་ཀྱི་འདུག་དེ་ཡིན་ནའི་སྐད་ཆ་བཤད་ཡ་དེ་ལ་དཀའ་ངལ་ཅིག་འཕྲད་ཀྱི་འདུག་ཞུ་གསུངས་བྱས་ནས་ང་ཚོ་གི་ཨ་བ་ཚོ་ལ་ཡིན་ནའི་ནང་ཆོས་དེ་གའི་དེ་ཡ་སྐད་ཆ་བཤད་ཡ་ཡོད་པ་སོ་སོའི་གི་ལོ་རྒྱུས་ཅིག་ཐུང་ཐུང་དེ་ཚོ་བཤད་བྱས་ནས་དགེ་རྒན་ལ་བཏང་བྱས་ནས་ཡིག་ཚད་བཏང་དུས་ཙ་ནས་ཨང་ཀི་བརྒྱ་ཆ་སྤྲད་ཡ་དེ་ཚོ་གི་སློབ་གྲྭའི་ནང་ལ་མཉམ་ཞུགས་གནང་པ་འདི་ནང་བཞིན་སྐད་ཆ་བཤད་ཡ་གི་ཅང་ག་རེ་ཟེར། ནང་སྦྱོང་གནང་གི་ཡོད་པ་དེ་གའི་ཆ་ཚང་ལ་བལྟས་བྱས་ནས་ང་ཚོ་ཡིག་ཚད་དེ་བཏང་གི་ཡོད་རེད། དེ་བྱེད་དུས་ཙ་ནས་ཨ་ནི་དྲ་རྒྱ་གི་བརྒྱུད་ནས་ང་ཚོས་ཀྱི་ རྒྱ་གར་དང་དེའི་བར་ལ་ཨ་ནི་སྐད་སྦྱང་ཡ་གི་གོ་སྐབས་ཅིག་ང་ཚོ་ཏན་ཏན་གྱི་ཕུལ་ཐུབ་པ་ཞུ་གི་ཡིན་ཞུ་ཡས་ཡིན། ཨ་ནི་ང་ཚོ་ངོ་བོ་ཡོད་ན་མེད་ན་འདི་ཆགས་ཀྱི་འདུག། ལགས་སོ་ཐུགས་རྗེ་གནང་། ཨ་ནི་ད་ལྟ་ང་ཚོ་གི་མི་རིགས་ཀྱི་ངོ་བོ་བྱས་སྐད་ཡིག་རིག་གཞུང་ཆོས་ཨ་ནི་ང་ཚོ་གི་སྲོག་རྩ་རུ་ཆགས་ཡོད། ཨ་ནི་དེ་འདུག་ལྷག་པར་དུ་ད་ལྟའི་རྒྱ་ནག་གི་ད་ལྟ་ethnic identity རེད་པ། མི་རིགས་མཐུན་སྒྲིལ་གྱི་ཡར་ཐོན་གྱི་དེ་འདྲའི་ཁྲིམས་འཆར་ཅིག་དེ་འདྲའི་ཅིག་ཕེབས་བྱས་ད་ཕྱི་ཟླ་7པ་ཚེས་1ལ་ཁོང་ཚོས་ལག་བསྟར་གནང་གི་ཡོད། དེའི་འདུག་ག་ལ་ད་དེ་རྒྱ་ནག་གི་ཇུས་ངན་ངན་པ་ཞེ་པོ་ཅིག་བཏིང་བྱས། དེ་སྔ་སྔོན་དེ་ད་དེ་ཁྲིམས་བཟོ་བ་རེད། ད་དེ་དངོས་གནས་ཁོ་རང་མི་སེར་སྤེལ་ཡུལ་གྱི་དེ་ནང་བཞིན་ཁོ་རང་ཚོ་གི་ད་ལྟ་དེ་སྔ་ཚུན་ཆད་ད་ཕྲུ་གུ་མང་པོ་ཅིག་གི་སྐད་ཡིག་རིག་གཞུང་སོགས་ད་ཡིན་པ་ཅིག་རང་སོ་སོ་གོམས་གཤིས་ཡག་ཅིག་ཚ་ཚང་མ་མེད་པ་བཟོ་ཡག་གི་དེ་འདྲས་ཀྱི་དངོས་གནས་ཇུས་ངན་བཏིང་རྒྱུ། ད་ང་རང་ཚོ་བཙན་བྱོལ་བསྡད་མཁན་དེ་ཚོ་གི་རང་དབང་རྒྱལ་ཁབ་བསྡད་དུས་ག་ལ་ད་ང་རང་ཚོ་གི་ སྐར་མ་གཅིག་ཤོར། Pause the time. དགོངས་དག་དུས་ཚོད་pause བྱས་གནང་ཡོད་པ། ཨ་ནི་ང་རང་ཚོ། Yes. Yeah. Hello, hello. Hello, hello. Hello. ད་ང་རང་ཚོ་བཙན་བྱོལ་བསྡད་མཁན་གྱི་ད་བོད་མི་ཚོ་ལྷག་པར་དུ་འགན་ཆེན་པོ་ཞེ་པོ་རེད། མི་རབས་དང་པོ་གཉིས་པ་གསུམ་པ་རྫོགས་ཚར། ད་ང་ཚོ་མི་རབས་གསུམ་པ་བཞི་པ་སླེབས་ཡོད། ད་དུང་དེ་ངས་ད་དུང་ལོ་མང་ཅིག་ལ་སྡུག་རུ་སྡུག་མ་སྡུག་མ་རེད། དེ་ཡིན་དུས་ཀ་ལྷག་པར་དུ་ང་ཚོ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐད་ཡིག་རིག་གཞུང་ལྟེ་གནས་སྐད་ཡིག་རིག་གཞུང་གི་ད་གང་ཅི་དེ་ལ་ང་ཚོ་གི་གཞི་མེད་དབུ་མའི་ལམ་དེ་ག་འདྲས་ཅིག་ད་གང་ཅི་ང་ཚོ་གི་ག་འདྲས་ཅིག་གང་ཅི་ཁོ་རང་གི་ཐུགས་དགོངས་བཞེས་ཡོད། དེ་ནང་བཞིན་ང་ཚོ་བོད་མི་ད་གང་ཅི་1992ལ་དེ་འདྲས་ཅིག་མང་མོས་ཀྱི་གཏན་འབེབས་བྱས་ཡོད་རེད་པ། དེ་འདུག་ག་ད་ང་ཚོ་ད་ལྟ་བཟང་སྤྱོད་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། དེ་ནང་བཞིན་དམིགས་བསལ་གྱི་ད་ལྟ་དཔེ་བཞག་ན་ང་ཚོ་གི་བཟང་སྤྱོད་སློབ་གྲྭ་གཅིག་པུ་མ་ཡིན་པ་ནང་ཁྱིམ་ནང་དང་པོ་ཁྱིམ་ཚང་གི་སློབ་གསོ་ལ་རེད་པ། རྒྱལ་ཞེན་བསྐྲུན་ཡ་དང་མི་རིགས་ཀྱི་ངོ་བོ་བསྐྲུན་ཡ་དེ་གང་ག་ནས་གལ་ཆེ་ཤོས་འདུག་ག་ལ། དེ་འདུག་ག་ལ། ད་ལྟ་ང་ཚོ་བོད་རིགས་ཚོགས་པ་གི་མང་པོ་ཅིག་གི་བཟང་སྤྱོད་སློབ་གྲྭ་ཡག་པོ་ཡོད་རེད། དཔེ་མཚོན་བཞག་ན་སུད་སི་ནང་ལོགས་ང་ཚོ་བོད་ཡིག་སློབ་གྲྭ་ཕལ་ཆེར་ད་ལྟ་ཁྱོན་བསྡོམས་བརྩིས་ན་25་རེད་བྱས། དེའི་སྒང་ལ་ད་དུང་ང་རང་ཚོ་གི་summer camp དེ་ཚོ་དང་ག་རེ་ཐོག་ནས་དངོས་གནས་ཡག་པོ་གནང་གི་ཡོད་རེད། དེའི་ནང་བཞིན་གྱི་ཡུ་རོབ་རྒྱལ་ཁབ་ང་ཚོ་15ནང་ལོགས་ལ་ང་ཚོ་བོད་མི་གྲངས་ཡོད་རེད། དེ་འདྲའི་གི་དངོས་གནས་ང་ཚོ་ཤུགས་རྒྱག་ཡ་དེ་ལ་ང་རང་ཚོ་ལྷག་པར་འགན་ཆགས་ཡོད་རེད། དེ་འདུག་ག་ད་ལན་ང་ཚོ་སྐད་ཡིག་རིག་གཞུང་འདི་སྐྱེད་སྲིང་བྱེད་ཡ་ལ་འགན་གཙོ་བོ་གང་ག་ནང་འདི་ང་ཚོ་ད་ལྟ་སོ་སོ་ནང་ནས་ཆགས་དགོས་རེད། ཁྱིམ་ཚང་ནང་ནས་མི་རེ་ངོ་རེ་ཉི་མ་རྟག་པར་ང་ཚོ་བོད་སྐད་རྒྱག་དགོས། གང་ག་ནང་གལ་ཆེ་རེད། དེ་འདུག་ང་རང་ཚོ་དངོས་གནས་ཁོ་རང་དེ་ཐུགས་རྗེ་གནང་། དགོངས་འགལ་མེད་པ་བྱས། དུས་ཚོད་དེ་ཏག་ཏག་འགྲོ་གི་འགྲོ་གི་བྱེད་ཀྱི་ཡོད་རེད་བ། སོང་ཙང་བཀག་སྡོམ་བྱས་པ་དེ་ལ་དགོངས་འགལ་མེད་པ་བྱས་ལ་ཞུ་ཡིན། ད་དྲི་བ་གཉིས་པ་དེ་ལ་ཡང་ང་ཚོ་ངེས་གཏན་རྒྱ་མཚོ་ལགས་དང་པོ་བྱས། ངག་དབང་བསྟན་པ་ལགས་གཉིས་པ། ཨ་ནི་ཀམ་ཤུ་ཀི་ལགས་གསུམ་པ་ཡིན་རེད་བ། དྲི་བ་དེ་བརྗོད་གཞི་དེ་ང་རང་ཚོའི་བདེ་འཇགས་དང་བཙན་གཡོལ་སྐོར་ལ་ཡིན། ཚང་མ་ལ་མཁྱེན་གསལ་རེད། རྒྱ་ནག་གཞུང་གིས་སྲིད་བྱུས་ནག་པོ་བསྟན་བྱས་ང་རང་ཚོ་དེང་སང་བཙན་བྱོལ་ནང་ལ་ཡོད་པ་ཡིན་ནའི་བོད་ནང་གཅིག་པོ་མ་རེད། བཙན་བྱོལ་ནང་ལ་ཡོད་པ་ཡིན་ནའི་རྒྱལ་མཚམས་བརྒལ་བའི་དྲག་གནོན་བེད་སྤྱོད་བཏང་གི་ཡོད་རེད་བ། འདིའི་ཆེད་ནས་ཨ་ནི་འདི་དང་མཉམ་དུ་ད་རྒྱ་ནག་གཞུང་གི་ཤུགས་རྐྱེན་འདི་ང་ཚོ་ག་བ་ག་ས་ལ་སླེབས་བསྡད་ཡོད་རེད་བ། སོང་ཙང་ང་ཚོ་དེ་ཡུ་རོབ་ལ་བཞུགས་མཁན་བོད་པ་ཚོ་དམིགས་བསལ་དེང་སང་ད་བི་ཟ་མང་པོ་ཅིག་རག་ཡ་གི་ག་ལབ་དགོས་རེད། གོ་སྐབས་ཟེར་ནའི་རེད། དཀའ་ངལ་ཟེར་ནའི་རེད། གཉིས་ཀ་ཅིག་སྒོ་ཕྱེ་ཡོད་རེད་བ། སོང་ཙང་དེ་འདྲའི་འདྲ་བོ་བེད་སྤྱོད་མང་པོ་ཆགས་ཀྱི་ཡོད་རེད། འདི་དང་མཉམ་དུ་འདི་རྒྱ་ནག་གཞུང་གི་ཤུགས་རྐྱེན་སྤྱི་བཏང་ནི་བཙན་བྱོལ་ནང་ལ་ཡོད་པའི་བོད་རིགས་སྤུན་ཟླ་ཡོངས་ལ་མང་ཙམ་ཅིག་ཆགས་ཀྱི་ཡོད་རེད། སོང་ཙང་རྣམ་པ་ལྷན་རྒྱས་ཚོ་ཡུ་རོབ་ཀྱི་སྤྱི་འཐུས་ཆགས་པ་ཅིག་ཡིན་ན། ཨ་ནི་རྣམ་པ་ལྷན་རྒྱས་ཚོ་གིས་ང་རང་ཚོའི་གི་ད་ས་གནས་ཡུ་རོབ་ལ་བཞུགས་མཁན་བོད་རིགས་སྤུན་ཟླ་ཡོངས་ལ་ཡང་སྲུང་སྐྱོབ་ཡིན་ནའི་རེད། འདི་དང་མཉམ་དུ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐོག་ནས་ག་རེ་ག་རེ་བྱེད་གནང་གི་ཡིན་ཟེར་ནས་འདི་དྲི་བ་རེད། དྲི་བ་དང་པོ་ལན་རྒྱག་མཁན་ངེས་གཏན་རྒྱ་མཚོ་ལགས་བྱས། གཞུག་ལ་ངག་དབང་བསྟན་པ་ལགས་བྱས། ཀརྨ་ཆོས་སྐྱིད་ལགས། སྐར་མ་2ཡོད། ལགས་སོ། དྲི་བ་འདི་གལ་ཆེན་པོ་རེད་ཤག་ཨ་ནི་དངོས་གནས་ཁོ་རང་དེ་ལ་ཨ་ནི་སོ་སོ་གི་མཐོང་སྣང་འདི་ག་འདྲས་མཐོང་གི་འདུག་ན། ཨ་ནི་ད་ལྟ་རྒྱལ་མཚམས་ཀྱི་ཚད་འཇལ་བ་ད་གང་ཅི་ང་ཚོ་transnational repression རེད་པ། ཨ་ནི་འདིའི་ཐོག་ལ་རྒྱ་ནག་གི་ཇུས་ངན་ངན་པ་ཞེ་པོ་བསྟན་གྱི་ཡོད་རེད། ང་རང་ཚོ་དེ་ལ་བཀག་སྡོམ་དང་དེ་ནང་བཞིན་ད་ང་ཚོ་བོད་མི་ཕྱི་ལོགས་ལ་ཡོད་པའི་དེ་ཚོ་ལ་གནོན་ཤུགས་སྤྲད་བྱས་བོད་མི་ནང་ལ་ཡོད་མཁན་དེ་ཚོ་ལ་དངོས་གནས་དཀའ་ངལ་འཕྲད་ཀྱི་ཡོད་རེད། ཡིན་ན་ད་ད་ལན་ཉེ་བའི་ཆར་ལ་སྔོན་མ་ང་ཚོ་བོད་ནང་གི་བོད་མི་མང་པོ་ཅིག་ང་ཚོ་དེ་རྒྱ་གར་བཙན་བྱོལ་ལ་ཕེབས་ཀྱི་ཡོད་རེད་པ། དེའི་ཐོག་ལ་ང་རང་ཚོ་གི་གནད་དོན་ཟེར་ན་རེད། གོ་སྒྲིག་མང་པོ་ཅིག་གང་ཅི་ང་ཚོ་མང་པོ་ཅིག་བོད་ཀྱི་གནད་དོན་ཧ་གོ་གི་ཡོད་རེད། ད་ད་ལྟ་ཛ་དྲག་པོ་ཞེ་པོ་ཆགས་ཀྱི་ཡོད་རེད། བོད་ནང་གི་ཚུར་མི་ཕེབས་ཀྱི་ཡོད་མ་རེད། ད་གང་ཅི་ལམ་ཁ་འགག་ཚར་བ་རེད། ཡིན་ན་ད་ལྟ་ང་ཚོ་བོད་མི་མང་པོ་ཅིག་ད་ལྟ་ཕྱི་ལོགས་བསྡད་མཁན་ཅིག་ད་བོད་ནང་ཕེབས་ཀྱི་ཡོད་རེད། འདི་ལྟ་དུས་ག་ལ་མང་པོ་ཅིག་གིས་དངངས་སྐྲག་ལངས་ཀྱི་ཡོད་རེད། ཞེད་སྣང་ཆགས་ཀྱི་ཡོད་རེད། ད་ང་ཚོ་ག་འདྲས་ཆགས་ཀྱི་ཡོད་ན། ཡིན་ན་འདིའི་ཐོག་ལ་བཟང་སྤྱོད་ལྟ་ནས་ང་ཚོ་གི་གནད་དོན་མང་པོ་ཅིག་བོད་ཀྱི་ནང་ད་ཕར་ཕྱི་ལོགས་འགྲོ་དུས་ག་ལ་དེའི་ཐོག་ལ་ང་ཚོ་དངོས་གནས་ཁོ་རང་འཆར་གཞི་ངན་པ་ཡག་པོ་ཅིག་བཏིང་ནས་དེའི་ཐོག་ལ་ལས་ཀ་བྱས་བྱས་ང་རང་ཚོ་གི་གནས་ཚུལ་མང་པོ་ཅིག་རག་ཐུབ་ཡ་ད་རེད་བ། ང་ཚོ་གི་གང་ག་ནས་གལ་ཤོས་དེ་བོད་ནང་གི་ཡོད་མཁན་གྱི་གཞོན་སྐྱེས་དང་ཁོ་ཚོ་དང་ང་ཚོ་གི་སེམས་ཐག་ཉེ་བོ་བྱས་ཡ་ད་ང་རང་ཚོ་བསམ་བློ་ཅིག་བཏང་ན་དངོས་གནས་ཁོ་རང་བོད་ནང་གི་གཞོན་སྐྱེས་ཐོག་ལ་ བོད་ཀྱི་མི་རིགས་ཐོག་ལ་དངོས་གནས་ལས་ཀ་བྱེད་ཀྱི་ཡོད་པ་དེ་འདྲས་ཅིག་ང་རང་ཚོ་དངོས་གནས་ཁོ་རང་ཇུས་ཡག་པོ་ཞིག་བསྒྲིགས་ན། ང་རང་ཚོ་ད་དུང་ཡང་འཐབ་རྩོད་རྩོད་ཡག་གི་དངོས་གནས་ཁོ་རང་ནུས་པ་ཡོད་རེད་ལ། བོད་མི་རིགས་ཀྱི་དངོས་གནས་མི་རིགས་འདི་ད་གང་ཅི་བཙན་པོ་རིགས་རྒྱུད་ཀྱི་མི་རིགས་འདི་དངོས་གནས་ཁོ་རང་རླབས་ཆེན་གྱི་མི་རིགས་ཅིག་ཡིན་འདུག་ག་ལ། ང་རང་ཚོ་དངོས་གནས་ཁོ་རང་ལོ་ད་ལྟ་60་རེ་གྲངས་ཤིག་ཐོག་ཡོད་རེད། བརྒྱ་ཆ་100་ང་ཡིན་ན་ཡིད་ཆེས་ཡོད་ལ། ང་རང་ཚོ་གི་བདེན་མཐའ་གསལ་གི་རེད་ལ། དེ་ཡིན་འདུག་ལ། ང་ཚོའི་ངོས་ནས་ཐབས་ཇུས་ཡག་པོ་ཅིག་བཏིང་བྱས། ད་ང་ཚོ་གསང་བ་གི་ཡིན་ན་རེད། ང་ཚོ་གི་གསང་བ་གི་ཐོག་ནས་ཡང་བརྒྱ་ཆ་100་ལས་ཀ་བྱེད་དགོས་ད་གང་ཅི། དེ་ཡིན་འདུག་ག་ལ། རྒྱ་ནག་གི་སྲིད་ཇུས་བྱུས་ངན་ག་ཚད་དེ་ན་ང་རང་ཚོ་ཐོག་གི་ད་ལྟ་ང་ཚོ་དམིགས་བསལ་གྱི་གསང་བ་གི་ང་ཚོ་བོད་ཀྱི་ནང་གི་ང་ཚོ་གི་བཙན་བྱོལ་ནང་ལ་འདི་ཕྱིན་དེ་གམ་ཟིག་གི་འདི་ཡོད་མ་རེད། དེ་ཡིན་འདུག་ག་ལ། ང་རང་ཚོ་གི་དངོས་གནས་ཁོ་རང་བོད་ཕྱི་ནང་གཉིས་བར་དུ་འབྲེལ་ལམ་ཡག་པོ་བཞག་ཐུབ་ན་དེ་འདི་ང་འདི་ངས་གལ་ཆེ་ཤོས་མཐོང་གི་འདུག་དེ་ཡིན་འདུག་ག་ལ། ང་རང་ཚོ་རྒྱ་ནག་གི་ས་མཚམས་ག་ཚད་བརྒལ་ནས་གང་ཅི་རྒྱ་མཚམས་བརྒལ་བའི་གི་གང་ཅི་ཁོ་རང་ཚོ་གནོན་ཤུགས་སྤྲད་ན་ང་ཚོ་གནོན་ཤུགས་འདི་བ་ལ་དུས་ནམ་ཡང་ལ་ཚུད་ཀྱི་མ་རེད་ལ། ང་རང་ཚོ་ད་དུང་སྤོབས་པ་དང་གདེང་སྤོབས་ཆེན་པོ་ཐོག་ནས་ང་ཚོ་ལས་ཀ་བྱེད་ཐུབ་རེད་ཟེར། ད་འོང་སྤྱི་འཐུས་ལ་ཆ་བ་ཡིན་ན། བདེ་འཇགས་དང་ད་བཙན་གཡེམ་འདྲ་བོ་ཅིག་དེ་གི་གནད་དོན་ཐོག་ལ་ག་རེ་གསུངས་པ་རེད་པ། དེ་སོང་ཙང་ད་ང་ཚོ་རྩ་བའི་སྐྱབས་བཅོལ་ལུང་པ་ལ་ཆགས་བསྡད་ཀྱི་ཡོད་རེད། བདེ་འཇགས་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་རེད། ང་ཚོ་བདེ་འཇགས་མེད་སའི་ས་ཆ་ཅིག་ནས་བདེ་འཇགས་འོག་ས་ལ་སླེབས་ཀྱི་ཡོད་རེད། ང་འདྲ་བོ་ཡིན་པ་ཡིན་ན། ཡིན་ན་ཡང་བདེ་འཇགས་ཟེར་ཡ་དེ་རང་རང་ནས་འགོ་བཙུགས་ནས་བྱེད་དགོས་ཡ་དེ་ཕ་མ་གི་ལས་འགན་ཅིག་རེད་བསམ་གྱི་འདུག་ངས་ངོས་འཛིན། གཉིས་པ་དེ། ད་རང་རང་སྤྱི་འཐུས་ཅིག་ཆགས་པ་ཡིན་ན། ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ནང་ལ་ཡང་ཚ་དྲོད་མཉམ་གཏུབ་བྱས་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་མི་མང་པོ་ཅིག་དཀའ་ངལ་འཕྲད་དང་འཕྲད་བཞིན་པ་དེ་ཆགས་ཀྱི་ཡོད་པ་རང་རང་གིས་མཐོང་ཐོས་མྱོང་བསམ་ཡོད་བསྡད་པ་ཡིན་ཏེ། དེ་དག་གི་ཐོག་ལ་ཡང་ལས་འགན་འཁུར་ཡ་དང་དེ་ཚོ་ཐོག་ལ་ཡང་ཡར་རྒྱས་ག་རེ་གཏོང་ས་རེད་བསམ་བསམ་དེ་བྱས་ནས་མ་གཏོགས་ད་ལྟ་འདི་དང་འདི་ཞེས་ཟེར་བ་ཟིན་ན་ཚིག་ཐག་ཆོད་པོ་བྱས། ད་དེ་ནང་ན་ཁོར་ཡུག་དེ་ནང་ན་འགྲོ་ར་བ་དེ་ནང་ན་རྒྱུས་ལོན་བྱས་ན་བྱེད་དགོས་ཀྱི་ཡོད་པ་ཡིན་ཙང་བྱས་དེ་གི་ཐོག་ལ་ཡང་གང་ཐུབ་ཐུབ་ཀྱི་མདུན་སྐྱོད་བྱེད་ཡག་གི་ཆ་རྐྱེན་འདྲ་པོ་ཅིག་དེ་འདྲ་ཡོད་ཟིན་ན་དེ་འདྲ་ཅིག་བྱེད་ཡ་ཡིན། ད་ད་ལྟ་རྒྱལ་མཚམས་བརྒལ་བའི་གི་དྲག་ལྡན་འདི་ག་ལ་ཡིན་ན་སུད་སི་ནང་ལོགས་ལ་ང་ཚོ་ལས་ཀ་ཨོ་སི་ཅིག་བྱེད་ཡོད་རེད། དེ་སུད་སི་གཞུང་གིས་ཐུགས་སྣང་མང་པོ་ཅིག་གནང་བསྡད་ཡོད་རེད། འདི་རེད། འདི་སྒང་ལ་ཨ་ནི་ད་ད་ལྟ་ང་ཚོ་མཉམ་འབྲེལ་རྒྱལ་ཚོགས་ནང་ལ་ང་རང་ལས་ཐོག་ཚོགས་གཙོ་ཡིན་པའི་སྐབས་སུ་འདིའི་སྒང་ལ་ང་ཚོ་གྲོས་བསྡུར་ཅིག་བྱུང་ཡོད་རེད་ཞུ་ཡས། འདི་ཞུ་དུས་ང་ཚོ་དེ་གའི་དེ་ཨ་མཆོག་ཀྲོང་ཀྲོང་བྱས་ནས་བསྡད་ཡོད། ཡིན་ནའི་ད་ད་ལྟ་དྲི་བ་འདི་གཅིག་ནང་ལོགས་ལ་བོད་ནང་ལ་ང་རང་ཚོ་བཙན་བྱོལ་ནས་ཡར་ཕེབས་བྱས་ནས་གུང་སེང་ཕེབས་བྱས་ནས་ཨ་ནི་ཡ་གའི་ཅིག་གི་བརྙན་ཐུང་འདྲ་མ་འདྲ་བཟོས་བྱས་ནས་སྤྲོ་པོ་ཡོད་པའི་གི་རྣམ་འགྱུར་བསྟན་ཡས་དེ་ག་ལ་སྐུ་ངོ་སྲིད་སྐྱོང་མཆོག་ནས་ཀྱི་བཀའ་སློབ་ལམ་སྟོན་ཕེབས་བྱས་ནས་ཨ་ནི་སྐུ་མཁྱེན་བདེ་སྲུང་ནང་འབྲེལ་བ་གནང་རོགས་ཅེས་གསུངས་སོང་། རང་ཉིད་གལ་སྲིད་སྤྱི་འཐུས་ཀྱི་བོད་ལ་ཕེབས་ནས་སྤྱི་འཐུས་ཆགས་པ་འདྲ་པོ་བྱས་ན་ཨ་ནི་དེའི་སྒང་ལ། བཀའ་སློབ་ད་སློབ་གསོ་རྒྱག་ཡ་དང་ཨ་ནི་དེ་གའི་མི་དེ་འདྲ་ཕེབས་ཀྱི་ཡོད་པ་གོ་བ་དང་ཨ་ནི་ཕར་ལམ་སང་བཅར་བྱས་ནས་ཨ་ནི་སྐུ་མཁྱེན་དེ་འདྲ་དེ་འདྲ་རེད། གནས་སྟངས་དེ་འདྲ་དེ་འདྲ་རེད། གང་བྱས་ང་ཚོ་ཆབ་སྲིད་ཀྱི་གོ་རྟོགས་དེ་ཡག་པོ་སྤྲད་དགོས་ཀྱི་འདུག་ད་ལྟ་ཡིན་ནའི་བོད་ནང་ལ་དཀའ་ངལ་ཆེ་རུ་ཕྱིན་ཡོད་རེད་མ་གཞི་དཀའ་ངལ་ཆུང་རུ་ཕྱིན་ཡོད་མ་རེད། ཉེ་བའི་ཆར་ལ་ང་ཚོང་ཁང་གི་བདག་པོ་ཡིན། ཚོང་ཁང་ནང་ལ་བུ་མོ་ཆེ་གྲས་མོ་རང་བོད་ལ་ཉེ་ཆར་ཕྱིན་ནས་དཀའ་ངལ་ག་རེ་ཡོད་པ་དེ་གའི་ཆ་ཚང་ཅིག་ང་ལ་བཤད་དུས་ཙམ་ནས་སོ་སོས་ཀྱིས་ཤེས་པ་ལས་མང་ང་མོ་རང་ལ་བཤད་ཡ་འདུག་ག་བ་ག་ས་ལ་ཨ་ནི་ཟུར་ཐོག་རླུང་འཕྲིན་དེ་འདྲ་རྒྱབ་བྱས་ནས་སྐད་ཆ་བཤད་ས་ཁོ་རང་མི་འདུག་པས། དབུགས་བཏང་ས་མི་འདུག་ང་ཕ་མ་ཐུག་ཡ་བོད་ལ་ཡང་སེ་འགྲོ་ཐུབ་ས་མ་རེད་གསུང་གི་འདུག་དེ་བྱེད་དུས་ཙམ་ནས་ང་རང་ཚོ་གི་ཕྱི་ནས་རང་དབང་རྒྱལ་ཁབ་ལ་བསྡད་བྱས་ནས་བོད་ལ་ཡོད་མཁན་གྱི་སྐད་དང་མ་སོ་ནས་ང་ཚོ་ཚབ་དེ་ང་ཚོ་ཡིན་དུས་ཙམ་ནས་ང་ཚོ་ཕར་ཕྱིན་བྱས་ནས་སྐྱིད་པོ་ཡོད་པ་བསྟན་སོང་ན་ང་ཚོ་ཕ་གིའི་བོད་མི་ལ་ང་ཚོ་གི་ག་ཚོད་དཀའ་ངལ་སེམས་ནང་ལ་དཀའ་ངལ་སྤྲད་ཀྱི་ཡོད་རེད། འདི་མཁྱེན་པ་དང་འདི་ང་ཚོས་ཡང་སེ་ཡང་སེ་མི་མང་ལ་གསལ་བསྒྲགས་ཞུས་པའི་གི་ཐོག་ནས་ཨ་ནི་མི་མང་ལ་གོ་རྟོགས་འདི་སྤེལ་བ་ཡིན་ན་ཨ་ནི་ཨིན་ཇིའི་ཐོག་ནས་ཟེར་ན་be smart། ང་ཚོ་དཔེ་སྤྱང་པོ་དང་གོམ་པ་སྔོན་ལ་སྤོས་ཐུབ་ཡས་ཀྱི་ང་རང་ཚོ་གི་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་ཤེས་ཡོན་ཡོན་ཏན་ཞིག་རག་ཡོད་དུས་ཡུ་རོབ་ནང་ཡོད་དུས་ང་ཚོ་གི་སྦྱང་ས་དང་ལྟ་ས་མང་པོ་ཡོད་དུས་ཨ་ནི་དེང་དུས་ལ་དྲ་རྒྱ་དང་དེ་འདྲའི་ཐོག་ནས་ང་ཚོ་ལ་དོ་སྣང་བྱེད་དགོས་ཡ་མང་པོ་ཡོད་དུས་བརྟན་པོ་ཟ་ར་བ་ར་རྒྱ་རེ་རྒྱ་ཡ་དེ་འདྲ་མ་སྲིད་པ་བྱས་དེ་ཚོའི་སྒང་ལ་ཐུགས་སྣང་གནང་སོང་ན་ཨ་ནི་རང་བཞིན་གྱི་དེ་ཚོ་ཉུང་རུ་འགྲོ་གི་རེད་བསམ་གྱི་འདུག་དེ་ལ་འབད་བརྩོན་ཏན་ཏན་ཞུ་གི་ཡོད། ཐུགས་རྗེ་གནང་། ང་ཚོའི་གི་སྤྱི་འཐུས་འོས་མི་ཚོ། ང་རང་ཚོའི་གི་སྤྱི་ཚོགས་དེ་ལ་མཐུན་སྒྲིལ་ཡོང་ཡ། བསམ་ཚུལ་མ་འདྲ་བ་ལ་བཀག་ཡ་གཅིག་པོ་མེད་པ་བྱས། བསམ་ཚུལ་མ་འདྲ་བ་གང་ག་མཉམ་དུ་མཐུན་སྒྲིལ་བྱས་བྱས་ང་རང་ཚོའི་གི་དམངས་གཙོ་དེ་ཉམས་ལེན་ག་འདྲས་བྱེད་ཀྱི་ཡིན་ཟེར་ན་ནི་འདི་དྲི་བ་ཡིན། ཨ་ནི་ཐོག་མ་དེ་ལ་ཡང་ངག་དབང་བསྟན་པ་ལགས། ཀརྨ་ཆོས་སྐྱིད་ལགས། ཨ་ནི་ཉི་མ་རྒྱ་མཚོ་ལགས། ཀརྨ་ཡིན། ད་ང་ཚོ་བཙན་བྱོལ་གྱི་སྤྱི་ཚོགས་ནང་ལ་ཡང་མཐུན་སྒྲིལ་ཟེར་ཡ་དེ་ཏོག་ཙམ་ཅིག་དེང་སང་གི་དུས་ཚོད་ལ་ཡང་མ་ཞན་པོ་འདྲ་པོ་ཅིག་ངོས་འཛིན་བྱེད་ཆོག་ཡ་འདྲ་པོ་ཅིག་རེད། ད་རང་རང་འདྲ་པོ་ཡིན་པ་ཡིན་ན་ད་བསམ་མནོ་དང་པོ་དེ་མཐུན་སྒྲིལ་གྱི་ལྟར་གཏོང་གི་ཡོད། དེ་ག་ཡིན་ཟེར་གཏོང་གི་ཡོད་ཟེར་དུས་ང་ད་སྤྱི་ཚོགས་ནང་ལ་བརྒྱུད་རིམ་མང་པོ་ཅིག་གི་ནང་ལ་འགྲོ་གི་ཡོད་རེད། མདུན་སྐྱོད་བྱེད་ཀྱི་ཡོད་རེད། མདུན་སྐྱོད་བྱེད་དུས་དང་པོ་གི་ རྩ་བ་དེ་དེ་ནི་མཐུན་སྒྲིལ་དེ་ལ་བསམ་བློ་གཏོང་གི་ཡོད། མཐུན་སྒྲིལ་དེ་བྱུང་ནས་ལས་ཀ་ཅིག་མཐོང་བ་ཡིན་ན་འབྲེལ་བ་ཅིག་ངོས་འཛིན་བྱེད་ཀྱི་ཡོད། མཐུན་སྒྲིལ་མ་བྱས་ལས་ཀ་ཅིག་བྱུང་བ་ཡིན་ན་དེ་འབྲེལ་བ་ཅིག་ལ་ངོས་འཛིན་བྱེད་ཀྱི་མེད། དཔེ་མཚོན་ཅིག་ཞུས་པ་ཡིན་ན། ཁྱེད་སྐྱབས་མགོན་རིན་པོ་ཆེ་པེ་རི་སི་ལ་ཕེབས་དུས་ང་བོད་རིགས་ཚོགས་པའི་ཚོགས་གཙོ་རེད། སྐབས་དེ་དང་དེའི་ཚེ་ཡང་མཐུན་སྒྲིལ་བྱས་ན་ང་ཚོ་བར་ལ་ལབ་གླེང་གནས་སྟངས་རྩ་བ་ཉིད་ནས་བྱུང་མེད། དེ་ག་ནང་བཞིན་གྱི་སྲིད་ཟུར་ཚོ་ཕེབས་དུས་སྐབས་ལ་ཡིན་ན་རེད། ང་ཚོ་ནང་ལ་ང་ཚོགས་གཙོ་ཡིན་པའི་སྐབས་ལ་རེད། ཟང་ངེ་ཟིང་ངེ་མང་པོ་བྱུང་བ་རེད། དེ་ཚོ་མཐུན་སྒྲིལ་གྱི་བསམ་བློ་རང་གཏོང་བྱས་བྱས། སྐད་ཆ་འཇམ་པོ་བཤད་དགོས་ན་འཇམ་པོ་དང་རྩུབ་པོ་བྱེད་དགོས་ན་མི་རྩ་ལ་འགྲོ་ན་སྐད་ཆ་བཤད་དགོས་ན་བཤད་ན་བྱས་ན་མཐུན་སྒྲིལ་གྱི་ཐོག་ལ་གང་ཟག་གིས་བྱེད་ཐུབ་ཡ་དེ་བྱུང་དུ་ཡོད་རེད། དེ་ག་ནང་བཞིན་གྱི་ད་རེས་སྲིད་སྐྱོང་ལས་ཐོག་ཕེབས་དུས་སྐབས་ལ་ཡིན་ན་རེད། དེ་ཚོ་ཐོག་ལ་ཡང་མཐུན་སྒྲིལ་གྱི་ཐོག་ལ་ཡང་ང་རང་གི་པེ་རི་སི་ཕ་རན་སི་རྒྱལ་ཁབ་ནང་ནས་མཐུན་སྒྲིལ་གྱི་གོང་བུ་དེ་གཅིག་ཏུ་སྒྲིལ་ཐུབ་ཡོད་བསམ་བསམ་ནས་དེ་སྤོབས་པ་ཆེན་པོའི་ཐོག་ནས་བཤད་ཆོག་ཡ་གནས་སྟངས་ཅིག་དེ་འདྲ་ཆགས་བསྡད་ཀྱི་ཡོད་ལ། མ་འོངས་པ་ལ་ཡང་ཁྱེད་ང་ཡོ་རོབ་ཀྱི་སྤྱི་འཐུས་བསྐོས་པ་ཡིན་ན་མཐུན་སྒྲིལ་དེ་ཨང་ཀི་དང་པོ་ལ་བཞུགས་བྱས། ང་རང་གི་ཆེ་ཆུང་ཆུང་ཆུང་རང་ནུས་དཔག་པའི་ལ་ཨ་ནི་ལས་ཀ་དེ་མདུན་སྐྱོད་བྱེད་ཡ་ཡིན་ཟེར་དེ་བྱ་ཡིན། ད་ང་ཚོས་ཀྱི་དང་པོ་དེ་ག་རེ་ཧ་གོ་དགོས་ཀྱི་འདུག་ཞུས་པ་ཡིན་ན། ང་ཚོས་ཀྱི་ཆབ་སྲིད་ཀྱི་ལྟ་བ་ཁ་ཁ་ཡིན་པ་ཡིན་ནའི་མི་རིགས་གཅིག་ཡིན་དུས་རྒྱལ་ཁབ་གཅིག་དང་དམིགས་ཡུལ་གཅིག་ཡིན་དུས་ཙམ་ནས་ཆབ་སྲིད་ལྟ་བ་ཁ་ཁ་དེ་བགྲོ་གླེང་གནང་པ་གང་ཞིག་ལ་མི་གང་ཟག་སོ་སོས་ཀྱི་བོད་པ་གཅིག་པ་ཡིན་པའི་ཀྱི་ང་ཚོས་ཀྱི་གུས་ཞབས་ཞུ་དགོས་ར་གུས་བརྩི་ཞུ་དགོས་ར་བ། སྤྱི་སེམས་ཞུ་དགོས་ར་བ་འདི་ཨ་ནི་མ་ཆག་པ་གནང་སོང་ན་ཨ་ནི་ང་ཚོའི་གི་ལྟ་བ་མ་མཐུན་ནས་བསམ་ཚུལ་མ་མཐུན་ནས་ཆབ་སྲིད་ཀྱི་བསམ་ཚུལ་མ་མཐུན་ནས་བོད་མི་གཅིག་པ་ཡིན་པ་དང་ཨ་ནི་དེ་ནང་བཞིན་མི་གཅིག་གི་གུས་བརྩི་དེ་ཐོག་ནས་ང་ཚོ་སྐད་ཆ་བཤད་ཡ་དང་ལས་ཀ་མཉམ་དུ་བྱེད་དེ་བྱེད་ཐུབ་ཀྱི་རེད། དེ་བྱེད་དུས་དཔེར་ན་ཆ་བཞག་ན། དེ་ཕྱི་མི་ལ་ཡིན་ནའི་གི་སྔོན་མ་ཕ་གའི་ཇི་ནི་ཝ་ས་མིཊ་ལ་ཕེབས་པ་རེད། ང་ཡིན་ན་བཅར་གྱི་ཡོད་དེ་ག་ལ། ག་རེ་ཟེར་ན་གཞོན་སྐྱེས་ཚོས་ཀྱི་སྐུ་ལས་བསྐྱོན་ནས་ཕྱག་ལས་གནང་གི་ཡོད་ན་ང་ཚོས་ཀྱི་མཉམ་ཞུགས་ཞུས་བྱས་ནས་ཁོ་རང་ཚོ་གི་བཀའ་མོལ་ཉན་བྱས་ནས་ཨ་ནི་དེ་ཁོ་རང་ཚོ་ལ་བསྔགས་བརྗོད་བྱེད་ཡ་དང་དེ་མཉམ་ཞུགས་དེ་གནང་ཡ་དེ་གལ་ཆེན་པོ་ཆགས་ཀྱི་འདུག་དེ་བོད་དོན་སྐོར་ལ་བཀའ་མོལ་ཅིག་བྱུང་བསྡད་ཀྱི་ཡོད་རེད། གོ་སྒྲིག་གནང་མཁན་ས་གནས་བོད་ཀྱི་བུད་མེད་ཚོགས་པ་རེད། དེ་ནང་བཞིན་སྤྱིར་བཏང་གི་ཆོལ་ཁ་ཡིན་པ་ཡིན་ནའི་ད་ལྟའི་གི་འོས་བསྡུ་དང་མང་ཆེ་གི་གཟིགས་ཀྱི་རེད། ཆོལ་ཁའི་དབྱེ་བ་རང་ནས་འོས་བསྡུ་གི་ཅིག་མི་སླེབས་པའི་བཟོ་འདྲ་ཅིག་གཟིགས་ཀྱི་རེད། ང་ཚོ་དངོས་ཡོད་གནས་ཚུལ་དེ་ཞུ་དགོས་ཀྱི་རེད་བ། ཡིན་ནའི་ཀྱེ་ཆོལ་ཁ་སོ་སོའི་གི་ཤ་ཚ་དང་ཅིག་ཡོད་པ་ཡིན་ནའི་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་ཐུགས་ཀྱི་དགོངས་དོན་མ་བརྗེད་པའི་གི་ཐོག་ནས་ཨ་ནི་ང་རང་ཚོ་གི་ཕྱག་ལས་ཅིག་གནང་པ་ཡིན་ན་དགོངས་པ་ཅིག་བཞེས་པ་ཡིན་ན་ང་ཚོའི་མཐུན་སྒྲིལ་དེ་ཡོང་ཡ་གི་རེ་བ་དེ་ཤུགས་ཆེན་པོ་ཡོད་རེད། དེ་བྱེད་དུས་ཙ་ནས་དབྱེ་བ་དེ་མཛུབ་གུ་བཙུགས་ནས་དབྱེ་བ་དེ་མ་དཔེར་ན་ཆ་བཞག་ན་ད་ནིང་གི་སྤྱི་འཐུས་ཀྱི་འོས་མི་དེ་ལ་ང་ལངས་དུས་ཙ་ནས་མདོ་སྨད་ཀྱི་སྐད་འཕྲིན་གཅིག་ནང་ལ་ཨོ་འདི་སྤྱི་འཐུས་ལངས་མཁན་དང་ལ་ཐོན་མཁན་ཨ་ཅག་དེ་འོས་གཏོར་མཁན་རེད་ཤག་དེ་ནས་མདོ་སྟོད་ཀྱི་སྐད་འཕྲིན་ནང་ལ་ཡིན་ན་དར་ནག་ཚོགས་པ་རེད། ག་རེ། དེ་ལ་མ་དགའ་མཁན་རེད། ཁམས་པ་ལ་ཁམས་ལོག་ལབ་དགོས་རེད། མ་དགའ་མཁན་རེད། དབུས་གཙང་གི་དེའི་ནང་ལོགས་ལ་ཡིན་ན་ཡང་སྐད་ཆ་གཞན་པ་ཅིག་ཡོད་རེད། ཡང་དེ་མོ་རང་བཙན་ལྟ་བ་ཏོག་ཙམ་ཡོད་མཁན་རེད། མོ་ཡང་མདོ་སྟོད་ནང་གྲུང་པོ་གྲུང་པོ་ཡོད་རེད། དེ་གནང་མཁན་དེ་ཚོ་ལ་ང་ཚོ་གཟབ་གཟབ་གནང་རོགས་གནང་། བཀའ་མོལ་གསན་རོགས་གནང་། ཕྱག་ལས་ག་རེ་གནང་འདུག་གཟིགས་རོགས་གནང་། དེ་འདྲ་ཞིག་ཡིན་ན་ཁྱེད་རང་ཚོས་ཐག་གཅོད་དེ་གནང་རོགས་གནང་། ལགས་སེ། ཨ་ནི་ང་ཚོ་དྲི་བ་བཞི་པ་དེ་ད། ཨ་ནི་ཀུན་དགའ། ལགས་སོ། དེ་ནས་ང་རང་གི་དམ་བཅའ་ཟིན་ན་ལས་འཆར་ནང་ནས་རྒྱལ་ཁབ་ནང་གལ་ཆེ་ཤོས་དེ་བོད་མི་ནང་ཁུལ་གྱི་མཐུན་སྒྲིལ་ཆིག་སྒྲིལ་བྱས་པ། རྩ་དོན་འཐབ་རྩོད་ཀྱི་དོ་གལ་བྱས། ཨ་ནི་གཞོན་སྐྱེས་ཀྱི་ནུས་སྟོབས་སྐྱེད་སྲིང་བྱས། ཨ་ནི་མི་རིགས་དང་སྲོལ་རྒྱུན་གྱི་རིག་གནས་ཁང་གི་ད་དར་སྤེལ་ཟེར། ད་གང་ག་ནས་ངས་གལ་ཆེ་ཤོས་དེ་མཐུན་སྒྲིལ་མཐོང་གི་འདུག་པ། ད་ལྟའི་གི་གནས་སྟངས་ཀྱི་སྒྲོམ་གཞི་འདི་ནང་ལ་དངོས་གནས་ད་མི་རབས་རྒན་པ་རྣམས་ལ་ངེད་ཀྱིས་ཡང་སྐྱོན་བཏགས་དགོས་རུང་འདུག་དངོས་གནས་མི་རབས་རྒན་པ་གི་དཀའ་ལས་ཞུ་རྒྱལ། ད་ད་ལྟ་གི་སྤྱི་འཐུས་གྲོས་ཚོགས་ནང་ཅིག་གཟིགས་དང་ཁྱེད་རྣམ་པ་རེད་བ། མང་ཆེ་མི་རབས་རྒན་པ་བྱས། ད་རྒན་ཁྱེད་ངེད་ཚོ་ད་ཅིག་འཐེན་འཁྱེར་དང་ཕྱོགས་ཁག་གི་ཞེ་དྲག་དངོས་གནས་ཁོ་རང་ང་ཚོས་དེ་འདྲ་ཅིག་ཧང་སང་ཡ་གི་དེ་འདྲ་ཅིག་གཅིག་གཅིག་ཁ་གཏད་བཅག་ཡ་རང་གི་ལས་ཀ་བྱེད་ཀྱི་འདུག་རེད་བ། དེ་དངོས་གནས་བློ་འཚབ་ཡོད་ལ་ཁྱེད་རྣམ་པ་ལ་ཕལ་ཆེར་བློ་འཚབ་ཡོད་ཀྱི་རེད། དངོས་གནས་ང་རང་ཡིན་ན་རེད་བ། ན་གཞོན་ལ་ན་ད་ན་གཞོན་ཟེར་ན་ད་ལོ་ཟླ་བ་ཞེ་སླེབས་འགྲོ་འདུག་བ། དངོས་གནས་དེའི་ཐོག་ལ་ལས་ཀ་བྱེད་ཡ་གི་ད་ལན་ངེད་ཀྱི་ནུས་སྟོབས་མཐོང་གི་འདུག་ལ། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་སྒྲིག་འཛུགས་ཀྱི་ཐོག་ནས་ད་ལྟ་ཚོགས་གཙོ་བྱས་སྐབས་ད་ལོ་གཉིས་ལྷག་ཙམ་ཆགས་ཀྱི་ཡོད། ང་ཚོ་དངོས་གནས་ཁོ་རང་མཐུན་སྒྲིལ་དང་ཆིག་སྒྲིལ་གྱི་ནུས་སྟོབས་ཀྱི་ཧང་སང་ཡ་གི་དངོས་གནས་ཁོ་རང་ལས་ཀ་ག་རེ་ཐོག་ནས་འཇོན་གྱི་འདུག་དེའི་ཐོག་ལ་ང་ཚོ་དངོས་གནས་ཁོ་རང་ད་ལྟ་ད་ལན་ང་རང་ཚོ་གཞོན་སྐྱེས་ལ་རེད་བ། གལ་སྲིད་བློ་གཟུ་བོ་ཐོག་ནས་ཚུར་བཀུག་ཐུབ་ཡ་དང་ནུས་སྟོབས་དང་གཞོན་སྐྱེས་ཀྱི་སྐྱེད་སྲིང་བྱེད་དགོས་ན། མ་འོངས་པ་ང་རང་ཚོ་མཐུན་སྒྲིལ་ཆིག་སྒྲིལ་རང་རྒྱལ་བ་རིན་པོ་ཆེ་དུས་རྟག་ཏུ་གསུང་གི་འདུག་བོད་ཆོལ་ཁ་གསུམ་གཅིག་ནས་གཅིག་ཅིག་འདུག་ན་འདུག་ཅིག་ཡིན་གསུང་གི་འདུག་བ། དེའི་ཐོག་ལ་ང་ཚོ་མཐུན་སྒྲིལ་མེད་ན་ཚར་ཤག་ད་གང་བྱེད། ད་ལྟ་ང་ཚོ་སྤྱི་ཚོགས་འབའ་ར་ཁ་ཆུང་ཆུང་ཞིག་རེད་བ། དེའི་ཐོག་ལ་ང་ཚོ་གཞོན་སྐྱེས་ལ་ཡོད། གཞོན་སྐྱེས་ལ་དངོས་གནས་ཡིད་ཆེས་ཡོད་ལ། གཞོན་སྐྱེས་ལ་བཟང་ཕྱོགས་ཡག་པོ་ལམ་ཁ་ཡག་པོ་ཞིག་བསྟན་ཐུབ་ཡ་འདི་ང་ཚོ་མི་རིགས་ སོ་སོ་མགོ་ནང་ཡར་བཙུགས་ཐུབ་ན་ཡག་པོ་འདུག་དངོས་གནས། དེ་ང་རང་གི་ད་འབོད་སྐུལ་ཡིན་ལ། ད་རེས་གལ་སྲིད་ང་རང་ཅིག་དངོས་གནས་དེ་འདྲས་ཅིག་ཁྱེར་ན། གང་ཅི་ཡུ་རོབ་ནང་ལ་ག་རེ་ཐོག་ནས་མཐུན་སྒྲིལ་དང་གཅིག་སྒྲིལ་ཐོག་ལ་དངོས་གནས་ཤུགས་རྒྱབ་ཀྱི་ཡིན་ལབ་རེད་པ། ཨ་ནི་སོ་སོ་གི་བློ་དང་རིག་པ་ཡིན་ན་ངས་ཀྱི་དེ་སྔོན་ལ་ལབ་ཡོད། ལོ་5་ནང་ནས་ཐེངས་མ་གཅིག་བྱེད་ཀྱི་ཡིན། ལོ་5་ནང་ལ་འཇོན་ཚོད་དཔག་ཚོད་མཚན་ཉིན་མཚན་བཏང་གི་ཡིན། ད་གང་ཅི་རེད་པ། དེ་ངས་ཀྱི་མཐུན་སྒྲིལ་གཅིག་སྒྲིལ་ཐོག་ལ་ངས་དངོས་གནས་ཁོ་རང་དེ་མཐུན་སྒྲིལ་གཅིག་སྒྲིལ་ཡོད་ན་ང་རང་ཚོ་གི་ཨ་ནི་བྱ་བ་ག་རེ་ལ་འགྲུབ་ཀྱི་འདུག་ལ། ང་རང་ཚོ་རྩ་དོན་འགྲུབ་ཀྱི་རེད་ལ་རེད་པ། ང་རང་ཚོ་དཔལ་འབྱོར་བསྡུ་རབས་ཡོང་གི་རེད་ལ། ད་ལན་དམིགས་བསལ་གྱི་ལྟེ་གནས་ཁང་དེ་ང་རང་ཚོ་གི་ད་གང་ཅི་ཚོགས་ཁང་ཆགས་ཡོད། དཔེ་བཤད་ན། དེའི་རིག་གཞུང་ལྟེ་གནས་ཁང་དེ་ཚོགས་ཁང་དེ་ཡོད་དེ་གལ་ཆེན་པོ་ཞིག་འདུག་ལགས་སོ། ཐུགས་རྗེ་གནང་། དྲི་བ། ང་རང་ཚོ་གི་བརྗོད་གཞིའི་དྲི་བ་བཞི་པ་དེ་ད་དཔལ་འབྱོར་གྱི་རང་དབང་དངུལ་གྱི་རང་དབང་གི་ཐོག་ནས་ཡིན། ལན་རྒྱབ་མཁན་ཀརྨ་ཆོས་སྐྱིད་ལགས་དང་པོ། ཉན་ཐོས་རྒྱལ་མཚན་ལགས་གཉིས་པ། ངག་དབང་བསྟན་པ་ལགས་གསུམ་པ། ད་ལྟ་ང་རང་ཚོའི་གི་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་ལ་ལྟ་བ་ཡིན་ན་རེད་པ། བརྒྱ་ཆ་90་ལྷག་ད་རོབ་ཞིག་བཤད་ཀྱི་ཡོད། བརྒྱ་ཆ་90་མན་ཞིག་ཕྱི་ལོགས་ནས་སླེབས་ཀྱི་ཡོད་རེད། ཨ་ནི་བརྒྱ་ཆ་9་ང་ཚོ་དཔྱ་ཁྲལ་ཟེར་བ་རེད། རང་བཙན་ལག་དེབ་ཟེར་བ་རེད། འདི་ནས་པེ་ཤག་སླེབས་ཀྱི་ཡོད་རེད། ད་དམིགས་ཡུལ་གཅིག་པུ་མེད་པ་བྱས་དངོས་གནས་ལག་ལེན་བསྟར་བའི་ཐོག་ནས་ང་རང་ཚོའི་གི་དཔལ་འབྱོར་གྱི་རང་དབང་དེ་ག་འདྲས་ཡར་རྒྱས་གཏང་དགོས་རེད་ལབ་ཡ་ཞིག་རེད་པ། ཡང་ན་ཤུགས་ཆེ་རུ་ནུས་པ་ཤུགས་ཆེ་རུ་ག་འདྲས་གཏང་དགོས་རེད་ལབ་ནི་རྣམ་པ་ལྷན་རྒྱས་ཚོ་ལ་དྲི་བ་འདི་རེད། ཨ་ནི་འགན་འདི་གཙོ་བོ་སུ་ལ་སླེབས་ཀྱི་ཡོད་རེད་ལབ་ཡ་དེ་དྲི་བ་ཆགས་ཀྱི་འདུག་རོ། དྲི་བ་ལན་རྒྱག་མཁན་དང་པོ་ཀརྨ་ཆོས་སྐྱིད་ལགས། དེ་རྗེས་ལ་ཉན་ཐོས་རྒྱལ་མཚན་ལགས། མཐའ་མ་དེ་ལ་ངག་དབང་བསྟན་པ་ལགས་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ང་ཚོའི་སྒལ་ཚིགས་རེད། ང་ཚོའི་མ་འོངས་རེད། བོད་མི་རིགས་ཀྱི་མ་འོངས་ཅིག་རེད། འདི་ཟེར་དུས་ཙ་ནས་བོད་མིའི་སྒྲིག་འཛུགས་འདི་གནས་དགོས་ཀྱི་ཡོད་ན། འདིའི་ནང་ནས་གལ་ཆེ་གཉིས་ནས་གཅིག་འདི་ང་རང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་རེད། བཅའ་ཁྲིམས་རིན་པོ་ཆེ་ལ་ང་ཚོ་དགོངས་པ་ཡོང་ཡ་དང་དེ་འདྲའི་སྒང་ལ་སྐུ་ལས་སྐྱོན་དགོས་ཀྱི་ཡོད་རེད། གཉིས་པ་འདི་ང་ཚོ་གི་ད་ལྟ་དྲི་བ་འདི་དཔལ་འབྱོར་འདི་རེད། དཔལ་འབྱོར་འདི་ལུང་པ་མང་པོ་གཅིག་ནང་ལོགས་ལ་ཐུགས་སྣང་བྱུང་པ་ཡིན་ན། དཔེར་ན་ཇིའུ་མི་རིགས་ཡིན་པ་ཡིན་ན། ཁོང་ཚོའི་གི་ལུང་པ་ཡར་རྒྱས་འགྲོ་གི་ཡོད་ན་མི་མང་སོ་སོའི་གི་དུས་ཚོད་བཏོན་ནས་ཕྱག་ལས་གནང་མ་ཐུབ་ན་དཔལ་འབྱོར་གྱི་ཕྱག་ལས་གནང་གི་ཡོད་རེད། དེ་ཟེར་དུས་ཙ་ནས་གལ་སྲིད་སྤྱི་འཐུས་འོས་ལ་འཕེན་པ་ཡིན་ནའི་སྤྱི་འཐུས་མ་འཕེན་པའི་གོང་ནས་ང་རང་ཚོ་གི་ཚོགས་ཆུང་ནང་ལོགས་ལ་བཀའ་མོལ་དེ་ཞུ་གི་ཡོད། ང་རང་ཚོ་གི་བཙན་བྱོལ་བོད་མིའི་སྒྲིག་འཛུགས་ནས་དངུལ་དང་ག་རེ་ཡིན་ནའི་ཚུར་ཕྱག་རོགས་ཞུ་ཡས་ཀྱི་དགོངས་པ་མ་བཞེས་པ་བྱས། ང་རང་ཚོ་ལ་དཀའ་ལས་ཡོད་པ་ཡིན་ན་ང་ཚོ་ཕར་ག་རེ་ཕུལ་ཐུབ་ས་རེད་ཞུ་ཡས་ཀྱི་དུས་ཚོད་དེ་སླེབས་ཤག་དམིགས་བསལ་གྱི་ད་ཡུ་རོབ་ནང་ལ་ལོ་མང་ང་ང་རང་འདྲ་བོ་བྱས་ན་ལོ་མང་པོ་བསྡད་ཡོད་དུས་ཙ་ནས་ཨ་ནི་དེའི་ཐོག་ལ་དགོངས་པ་བཞེས་པའི་ཐོག་ནས་ང་ཚོས་ཀྱི་དཔྱ་དངུལ་ལག་དེབ་བསྡུ་ཡས་དེ་ད་ལྟ་བརྒྱ་ཆ་ཕལ་ཆེར་བོད་མི་ཡོད་མཁན་བརྒྱ་ཆ་70་གིས་བསྡུ་གི་ཡོད་ཀྱི་རེད། ཕལ་ཆེར་100་གིས་བསྡུ་གི་ཡོད་ཀྱི་མ་རེད། དེའི་སྒང་ལ་འབད་བརྩོན་བྱེད་ཡས་གཅིག་ཆགས་ཀྱི་འདུག་གཉིས་པ་དེ་ད་ཉེ་བའི་གི་ཆ་ལ་ཨ་རི་གིས་ང་ཚོ་ལ་རོགས་ཚོགས་དེ་ཆད་པ་དང་ཡང་ཕྱེད་ཀ་མ་ཞིག་མ་རག་ཡ་ཆད་དུས་ང་ཚོ་སེམས་ནང་ལ་དཀའ་ངལ་ག་ཚོད་བྱུང་སོང་། དངངས་སྐྲག་ག་ཚོད་སྐྱེས་སོང་། བཙན་བྱོལ་བོད་མིའི་སྒྲིག་འཛུགས་དེ་སྲ་བརྟན་ཡོང་ཡ་ལ་དཔལ་འབྱོར་དེ་ལ་རག་ལས་ཀྱི་ཡོད་དུས་ཙ་ནས་ང་ཚོ་བོད་མི་ཡོངས་ཀྱིས་སོ་སོའི་དགོང་དག་ཁ་ལག་ཅིག་བཅད་དགོས་བྱུང་ནས་བཅད་བྱས་ནི་ཟླ་བ་ཟླ་བ་ལ་སྒོར་མོ་10་10་11་ཨ་ནི་ཟླ་བ་གསུམ་རེ་གསུམ་རེ་ནང་ལ་ཕུལ་བ་ཡིན་ན་བོད་གཞུང་ལ། ཨ་ནི་ང་རང་ཚོ་ཕྱི་དེ་ངས་ཡུ་རོབ་སྤྱི་ཁོག་དང་ཨ་རི་དེ་ངས་ཀྱི་ཕུལ་བ་ཡིན་ན་བརྒྱ་ཆ་40་ཕྱི་ལོགས་ཡོད་རེད་བ། དེ་བཟོས་དུས་ཨ་ནི་བཙན་བྱོལ་བོད་མི་གི་ཕྱག་ལས་གནང་ཡ་ལ་ང་ཚོ་གི་དཔལ་འབྱོར་ཐོག་ནས་ཨ་ནི་ཐུགས་ཕན་ཅིག་གསོས་ཀྱི་རེད། དེ་ནང་བཞིན་ཚོགས་པ་ཁག་གི་ཕྱག་ལས་གནང་དུས་ཙ་ནས་ཚོགས་པ་ག་འདྲས་བྱས་ནས་ཞུ་གི་ཡོད་དང་དེ་ཚོའི་ནང་ལོགས་ལས་ཀའི་ཞལ་འདེབས་གནང་ཡ་དང་དེ་ཚོ་གལ་ཆེན་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། དེ་བྱེད་དུས་ཙ་ནས་དེའི་ཐོག་ལ་ང་ཚོ་དངོས་གནས་ཀྱི་རིག་པ་སྒྲིམ་དགོས་ཀྱི་འདུག་དེ་ཞུ་ཡ། ཐུགས་རྗེ་ལ་སོ་སོ་གི་སྤྱི་པའི་གི་ཕྱག་ལས་གནང་ན་གི་སོ་སོ་འགྲོ་སོང་བཏང་ནས་ཕེབས་ཐུབ་པ་དགོས་ཀྱི། ལགས་སོ། དེ་ནས་དཔལ་འབྱོར་གྱི་གནས་སྟངས་འདི་སྤྱིར་བཏང་གང་ག་ནས་ད་འཐབ་རྩོད་ཀྱི་གལ་ཆེན་པོ་ཞེ་པོ་ཆགས་ཡོད་རེད། ང་ཚོ་དེ་ད་ལྟ་གསུངས་པ་ནང་བཞིན་བརྒྱ་ཆ་ཕལ་ཆེར་7་8་ཁ་ཤས་ནང་དགུ་ལ་འདུག་དེ་འདྲའི་ཅིག་མ་གཏོགས་ང་ཚོ་དཔྱ་དངུལ་གྱི་དེ་འདྲའི་ཆགས་ཀྱི་འདུག་བརྒྱ་ཆ་90་ཚེག་93་དེ་འདྲའི་རོ་ཅིག་ད་གང་ཅི་ཕྱི་ལོགས་ནས་ད་ལྟ་རོགས་རམ་ཞུ་བཞིན་པ་རེད་བ། དེ་འདྲའི་གི་རོགས་རམ་ཐོག་ནས་ད་ད་ལན་མ་འོངས་པ་དེ་འདྲ་ག་འདྲ་ཆགས་ཀྱི་ཡོད་ན་རེད་བ། ཡིན་ན་ཡང་ད་ད་ལན་ང་རང་ཚོ་བློ་གཟུ་བོ་དེ་ནས་ཅིག་གཟིགས་དང་རེད་བ། ཁྱེད་རྣམ་པ་ང་ཚོ་གི་ཉེ་ཆར་འཁྲུངས་སྐར་གོང་ལ་དེ་འདྲའི་ཨ་ནི་དེ་ནང་བཞིན་ད་ལྟ་བརྟན་བཞུགས་རབ་དང་རིམ་པ་བཅར་འདུག་ག་ལ། བོད་དོན་གྱི་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་དེ་འདྲ་ཅིག་སྐད་བཏང་རྒྱལ་ཁབ་32་ཀྱི་དེ་འདྲའི་གི་ཚོགས་ཆེན་ཅིག་བསྐོངས་ཡོད་རེད། ད་ང་ཚོ་གི་ལོ་རབས་མང་པོ་ཅིག་ལ་འདུག་ག་ལ་ང་ཚོ་གི་དགའ་བོ་ཉེ་བོ་ཐག་ཉེ་བོ་རྒྱལ་བ་རིན་པོ་ཆེ་ད་གྲོགས་པོ་ཟེར་ན་རེད་རེད་བ། དད་པ་ཡོད་མཁན་ཟེར་ན་རེད། དེ་འདྲའི་ཅིག་མ་འོངས་པ་ད་ལོ་རྒན་པ་མང་པོ་ཅིག་རྫོགས་འགྲོ་གི་རེད། ད་ང་རང་ཚོ་གཞོན་སྐྱེས་ཀྱི་ད་མི་རབས་གསར་པ་ལ་རེད་བ། དེ་འདྲའི་གི་ཆབ་སྲིད་པ་ལབ་ན་རེད། ད་གང་ཅི་ཚོང་པ་ཟེར་ན་རེད་རེད་བ། ཨ་ནི་བཟོ་གྲྭ་བདག་པོ་ཟེར་ན་རེད། ད་དེ་འདྲའི་ཅིག་ང་ཚོ་གི་འབྲེལ་ལམ་བཟོ་ཡ་དེ་ང་ཚོ་གི་དངོས་གནས་ལམ་ཁ་ཆགས་ཀྱི་ཡོད་རེད། ཡིན་ན་གཙོ་བོ་དཔལ་འབྱོར་བསྡུ་ཡ་དང་ད་བཀའ་ཤག་དང་དེ་ནང་བཞིན་དོན་ཁང་ཁག་གི་འགན་ཆགས་ཀྱི་ཡོད་རེད། ཡིན་ན་ང་རང་ཚོ་གི་ཕྱག་རོགས་ཞུ་ཡ་དེ་ཞུ་ཐུབ་ཡ་དེ་ བོད་དོན་རྒྱབ་སྐྱོར་ཚོགས་པ་གི་མི་རེ་ངོ་རེ་མི་གལ་ཆེ་ཡ་ས་གནས་ས་ཐོག་ལ་དཔེ་བཞག་ན་ཧྥ་རན་སི་ནང་ལ་སུ་གལ་ཆེ་ཡ་ག་འདྲ་འདུག་སུད་སི་ནང་ལ་གལ་ཆེ་ཡ་ག་འདྲ་འདུག་དཔལ་འབྱོར་དུས་རབས་དེ་ཡང་ཕྱི་ལོགས་གཅིག་པུ་མ་ཡིན་པ་བོད་པའི་ནང་གི་དེང་སང་ད་དཔེ་བཞག་ན་ང་ཚོ་སུད་སི་ནང་ལ་དཔེ་མི་སྲིད་ཡག་པོ་འདུག་ཡོད་རེད། དེ་འདྲའི་ཐོག་ནས་ང་ཚོ་ད་ལྟ་ལས་ཀ་བྱས་དང་བྱེད་བཞིན་པ་བྱས་དེ་ནང་བཞིན་དཔལ་འབྱོར་མང་པོ་ཅིག་རོགས་པ་བྱེད་ཀྱི་ཡོད་རེད། དེ་འདྲའི་ཐོག་ནས་དངོས་གནས་དཔེ་བཞག་ན་ཉེ་ཆར་ད་ལྟ་ང་ཚོ་གི་རྒྱལ་བའི་དགུ་སྟོན་ལ་ཉི་མ་གཉིས་རིང་གི་ཁ་ལག་གང་ཚང་ད་བོད་པའི་ཅིག་སྦྱིན་བདག་བཏོན་རེད། ད་དེ་དངོས་ཡོད་དཔེ་ཕན་ཆེན་པོ་རེད་དེ་རེད། དེ་ནང་བཞིན་ང་ཚོ་གི་ད་བོད་པའི་ནང་གི་བཟོ་གྲྭ་དེ་ནང་བཞིན་IT་དེ་ནང་བཞིན་མང་པོ་དེ་འདྲ་ཡོད་རེད། ང་རང་ཚོ་དངོས་གནས་ཁོ་རང་མཐུན་སྒྲིལ་དང་གཅིག་སྒྲིལ་ཐོག་ནས་ང་ཚོ་ནུས་པ་མཉམ་སྤུངས་བྱེད་ཐུབ་ན་དཔལ་འབྱོར་ངས་ག་རེ་སྐུ་ཆང་བསམ་གི་མི་འདུག་ད་ད་ལྟ་ང་ཚོ་ནང་ཁུལ་གྱི་འདི་ཅིག་མཐུན་སྒྲིལ་དང་དོ་ཕོག་ཆགས་འདུག་ག་ལ། ང་ཚོ་དཔལ་འབྱོར་ཆགས་ཀྱི་ཡོད་མ་རེད་རེད་བ། རྒྱལ་སྤྱིའི་སྡིངས་ཆ་ཐོག་ལ་སྙོབ་ཐུབ་ཀྱི་ཡོད་མ་རེད། དེ་ནང་བཞིན་ང་རང་ཚོ་གི་དངོས་གནས་ཁོ་རང་བོད་དོན་རྒྱབ་སྐྱོར་ཚོགས་པ་མང་པོ་ཅིག་ད་རྫོགས་འགྲོ་གི་རེད། དེ་འདུག་ག་ད་ད་ལན་ང་ཚོ་གཞོན་སྐྱེས་ཀྱི་མཉམ་དུ་དངོས་གནས་ཁྲིད་ནས་གང་ཅི་འདི་ལ་སོ་ཞུ་ན། ད་རྩ་བའི་སྤྱི་འཐུས་ལྷན་ཚོགས་ཀྱི་ལས་གཞི་དེ་དཔལ་འབྱོར་མ་རེད། སྤྱི་འཐུས་ལྷན་ཚོགས་ཀྱི་ལས་གཞི་དེ་ཁྲིམས་སྒྲིག་གཞི་དེ་གོང་དུ་བཀུར། དེ་ནི་འཛིན་སྐྱོང་བཀའ་ཤག་ལ་ཡང་འགྲིག་ན་འགྲིག་གི་ཟེར་གཏོང་སྔགས་རྒྱག་འགྲིག་མ་ཐུབ་ན་དེ་ནི་འཛིན་སྐྱོང་བཀའ་ཤག་གིས་མ་འགྲིག་པ་དེ་ཐེར་འདོན་བྱེད་མཁན་དེ་སྤྱི་འཐུས་ལྷན་ཚོགས་ཀྱི་ལས་གཞི་དེ་རེད། ཡིན་ན་ད་དཔལ་འབྱོར་ཟེར་ཡ་དེ་གང་ཟག་སྒེར་གཅིག་ལ་མཚུངས་པ་ཡིན་ན་ད་མེད་ན་ཐབས་མེད་རེད། དཔལ་འབྱོར་དེ་མེད་ན་ང་ཚོ་དེ་རིང་མཛད་སྒོ་ཅིག་བྱས་ན་འགོ་ཚུགས་རྒྱག་ཐུབ་མེད་པ་དེ་གསལ་པོ་རེད་ཚང་མ། ཚོགས་པ་ཅིག་སྐྱིད་སྡུག་ཅིག་ཡིན་པ་ཡིན་ན་ཡང་དཔལ་འབྱོར་དགོས་ཡ་དེ་གལ་ཆེན་པོ་རེད། ཡིན་ན་ཡང་དཔལ་འབྱོར་དེ་མི་གི་བེད་སྤྱོད་དཔལ་འབྱོར་ཕར་གཏོང་དགོས་ན་དཔལ་འབྱོར་གི་མི་བེད་སྤྱོད་གཏོང་བ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་གནས་སྟངས་དེ་སླེབས་འགྲོ་སླེབས་འགྲོ་བྱེད་ཀྱི་འདུག་བསམ་གྱི་འདུག་ནས། དེ་འདྲའི་བྱ་བ་ཡིན་ན་བློ་ཕམ་གྱི་གནས་སུ་སྐྱེ་ཡ་རེད། ང་རང་འདྲ་བོ་མཚམས་མཚོན་པ་ཡིན་ན་ལོ་30་གི་མ་གཏོགས་23་གྱི་ལྷག་ནང་ལ་སྤྱི་ཚོགས་ནང་ལུས་བསྡད་དུས་སྤྱི་ཚོགས་དེ་གི་ནང་ལ་ཚོགས་པ་ཡིན་ན་རེད། སྤྱི་བཏང་ཡིན་ན་རེད། ཕ་རན་སི་བོད་རིགས་ཚོགས་པ་ཡིན་ན་རེད། མདོ་ཁམས་སྤྱི་འཐུས་སྒང་དྲུག་ཚོགས་པ་ཡིན་ན་རེད། ལོ་30་40་གི་ནང་ལ་དཔལ་འབྱོར་དེ་འདྲ་བོ་ཅིག་ཆགས་མ་མྱོང་ཅིག་གཟིགས་ཡོད་རེད། དེ་ཡང་ང་རང་གི་བསོད་ནམས་དང་དབང་ཐང་གི་རེད་བསམ་གྱི་ཡོད་རེད། དཔལ་འབྱོར་དེ་གལ་ཆེན་པོ་ལ་བརྩི་གི་ཡོད་དེ། ཡིན་ན་ཡང་དཔལ་འབྱོར་དེ་གཏོང་ས་དེ་ཡག་པོ་གཏོང་དགོས་འདུག་ང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་དཔལ་འབྱོར་90%་ཚུར་ཡོང་གི་ཡོད་རེད་པ། ད་ཚུར་རྒྱལ་ཁབ་ཁ་ནས་རྒྱལ་ཁབ་ཁ་ནས་ཡོང་ཡ་དེ་བསྡུ་སྒྲིག་བྱེད་མཁན་དེ་སྤྱི་འཐུས་ལྷན་ཚོགས་མ་རེད་བསམ་གྱི་ཡོད། ཡིན་ན་ཡང་ང་ཚོ་ཚང་མ་གི་ཚ་གི་མཉམ་རུབ་བྱེད་དགོས་ཡ་དེ་ལས་འགན་ཅིག་རེད་ཟེར་བཤད་ཡ་དེ་འདྲ་ཡིན། ཐུགས་རྗེ་གནང་། ལགས་སེ། དྲི་བ་ལྔ་པ་འདི་ད་ང་རང་ཚོ་གི་བརྗོད་གཞི་མ་འདྲ་བ་ལྔ་ཡོད་ཙང་མཐའ་མ་འདི་ཆགས་ཀྱི་འདུག་ཨ་ནི་འདིའི་གཞུག་ལ་ཡ་མི་མང་ཚོ་དེ་ལ་ཡ་ཕེབས་མཁན་དངོས་སུ་བཅར་མཁན་དེ་ཚོ་ལ་ཡ་དྲི་བ་དྲི་ཡ་གི་དྲི་བ་གཉིས་ལེན་གྱི་ཡིན། སོང་ཙང་དྲི་བ་ཅིག་ཡོད་པ་ཡིན་ན་ད་ལྟ་སྐུ་མཁྱེན་བསྡུས་བསྡུས་ཅིག་བསམ་བློ་བཏང་རོགས་གནང་ཟེར་ནས་ཞུ་ཡ་ཡིན། དྲི་བ་ལྔ་པ་དེ་ལན་རྒྱབ་མཁན་དང་པོ་ཉན་ཐིག་རྒྱ་མཚོ་ལགས། གཞུག་ལ་ངག་དབང་བསྟན་པ་ལགས། ཨ་ནི་ཁ་མ་ཆོས་འཕེལ་ལགས་ཡིན། ང་རང་ཚོ་གི་བརྗོད་གཞི་དེ་ཡུ་རོབ་ཀྱི་ཐབས་ཇུས། ད་ཡུ་རོབ་ཀྱི་སྤྱི་འཐུས། Europe and Africa སྤྱི་འཐུས་ཆགས་དུས་སྐབས་སུ་ནི། ང་ཚོ་ཧ་གོ་གི་ཡོད་རེད། རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡུ་རོབ་དེ་ཆབ་སྲིད་ཀྱི་ཐོག་ནས་གནད་འགག་གི་ས་ཆ་ཅིག་ཆགས་བསྡད་ཡོད་རེད། ཁོར་ཡུག་ཅིག་ཆགས་བསྡད་ཀྱི་ཡོད་རེད། སོང་ཙང་ཁྱེད་རང་གིས་བསམ། སྤྱི་འཐུས་ཆགས་པ་ཡིན་ན་ཨ་ནི་སོ་སོའི་ངོས་ནས་ཐབས་ཇུས་དང་ལྡན་པའི་ཐོག་ནས་ས་གནས་ཡུ་རོབ་ལ་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཨ་ནི་ག་རེ་བྱེད་ཀྱི་ཡིན་དེ་གཅིག་བྱས། ཨ་ནི་སོ་སོའི་ངོས་ནས་བཤད་ཡ་གི་འདོད་པ་ཡོད་པ་ཡིན་ན། ལོ་3་ཡིན་ནའི་རེད། ལོ་5་ཡིན་ནའི་རེད། འདི་ནང་ལ་ཡ་ང་ཚོ་སྤྱི་ཚོགས་ནང་ལ་ཡོད་པའི་མི་མང་ཚོ་གིས་རེ་བ་ག་རེ་རྒྱབ་ཐུབ་ཀྱི་རེད་ཁྱེད་རང་ཚོ་ནས། ལགས་སེ། དྲི་བ་དང་པོ་ལན་རྒྱབ་མཁན་ཉན་ཐིག་རྒྱ་མཚོ་ལགས་བྱས། ངག་དབང་བསྟན་པ་ལགས་བྱས། ཁ་མ་ཆོས་འཕེལ་ལགས། སྐར་མ་གཉིས། ང་ཚོ་ཡུ་རོབ་ཀྱི་སྤྱི་འཐུས་དེ་ལྷག་པར་དུ་ཨ་ནི་ཡང་ཅིག་འགན་ཆེན་པོ་ཞེ་པོ་ཆགས་ཡོད་རེད། ནམ་རྒྱུན་རྒྱ་གར་གྱི་ཡང་སྤྱི་འཐུས་བྱས། དེ་ནང་རྒྱ་གར་གྱི་གནད་ཡོད་མི་སྣ་ཡིན་ན་རེད། རྒྱ་གར་གྱི་མི་སྣ་དེ་ནང་བཞིན་ང་རང་ཚོ་གི་ཅིག་རྒན་གཞོན་བར་གསུམ་ལ་འབྲེལ་བ་བྱེད་ཐུབ་མཁན་ཅིག་རེད་བ། དེའི་སྐབས་ལྷག་པར་དུ་གལ་ཆེ་གལ་ལུང་པའི་གི་ཡུལ་མི་གི་ད་གང་བྱས་ད་ལྟ་ང་རང་ད་ལྟ་སུད་སི་དང་ལིག་ཏེན་སི་ཊན་བོད་རིགས་མི་མང་གི་ཚོགས་གཙོ་གི་ལས་ཐོག་དེ་འདྲ་ལ་ཨ་ནི་གྲོས་ཚོགས་འཐུས་མི་མང་པོ་ཐུག་ཡ་རག་སོང་། དེ་ག་ལ་ལྷག་པར་དུ་གྲོས་ཚོགས་འཐུས་མི་གསར་པ་དེ་འདྲ་ལོ་ཆུང་ཆུང་ཞིག་ཐུག་ཡ་རག་སོང་། དེ་འདྲའི་ཐོག་ནས་ང་རང་ཚོ་གི་ད་དུང་ཅིག་མངའ་སྡེ་གི་སྤྱི་ཁྱབ་འགན་འཛིན་ཡིན་ན་རེད། གྲོང་སྡེ་གི་སྤྱི་ཁྱབ་འགན་འཛིན་ཡིན་ན་རེད། དེ་ནང་བཞིན་ང་ཚོ་བོད་པའི་གི་ན་གཞོན་མང་པོ་ཅིག་ད་ལྟ་ང་ཚོ་སུད་སི་གི་ད་ལྟ་དཔེ་བཞག་ན་ཆབ་སྲིད་ཀྱི་དེ་ནང་ལ་དེ་འདྲའི་ནང་ལ་ལས་ཀ་བྱེད་བཞིན་པ་ཡོད་རེད། དེ་འདྲའི་གི་ད་གནད་ཡོད་མི་སྣ་བོད་པའི་གི་གཞོན་སྐྱེས། ངས་ལྷག་པར་དུ་ག་ཅིག་ན་གཞོན་སྐྱེས་ལབ་པ་ཅིག་བོད་པའི་ལ་རྒྱུ་མཚན་དེ་ང་ཚོ་བོད་པའི་གི་ནུས་སྟོབས་དེ་དཔེ་མི་སྲིད་ཤུགས་ཆེན་པོ་རེད། དེ་འདྲ་ཡིན་དུས་ག་ལ་ང་ཚོ་གི་ཕྱི་ལོགས་ཀྱི་མི་མཉམ་དུ་ལ་འབྲེལ་བ་བྱེད་ཡ་ལ་གཞོན་སྐྱེས་གང་ག་ནས་གལ་ཆེ་ཆགས་འདུག་དེ་ཡིན་དུས་ག་ལ་ལྷག་པར་དུ་ང་རང་གལ་སྲིད་དེ་འདྲའི་སྤྱི་འཐུས་ཆགས་ན་གཞོན་སྐྱེས་མཉམ་དུ་དངོས་གནས་འབྲེལ་བ་བྱེད་ཀྱི་ཡིན་ལ། གང་ཅིའི་ས་གནས་15་ལྷག་ཙམ་ཡོད་རེད། ང་ཚོ་ཡུ་རོབ་ནང་ལོགས་རེད་བ། དེའི་ཐོག་ལ་ཉུང་མཐའ་ལ་གང་ཅི་མང་ན་གསུམ་གཉིས་དེ་འདྲས་ཅིག་འགྲོ་ནས་རེད་བ། གནད་ཡོད་མི་སྣ་ཐུག་དགོས་ན་རེད་རེད་བ། དེ་ནང་བཞིན་འབྲེལ་བ་གསར་པ་བཟོ་དགོས་ན་རེད། བོད་པའི་གི་ན་གཞོན་བརྒྱུད་ནས་བཟོ་དགོས་ན་རེད་རེད་བ། བོད་དོན་རྒྱབ་སྐྱོར་ཚོགས་པ་གི་ཚོགས་མི་རྙིང་པ་དེ་འདྲ་བརྒྱུད་ནས་བཟོ་དགོས་ན་རེད། གང་ཅི་ང་རང་ཚོ་གི་དངོས་གནས་རེ་བ་འདུག་ལ། དེ་འདྲའི་ཐོག་ནས་ སོ་སོ་གི་ད་འདི་འཆར་སྣང་ཅིག་ལབ་ན་རེད། གང་ཅི་ལོ་5་འདི་ནང་ལ་དངོས་གནས་ཁོ་རང་འཇོན་ཚོད་དཔག་ཚོད་སོ་སོ་གི་འགྱུར་བ་མེད་པ་ཐོག་ད་གང་ཅི་དེ་འདྲའི་ཅིག་ལས་འཆར་ཅིག་སོ་སོ་བསམ་བཏང་གི་ཡོད་ན། ལྷག་པར་དུ་གང་ཅི་ཆབ་སྲིད་པ་ང་ཚོ་གི་བོད་པའི་གི་གཞོན་སྐྱེས་མང་པོ་ཅིག་དེ་འདྲ་ཅིག་ཆབ་སྲིད་ནང་ཡར་ཚུད་ཐུབ་ཡག་དང་དེ་འདྲའི་གི་ང་ཚོ་གི་གསར་གཏོད་ཟེར་ན་རེད། ད་གང་ཅི་དཔེ་བཞག་ན་རེད། ཁོ་རང་ཚོ་སེམས་ཤུགས་གང་ཅི་སྤར་དགོས་འདུག་བ། ད་སྤྱི་བཏང་གི་ད་སོ་སོ་གི་ལག་ཤེས་མང་པོ་ཡོད་རེད། དེ་ནང་བཞིན་ང་རང་ཚོ་གི་ཆབ་སྲིད་ནང་ལ་མང་པོ་ཅིག་ང་ཚོ་བོད་པའི་གཞོན་སྐྱེས་ཀྱི་ཆ་ལ་ཆ་ཤས་ཅིག་བལྟས་ན་དངོས་གནས་ཁོ་རང་ང་རང་ཚོ་གི་ད་ཅིག་འབྲེལ་ལམ་གསར་བ་དང་། དེ་ནང་བཞིན་ལྷག་པར་དུ་དཔེ་བཞག་ན་ད་ཧྥ་རན་སི་ལ་འབྲེལ་གཏུག་པ་ཅིག་མ་གཏོགས་ཡོད་མ་རེད། དོན་ཁང་ཅིག་དཔེ་མི་སྲིད་གལ་ཆེན་པོ་རེད། དེ་འདྲའི་ཐོག་ལ་དངོས་གནས་ཤུགས་རྒྱབ་ཀྱི་ཡིན་ཟེར་བ་བཀའ་དྲིན་ཆེ། རེད། ད་ཡོ་རོབ་ཀྱི་ནང་ལ་ཡང་ཐབས་ཇུས་དེ་རེད། ད་ཡོ་རོབ་ཀྱི་ནང་ལ་སྤྱིར་བཏང་གི་ད་ང་ཚོ་བུ་མོ་མང་པོ་ཅིག་ཧ་ལས་ཡག་ཆགས་བསྡད་ཀྱི་ཡོད་རེད། ལྷག་པར་དུ་ད་སུའི་ཙི་ལན་གྱི་ནང་ལ་ཡང་མི་རྙིང་པ་ཟེར་ན་རེད། མི་མང་པོ་ཅིག་ཆགས་བསྡད་ཀྱི་ཡོད་རེད། ད་དེང་སང་གི་དུས་ཚོད་ལ་ཡང་ང་ཚོ་གཞོན་སྐྱེས་གང་ལ་གང་འཚམ་ཅིག་བོད་སྤྱི་ཚོགས་ནང་ལ་དགོས་ཡག་འདུག་ལ་རིག་ཡག་འདུག་ལས་ངན་དེ་འདྲ་མཐོང་ཡོང་གི་འདུག་དེ་ཡིན་དུས་དགའ་ཡག་སྐྱེ་དགོས་ཡག་ཅིག་ཡིན་དུས་མ་འོངས་པ་ལ་ཡང་གཞོན་སྐྱེས་དེ་དག་གིས་ཡོ་རོབ་ནང་ལ་འཚར་ལོངས་བྱེད་མཁན་གཞོན་སྐྱེས་དེ་དག་གིས་དེ་ནི་བོད་པའི་འདུ་ཤེས་ཟེར་ཡག་དེ་དང་། གཞིས་ལུས་བོད་མི་རྣམས་པའི་དཀའ་སྡུག་དང་། གཞིས་ལུས་བོད་མི་རྣམས་པའི་གནས་སྟངས་དང་། ང་ཚོ་བོད་རྒྱལ་ཁབ་ཀྱི་ལས་ཀ་ཡིན་ན་རེད། བོད་རྒྱལ་ཁབ་ཀྱི་བྱུང་རབས་ཡིན་ན་རེད། དེ་དག་གོང་ནས་གོང་དུ་འཕེལ་ཐུབ་ཡག་གི་ཅིག་བསམ་བློ་འདྲ་པོ་ཅིག་ཀློག་ཐུབ་པ་ཡིན་ན། ད་དེ་དག་ཐོག་ལ་ཡང་ང་ཚོ་ཐབས་ཇུས་ཅིག་རེད་བསམ་གྱི་འདུག་མ་འོངས་པ་ལ་ཡང་ད་ང་ཚོ་མི་རབས་གསུམ་པ་ཆགས་འགྲོ་གི་ཡོད་དུས། མི་རབས་བཞི་པ་དེ་གའི་བོད་རྒྱལ་ཁབ་ཀྱི་བདག་པོ་ཆུང་བ་དེ་ད་གཞོན་སྐྱེས་དེ་ཚོ་ཆགས་ཀྱི་ཡོད་དུས། དེ་ཚོ་གི་ཐབས་ལམ་ཐོག་ནས་ད་ནི་ཡོ་རོབ་ཁག་སོ་སོ་ལ་ཡང་ད་རྒྱལ་ཁབ་མང་པོ་རེད། རྒྱལ་ཁབ་15་16་ནས་ད་མི་དེ་བྱེད་ཀྱི་འདུག་བ། དེ་འདྲ་སོང་དུས་དེ་དག་གི་ཐོག་ལ་ཡང་ད་ཨ་ཆེ་འབྲེལ་ལམ་དེ་ནི་གང་གི་ཐོག་ལ་ཡང་ཚ་དྲོད་མཉམ་འཐབ་བྱེད་ཡ་དང་། རྩ་བའི་ཆེད་བོད་མི་རྣམས་ལ་གཞོན་སྐྱེས་རྣམ་པ་དེ་ཚོ་རུག་རུག་ཅིག་བྱས་ནས་གཞོན་སྐྱེས་རྣམ་པའི་ལྟ་བ་ལམ་ཚུལ་དེ་དག་མ་འོངས་པ་ལ་ཡང་ང་ཚོ་བོད་རིག་གཞུང་དེ་ཀློག་ཐུབ་པ་ཅིག་བྱུང་བ་ཡིན་ན། ཨ་ནི་ང་ཚོ་བོད་མི་རིགས་དེ་གལ་སྲིད་ཀྱི་ང་ཚོ་མི་རབས་གསུམ་པ་བཞི་པ་དེ་ཚོ་བྱུང་བ་ཡིན་ན་ཨ་ནི་གནས་ཀྱི་རེད་བསམ་བསམ་བྱས། ང་རང་གི་བསམ་བློ་གཏོང་ཚུལ་དེ་མི་རབས་གསར་པ་དེ་དག་ལ་ཡང་ཅིག་གོང་འཕེལ་འགྲོ་ཡ་དང་། མི་རབས་གསར་པ་དེ་གི་ཤེས་ཡོན་དང་རིག་གཞུང་དེ་དག་ཐོག་ལ་ཡང་གོང་འཕེལ་བྱེད་ཐུབ་ཡག་གི་འབད་བརྩོན་བྱས། རང་རང་གི་དུས་ཚོད་ཡོད་པ་དེ་སྤྱིར་བཏང་གི་སྤྱི་གི་ལས་ཀ་ལས་ཚར་དུས། སྒེར་གྱི་ལས་སྤྱི་ལས་ཀ་དེ་གནད་དོན་ཆེ་ཡ་བརྩི་ནས་འགྲོ་བསྡད་མཁན་ཅིག་ཡིན་པ་ཡིན་དུས། མ་འོངས་པ་ལ་ཡང་དེ་འདྲ་ཅིག་བྱེད་ཡག་གི་རེ་བ་བྱེད་ཀྱི་ཡོད། ད་ད་ལྟ་སྤྱི་འཐུས་ཆགས་པ་ཡིན་ན་སྤྱི་འཐུས་ཀྱི་ལས་འགན་དེ་དཔལ་འབྱོར་བཟོ་ཡ་མ་རེད་གསུངས་སོང་། དཔལ་འབྱོར་བཟོ་མ་ཐུབ་ན། བོད་གཞུང་དཔལ་འབྱོར་བཟོ་མ་ཐུབ་ན་སྤྱི་འཐུས་ལྷན་ཁང་ནས་དཀའ་ལས་ཁག་པོ་ཆགས་བསྡད་ཡོད་རེད། དེ་དགོངས་པ་བཞེས་རོགས་གནང་། དེ་ནང་བཞིན་ད་ད་ལྟ་ཐབས་ཇུས་ག་རེ་ཡོད་པ་གསུངས་སོང་། ཡུ་རོབ་ནང་ལོགས་ལ། ད་ཡུ་རོབ་ནང་ལ་ཕེབས་མཁན་ཚོ། ང་རང་ཚོ་ཡུ་རོབ་ནང་གསར་པ་ཕྱིས་སུ་ཕེབས་མཁན་ཡིན་ན་ཧ་གོ་གི་རེད། ཡང་དེ་ལ་དཀའ་ངལ་གཅིག་མི་མང་མང་པོ་ཅིག་ལ་སྐད་ཡིག་ཐོག་ནས་དཀའ་ངལ། སོ་སོ་ལྟོ་གོས་ཐོག་ནས་དཀའ་ངལ། ཨ་བ་ཚོ་ད་གིན་གོང་དུ་བཀའ་མོལ་བྱུང་སོང་། དེ་གའི་ཐོག་ལ་དཀའ་ངལ་དེ་འདྲ་མང་པོ་བྱུང་རེད། དེ་དེ་བཞིན་གྱི་དཀའ་ངལ་སེལ་བ་ལ་དཔེར་ན་སུད་སི་ལིག་ཏེན་ཤི་ཊན་བོད་མི་མང་སྒྲིག་འཛུགས་དེ་སྔོན་མ་ནས་ཕེབས་མཁན་ཚོ་གིས་སྐུ་ལས་སྐྱོན་བྱས་ནས་ཚགས་ཚུད་པོ་ཡོད་རེད། དེ་བྱེད་དུས་ཙ་ནས་དེའི་གི་དཔེ་བཞག་བྱས་ནས་ཨ་ནི་ཡུ་རོབ་ཆ་ཚང་ནང་ལོགས་ལ་དང་པོ་བོད་རིགས་ཚོགས་པ་དེ་ཚགས་ཚུད་པོ་ཅིག་དགོས་ཀྱི་འདུག་དེ་ཚགས་ཚུད་པོ་མེད་པ་ཡིན་ན་ང་རང་ཚོ་གི་སྒེར་རྩིས་དང་མ་སོང་ནས་མེད་པ་ཆགས་ཀྱི་འདུག་དེ་ཚགས་ཚུད་པོ་ཡོད་པའི་གི་ཐོག་ནས་སྤྱི་འཐུས་ཆགས་ནས་མི་གཅིག་གིས་སྐོར་ར་ཞེ་པོ་ཅིག་བརྒྱབ་ནས་ཞེ་པོ་ཅིག་བྱེད་ཐུབ་ཡ་ད་ཕལ་ཆེར་དཀའ་ལས་ཁག་པོ་ཡིན་གྱི་རེད་དེ། ཡིན་ནའི། སོ་སོ་སྤྱི་འཐུས་ཀྱི་འོས་མི་ནང་ལ་སྤྱི་འཐུས་ཆགས་པ་འདྲ་པོ་བྱས་ན་ཡུ་རོབ་ནང་ལ་སྐོར་ར་ལ་འགྲོ་གི་ཡིན། ཚོགས་པ་དེ་གའི་དེ་ཚགས་ཚུད་པོ་ཡོང་ཡ་གི་ཐབས་ཤེས་ཞུ་གི་ཡིན། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལ་གཞོན་པ་མང་པོ་ཅིག་ཡོད་དུས་ཙ་ནས་དེ་གའི་ལ་སྙོབ་པའི་གི་འབད་བརྩོན་ཅིག་ཞུས་བྱས་ནས་དེ་གའི་དང་འབྲིང་ང་དང་རྒན་པ་དེ་གའི་དེ་བར་ལ་ང་རང་ཚོ་གི་ཟམ་པ་དང་མ་སོང་ནས་ཡིན་གཅིག་མིན་གཅིག་ཅིག་བཟོ་དགོས་ཀྱི་འདུག་དེ་དང་ཨ་ནི་དམིགས་བསལ་གྱི་ལོ་18་ནས་25་གི་བར་གྱི་ལོ་གཞོན་པ་དེ་གའི་ལ་ཨ་ནི་ང་ཚོས་གི་སྙོབ་ཐུབ་ཡག་གི་དྲ་རྒྱ་གི་ཐོག་ནས་ཨ་ནི་དྲི་བ་དྲིས་ལན་ཡོད་ནའི་རེད། དཀའ་ངལ་ཡོད་ནའི་རེད། ཤེས་ས་གཅིག་དེ་གའི་དེ་སྤྱི་འཐུས་གཅིག་བཟོས་ཐུབ་པ་ཡིན་ན་ཟླ་བ་རེ་རེ་ལ་ཐེངས་གཅིག་གཅིག་དེ་འདྲ་བྱས་ནས་ཆུ་ཚོད་5་6་ཅིག་དུས་ཚོད་བཏོན་བྱས་ནས་བཀའ་མོལ་གནང་པ་ཡིན་ན་ཡང་དེའི་ཐོག་ནས་ང་ཚོ་གི་དཀའ་ངལ་མང་པོ་ཅིག་སེལ་སོང་ན་དེ་མཐུན་འབྲེལ་ག་རེ་ཟེར་དེ་སྙོབ་ཡག་གི་ད་དེ་འདྲ་ཅིག་ཡོང་ས་རེད། དེ་ནང་བཞིན་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་དེ་གའི་ཁོ་རང་ཚོ་གི་སོ་སོ་སོ་གི་དམིགས་ཡུལ་མ་འདྲ་གི་ཐོག་ནས། བོད་དོན་སྒང་ལ་ལས་ཀ་ཕྱག་ལས་གནང་གི་ཡོད་པ་དེ་ག་ལ་ང་ཚོ་སྤྱི་འཐུས་ཀྱི་ཏན་ཏན་ཕྱག་རོགས་ཞུ་ཡ་དང་སྙོབ་ཡ་དང་ཨ་ནི་དེའི་ནང་ལ་ང་ཚོ་གི་མཉམ་ཞུགས་བྱེད་ཡ་དང་དེ་གའི་དེ་ཚང་མ་གནང་དགོས་ཀྱི་འདུག་དེ་བྱེད་དུས་ཙམ་ནས་ཨ་ནི་དེའི་ཐོག་ལ་དཀའ་ལས་རྒྱབ་ཀྱི་ཡིན་ཟེར་ལབ་ནས་དེ་ཨ་ནི་སོ་སོའི་དམ་བཅའ་གཙང་མ་ཡིན། ཐུགས་རྗེ་གནང་། ཚར་སོང་། ཨ་ནི་མི་མང་ཚོ་དེ་ལ་ཡར་ཕེབས་མཁན་ཚོ་དྲི་བ་ཡོད་པ་ཡིན་ན་སྐུ་མཁྱེན་ཡར་ལངས་བྱས་དྲི་བ་གནང་དྲི་བ་བསྐུར་རོགས་གནང་ཟེར་ནས་ཞུ་ཡ་ཡིན། དྲི་བ་བསྐུར་རྒྱུ་དེ་ཡིན་གཅིག་མིན་གཅིག་ཁོ་རང་ཚོ་དེ་ལ་ཡར་དངོས་སུ་བཅར་མཁན་ཚང་མ་ལ་ལན་རྒྱབ་ཐུབ་ཡ་གི་དྲི་བ་ཅིག་བསྐུར་རོགས་གྱིས། དམིགས་བསལ་མི་གཅིག་གཅིག་པོ་ལ་དྲི་བ་དེ་འདྲ་མ་བསྐུར་རོགས་གནང་ལབ་ནས་རེ་སྐུལ་ཞུ་གི་ཡིན། ཚང་མ་ལ་བཀྲ་ཤིས་བདེ་ལེགས། ངས་ཕལ་ཆེར་ད་དྲི་བ་དྲི་མཁན་ང་མ་གཏོགས་མེད་འདྲ། དེ་ཡིན་ན་ངས་དྲི་བ་དེ་ལས་ཙམ་ཅིག་རིང་ང་ཆགས་སོང་ན་འགྲིག་ཡོད་དམ་མེད་ན་དེ་ཧེན་བཤད་བྱས་ན་བསམ་སོང་། ངའི་དྲི་བ་དེ་སྤྱི་འཐུས་ཀྱི་འོས་མི་གསུམ་ཀ་ལ་ཡིན། དྲི་བ་དེ་ག་རེ་ཡིན་ལབ་རེད་ན། ཉེ་ཆར་ཕྱི་ཟླ་3་པའི་ཚེས་པ་12་ཀྱི་ཉིན་མོ་དེ་ལ་རྒྱ་ནག་དམར་ཤོག་ཚོགས་པའི་གི་ཚོགས་ཆེན་དེའི་སྐབས་སུ་ལ། ས་གནས་རང་སྐྱོང་དང་འབྲེལ་བའི་སྐད་དང་ཡི་གེ་སྐོར་ལ་འབྲེལ་བའི་གི་ཁྲིམས་གསར་པ་ཅིག་བཟོས་རེད། ད་ག་ནང་བཞིན་གྱི་2018་ཀྱི་ལོ་རྒྱ་ནག་གི་རྩ་ཁྲིམས་དེ་བསྐྱར་བཟོ་བྱས་པའི་སྐབས་སུ་ཡང་ས་གནས་རང་སྐྱོང་དང་འབྲེལ་བའི་གི་ཐོག་ལ་ཅིག་བཟོས། ད་ག་ནང་བཞིན་གྱི་དེའི་གི་ནང་ལོགས་ལ་རྩ་ཁྲིམས་ལེའུ་དང་པོ་དེའི་གི་ནང་ལོགས་ལ་རྒྱ་ནག་གི་རྩ་ཁྲིམས་ལས་དམར་ཤོག་ཚོགས་པ་དེ་མཐོ་བ་ཡོད་པ་ཅིག་བཟོས་བཞག་ཡོད་པའི་གནས་སྟངས་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་2026་ལོ་ད་ལོ་ཕྱི་ཟླ་3་པའི་ནང་བཟོས་འཇོག་དེ་ཡིན་ན། ད་ང་ཚོས་དབུ་མའི་ལམ་གྱི་ཐོག་ནས་ད་ལྟ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་ས་གནས་རང་སྲིད་ཅིག་རྩོད་ཀྱི་ཡོད་ལ། ཡིན་ནའི་ད་ལོ་ཁྲིམས་བཟོ་འཇོག་དེའི་ནང་ཕར་ཅིག་བལྟས་ཡོང་པ་ཡིན་ན། ས་གནས་རང་སྐྱོང་རྩོད་ཡ་དེ་སྐད་དང་ཡི་གེ་གང་ཐོན་དགོས་པ་གོ། སྐད་དང་ཡི་གེ་དེ་ཡིན་ན་སློབ་གྲྭ་ནང་ལོགས་རེད། གཞུང་གི་ལས་ཁུངས་ཁག་དེ་ཚོ་གི་ནང་ལོགས་ལ་བེད་སྤྱོད་གཏོང་ཡ་མེད་འགྲོ་ཅིག་བཟོས་བཞག་ལ། གལ་སྲིད་དེ་འདྲའི་བེད་སྤྱོད་གཏོང་གི་ཡིན་ན། ཨ་ནི་མི་རིགས་འཆམ་མཐུན་ལབ་ཡ་དེ་ཁྲིམས་དང་འགལ་བའི་གི་ཐོག་ནས་ཉེས་ཆད་ཐོག་ནས་རྩོད་ས་མེད་པ་དེ་འདྲ་ཆགས་བསྡད་ཡོད་འདྲ། དེ་འདྲ་ཡིན་པ་སོང་ཙང་ངས་དྲི་བ་དེ་རྡོག་རྡོག་ག་རེ་ཡིན་ལབ་པ་ཡིན་ན། དབུ་མའི་ལམ་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་སྒྲོམ་གཞིའི་འོག་ནས་རྩོད་ཀྱི་ཡོད་ལབ་དགོས་རེད། རྩོད་ཡས་དེ་ཡང་སྐད་དང་ཡི་གེ་ས་གནས་རང་སྐྱོང་གི་གནས་བབ་ཅིག་གང་རྩོད་ཀྱི་ཡོད་རེད་བ། ད་ལྟ་དེའི་རྩོད་ས་ས་གནས་རྒྱ་ནག་གི་རྩ་ཁྲིམས་རང་གི་ཐོག་ལ་དབུ་མའི་ལམ་གང་རྩོད་ས་མེད་འགྲོ་དེ་འདྲའི་ཆགས་ཚར་བ། དེ་འདྲ་ཡིན་པ་སོང་ཙང་ཁྱེད་ཚོ་གསུམ་ཀ་སྤྱི་འཐུས་སླེབས་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་དེ་འགྱུར་བ་གཏོང་དགོས་ཡས་ཀྱི་དང་ཡང་ན་ཐབས་ལམ་གཞན་དག་ཅིག་གི་ཐོག་ནས་འགྲོ་དགོས་ཡས་ཀྱི་བསམ་ཚུལ་ཅིག་དང་ཡང་ན་དེ་འདྲའི་མཐོང་གི་ཡོད་པས། ད་ག་ནང་བཞིན་གྱི་གལ་སྲིད་སྤྱི་འཐུས་སླེབས་པ་ཡིན་ན་སྤྱི་འཐུས་གྲོས་ཚོགས་ཀྱི་ནང་ལོགས་ལ་དབུ་མའི་ལམ་འགྱུར་བ་གཏོང་ཡས་ཀྱི་གྲོས་འཆར་དེ་འདྲའི་འཁྱེར་ཡས་དང་བསམ་ཚུལ་བཤད་ཡས་དེ་འདྲའི་ཡོད་དམ་མེད་ཟེར་བ་དེ་ཡ་དེ་ཡིན། ཐུགས་རྗེ་ཆེ། ད་ད་ལྟ་དྲི་བ་དཔེ་གཏིང་ཟབ་པོ་རེད། ཨ་ནི་དྲི་བ་གནང་མཁན་ལ་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ད་ལྟ་ངེད་ཀྱི་ཁྱེད་རང་གིས་རྒྱ་ནག་ལ་2018་དང་ཨ་ནི་ཉེ་བའི་ཆར་ལ་ཕྱི་ཟླ་3་པའི་ཚེས་12་ལ་བཅའ་ཁྲིམས་དང་དེ་ཚོ་ལ་འགྱུར་བ་བཏང་པ་དེ་དེ་གའི་སྒང་ལ་དམིགས་བསལ་གྱི་ཞུ་མ་དགོས་པ་བྱས་མཁྱེན་པའི་གི་ཐོག་ནས་ཚུར་དྲི་བ་ཅིག་གནང་གི་ཡོད་དུས་ཨ་ནི་ལན་ཕེབས་མཁན་ཚང་མས་ཀྱི་མཁྱེན་གྱི་ཡོད་ཤག་ར་ཅིག་བརྩི་གི་ཡོད། ད་ཡིན་ནའི་གལ་ཆེ་དེ་ད་ལྟ་དཔེར་ན་ཆ་བཞག་ན་ཁྱེད་རང་གི་གསུང་ཡ་ནང་ལོགས་ལ་ཨ་ནི་དམར་ཤོག་གི་གཞུང་དེ་བཅའ་ཁྲིམས་ལས་གལ་ཆེ་ཅིག་བརྩི་ཡ་གི་ཁོང་ཚོས་ཀྱི་བཟོས་ཡོད་རེད་གསུང་ཡ་བརྗོད་པ། ད་དེ་དམར་ཤོག་གི་བྱེད་སྟངས་ལ་ལྟ་ཡ་དེ་ལ་ང་ཚོས་ཀྱི་དཔེ་མཚོན་དེ་ག་དུས་ནས་ཁ་ཕྱོགས་ཅིག་ཆགས་ཀྱི་རེད་བསམ་གྱི་འདུག་ག་རེ་ཟེར་ན་ང་ཚོ་སྐྱབས་མགོན་རིན་པོ་ཆེ་གནང་བཞག་པའི་དེ་ཨ་ནི་དམངས་གཙོའི་གི་ཨ་ནི་ལམ་ལུགས་ཀྱི་ཐོག་ནས་འགྲོ་གི་ཡོད་དུས་ཙང་ནས་ཨ་ནི་དེ་ཐོག་ལ་ང་ཚོ་གི་སེམས་ཁྲལ་བྱེད་དགོས་ཡ་ཅིག་མཐོང་གི་མི་འདུག་ཞུ་ཡ་ཡིན། ད་ཡིན་ནའི། ད་ལྟ་ཁྱེད་རང་གིས་སྤྱི་བཏང་སྐད་ཡིག་བེད་སྤྱོད་བཏང་ཡ་དང་མང་པོ་ཅིག་སྒང་ལ་གསུངས་སོང་། འདི་ད་ལྟ་དབུ་མའི་ལམ་འདི་སྤྱི་འཐུས་རྣམ་པ་ཚོས་ཀྱི་ཨ་ནི་སྤྱི་འཐུས་ལྷན་ཁང་རང་ནས་འདུག་བྱས་ནས་ཨ་ནི་གྲོས་ཆོད་བཞག་བཞག་པའི་དེ་ཨ་ནི་ད་ལྟའི་གི་ཨ་ནི་བོད་གཞུང་གི་ཨ་ནི་ག་རེ་ཞུ་དགོས་རེད། ལངས་ཕྱོགས་ཀྱི་ཐོག་ནས་དབུ་མའི་ལམ་གྱི་ལངས་ཕྱོགས་ནས་ང་ཚོས་ཀྱི་འདུག་བྱས་ནས་ཤར་བསྐྱོད་བྱེད་ཀྱི་ཡོད་དུས། ད་ལྟའི་རིང་ལ་ང་རང་གི་བསམ་ཚུལ་ལ་སོ་སོ་སྤྱི་འཐུས་ལངས་ཀྱི་ཡོད་པ་ཡིན་ན། ཨ་ནི་ད་བཅའ་ཁྲིམས་འདི་གལ་ཆེན་པོ་ཡིན་དུས་བཅའ་ཁྲིམས་ད་ག་རང་གི་ཐོག་ནས་ཨ་ནི་སོ་སོ་གི་དབུ་མའི་ལམ་ལབ་དགོས་རེད་བསམ་གྱི་ཡོད། ཡིན་ནའི་ཀྱི་ངས་བཅར་འདྲི་གཞན་དག་ཅིག་ལ་ཞུ་རྒྱུ་བྱུང་། སོ་སོ་སྒེར་གྱི་དང་ཚོགས་པ་ཁག་ཁ་ཤས་གཞོན་ནུ་དང་ཨེ་འདྲ་གི་སོ་སོ་གི་ག་རེ་ཞུ་དགོས་རེད། རང་བཙན་གྱི་ལྟ་བ་གི་ཐོག་ནས་ཨ་ནི་ཁོ་རང་ཚོ་གི་ཕྱག་ལས་གནང་གི་ཡོད་པ་ཡིན་ན། དེ་ལ་ང་ཚོ་གི་འགོག་རྐྱེན་དང་དགག་བྱ་བརྒྱབ་ན་ཨ་ནི་ཡང་ང་ཚོ་ཏག་ཏག་ཅིག་བསྡད་ཀྱི་རེད་བསམ་གྱི་མི་འདུག་དེ་གའི་མཐའ་གཉིས་ལ་མཉམ་པོ་འགྲོ་ཆོག་གི་རེད་བསམ་གྱི་འདུག་ཡིན་ནའི་གལ་སྲིད་གྲོས་གཞི་གྲོས་འཆར་དེ་འདྲ་ཅིག་ཕེབས་པ་ཡིན་པ་ཡིན་ན། ཨ་ནི་དེའི་ནང་ལ་བགྲོ་གླེང་གནང་བྱས་ནི་ཨ་ནི་ང་ཚོ་གི་དེ་གི་གལ་ཆེ་དེ་གཟིགས་དགོས་ཀྱི་རེད། སྤྱིར་བཏང་ཨ་ནི་ང་ཚོ་གི་རྩ་དོན་གྱི་ལས་ཀ་ཟེར་དེ་དུས་ཚོད་རིང་པོ་ཅིག་འགོར་ཡ་ཡོད་དུས་དེའི་ནང་ལ་ང་ཚོ་གི་ལངས་ཕྱོགས་དེ་ལ་འགྱུར་བ་ཐེབས་མ་སྲིད་པ་དང་ཐག་ཆོད་པ་ཅིག་མ་རེད་ཞུ་ཡས་ཡིན། ཐུགས་རྗེ་གནང་། སྤྱིར་བཏང་རྒྱ་ནག་གི་དེ་དམར་ཤོག་གི་དེ་ཡིན་འདུག་ག་ལ་དངོས་གནས་བཅའ་ཁྲིམས་ཀྱི་དགོངས་དོན་དང་མཐུན་ན་མེད་ཀྱི་འགྲོ་བསམ་གྱི་མི་འདུག་ལ། དེ་རེད། དེ་ད་ཉེ་ཆར་ཕྱི་ཟླ་3་པའི་ནང་ད་ཁོང་ཚོ་ད་མི་རིགས་མཐུན་སྒྲིལ་གྱི་ཡར་ཐོན་གྱི་དེ་འདྲས་ཀྱི་ ཨེ་ཐི་ནིག་ཨའི་ཌེན་ཊི་ཊི་ལབ་ཡོད་པ་དེ་འདྲའི་ཐོག་ལ་ཁྲིམས་འཆར་ཅིག་བཞག་བྱས་ད་ཕྱི་ཟླ་7པའི་གི་ཚེས་1ལ་ང་ཚོ་ལག་བསྟར་གནང་གི་ཡོད་པ། ད་འདི་སྲིད་ཇུས་བྱུང་ཡས་ངན་པ་ཞེ་པོ་རེད། ཁ་ཤས་སྔོན་མ་ཁོ་རང་ཚོ་ལྐོག་ནས་བྱེད་ཀྱི་ཡོད་རེད། ད་འཛམ་གླིང་གཞན་པ་ལ་ཅིག་ནང་ཁུལ་ལ་གྲངས་ཉུང་མི་རིགས་ཚང་མ་ལ་ཅིག་ཐབས་ཚང་མ་འདྲ་མཉམ་ཡོད་པ་མང་པོ་ཞེ་པོ་ཅིག་ཁོང་ཚོ་ལབ་ཀྱི་ཡོད་རེད་པ། ད་ད་ལན་མངོན་གསལ་ཕྱི་གསལ་ནང་གསལ་དཔེ་མངོན་གསལ་ཆེན་པོ་ཞེ་པོ་ཅིག་འདུག་ག་ལ། ང་ཚོ་དངོས་གནས་ང་རང་ཚོ་ད་ཉེན་ཁ་དཔེ་ཆེན་པོ་རེད། ད་ད་ལྟ་ཁོ་རང་ཚོ་གི་མི་སེར་སྤེལ་ཡུལ་དང་དེ་ནང་བཞིན་ད་ད་ལྟ་དངོས་གནས་ཁོ་རང་རྒྱལ་མཚམས་བརྒལ་བ་ད་དཔེ་བཤད་ན། ད་ལན་ཁོ་རང་ཚོ་ངས་གོ་ཡ་ལ་འདི་ན་ལེའུ་6པ་ནང་ལ་རེད་ཅིག་ཁོ་རང་ཚོ་གི་65དགོངས་དག་65ནང་བརྩིས་ན། ང་ཚོ་ཕལ་ཆེར་ཁོ་རང་ཚོ་གི་ཕྱི་ལོགས་ལ་བསྡད་མཁན་ལ་འོ་ད་ང་རང་ཚོ་གི་ཕྱི་ལོགས་ལ་བསྡད་མཁན་དེ་ཚོ་གི་དེ་འདྲས་ཅིག་དེ་ལ་དོ་ཕོག་བཏང་ཡ་དང་ཁོ་ཚོ་གི་བཅའ་ཁྲིམས་དང་ཁྲིམས་འཆར་དེ་ལ་ཕྱིན་ན་ཕལ་ཆེར་ཉེས་པ་ཕོག་གི་ཡོད་པ་དེ་འདྲས་ཅིག་བརྡ་ལན་བསྟན་ཡོད་རེད། དེ་འདུག་ག་ད་ང་རང་ཚོ་གི་སྲིད་བྱུས་འདི་དངོས་གནས་ཁོ་རང་ད་ལྟ་ཁ་ཞེ་གཉིས་མེད་དབུ་མའི་ལམ་ལབ་ཀྱི་ཡོད་རེད་པ། ད་འདི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱིས་གཏན་ལ་ཕབ་པ་རེད། ཡིན་ན་ཡང་ང་ཚོ་གི་སྲིད་བྱུས་ལབ་མཁན་དེ་ག་དུས་ཡིན་ན་འགྱུར་བ་བཏང་ཆོག་ཆོག་རེད། འགྱུར་བ་བཏང་སྲིད་པ་རེད། ཡིན་ན་ཡང་གཙོ་བོ་དེ་ང་རང་ཚོ་གི་ད་གང་ཅི་ཐབས་བྱུས་ང་རང་ཚོ་ནས་བཏིང་ཡ་དཔེ་གལ་ཆེན་པོ་རེད་ལ། རྒྱ་ནག་གི་ཐབས་བྱུས་བཏིང་བ་གཞིར་བཟུང་གི་ད་ང་རང་ཚོ་གི་ད་གནད་དོན་ག་འདྲ་ཞིག་འགྲིག་གས་ཟེར་བ་དེ་འདུག་ག་ལ། ད་ལྟ་ང་ཚོ་གི་དབུ་མའི་ལམ་རེད། མ་འོངས་པ་ང་རང་ཚོ་གི་ཡང་དཔེ་བྱས་ན་རང་ཐག་རང་གཅོད་ཡིན་ན་རེད། བདེན་པའི་ཨུ་ཚུགས་དེ་ནང་བཞིན་རང་བཙན་རང་བཙན་རྩོད་ཆོག་གི་རེད་དངོས་གནས་ཁོ་རང་། ཡིན་ན་ཡང་གཞན་དབང་སྟབས་བསྟུན་ཡིན་འདུག་ག་ལ། ད་ང་རང་ཚོ་གི་འཆར་གཞི་ག་རེ་སྒྲིག་གས་ཟེར་བ། ཡིན་ན་ཡང་ང་ཚོ་རྩོད་ས་དེ་རྒྱ་ནག་ལ་ཡིན་འདུག་ག་ལ། ང་རང་ཚོ་ནང་ཁུལ་ནང་ལོགས་ལ་དབུ་མ་དང་རང་བཙན་རྩོད་ལ་འགྲིག་གི་མི་འདུག་ཟེར་བ། དེ་འདུག་ག་ལ། འཐབ་རྩོད་དེ་ད་རྒྱ་ནག་ལ་ཕར་རྩོད་དགོས་འདུག་ག་རེ་ཐོག་ནས་དངོས་གནས་ཁོ་རང་མི་རིགས་སླར་གསོ་ཡིན་ན་རེད་རེད་བ། ཨ་ནི་མི་རིགས་ཀྱི་རྒྱལ་ཞེན་ཡིན་ན་རེད། ང་རང་ཚོ་གི་དངོས་གནས་ཁོ་རང་དེའི་ཐོག་ལ་དངོས་གནས་ང་རང་ཚོ་བསམ་བློ་འགན་ཞིག་འཁྱེར་ན་ང་རང་ག་རེ་ཐོག་ནས་གང་བྱས། དངོས་གནས་ཁོ་རང་རྒྱ་ནག་གི་སྲིད་བྱུས་བྱུང་མཁན་དེ་ལ་མ་འོངས་པ་ང་རང་ཚོ་གི་བོད་རང་དབང་སླར་གསོ་གང་ག་ནས་གལ་ཆེ་མཐོང་དགོས། ལགས་སོ། ཐུགས་རྗེ་གནང་། པ་དེ་དཔེ་གལ་ཆེན་པོ་ཆགས་འདུག་ཡིན་ན་ད་མ་འོངས་པ་ལ་སྤྱི་འཐུས་ཐུབ་ན་ག་རེ་བྱེད་རེད་ཟེར་ཡ་དེ་གནད་དོན་དེ་ཆགས་འདུག་བསམ་སོང་། དེ་ཡིན་དུས་ཁྱེད་སྤྱི་འཐུས་ཅིག་ཐུབ་པ་ཡིན་ན། ད་ང་ཚོ་སྤྱིར་བཏང་གི་བོད་གཞུང་གི་ཟེར་དགོས་རེད་ཡ། ད་བོད་མིའི་སྒྲིག་འཛུགས་ཀྱི་ལམ་སྲོལ་དེ་གཏིང་ལ་ཕབ་ཆོག་པ་དེ་ལམ་དབུ་མ་རེད། ཡིན་ན་ཡང་2008ལོ་ལ་ཡ། བོད་གཞུང་མང་ཚོགས་ཆེན་དང་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོ་བཅས་ང་ཚོ་བཙན་བྱོལ་ནང་ཚུགས་ཡོད་རེད། དེའི་སྐབས་ལ་གུས་པ་རང་བཅར་བྱུང་སོང་ལ། སྐབས་དེ་དང་དེའི་ཚེ། རྒྱ་ནག་གི་ཨ་རིའི་ཆབ་སྲིད་ལ་ཡ། ལོ་ཤས་ལ་ཡ་འགྱུར་བ་མ་གཏོང་བ་ཡིན་ན། མ་འོངས་པ་ལ་ཡ་ང་ཚོ་བཙན་བྱོལ་གྱི་ཆབ་སྲིད་དེ་ལ་འགྱུར་བ་འགྲོ་གི་རེད་ཟེར་ནས་ཚོགས་ཆེན་ཐོག་ནས་གཏན་འབེབས་བྱས་ནས་གྲོས་ཆོད་བཞག་བཞག་པ་དེ་འདྲའི་ཡིག་ཆ་ཡོད་རེད། གསུམ་དེ་མ་འོངས་པ་ལ་ཡ་ཁྱེད་རང་བཙན་གྱི་ཐོག་ལ་ན་རེད། ད་ང་ཚོ་ལ་ཡ་གདམ་ཁ་མང་པོ་ཅིག་ཡོད་བསྡད་པ་དེ་དག་ཐོག་ལ་ཡ་འགྲོ་མི་སྲིད་པ་མ་རེད་བསམ་ཡ་རང་རང་གི་སེམས་ནང་ཚོར་བ་དེ་བསྡད་ཡོད། ཡིན་ན་ད་རྒྱ་ནག་གི་ཁོ་ཚོ་གི་བཅའ་ཁྲིམས་དེ་ཕར་ཟུར་ལ་བཞག་བྱས་བྱས། སྲིད་ཇུས་དེ་ཚུར་ཁུར་ནས་ད་སྲིད་ཇུས་དེ་ཡང་ཀུ་ཀུ་སི་ཕེན་གྱི་ད་དེང་སང་འཛམ་བུ་གླིང་གི་ནང་ལ་ས་བསྒྲགས་རྡོ་བསྒྲགས་བྱས་ཡོང་གི་ཡོད་པ་དེ། དེ་ནི་ང་ཚོ་ལ་ཡ་ཆེ་སྔོན་མ་འདྲ་བོ་ཡིན་ན་ང་ཚོ་མགོ་སྐོར་གཏོང་པའི་བཟོ་འདྲ་བོ། ད་དེང་སང་མགོ་སྐོར་གྱི་རྣམ་པ་དེ་དོན་དངོས་སུ་གང་ལ་མ་ཡོང་གི་ཡོད་པ་ཡིན་དུས། དེ་ནི་དེ་གི་ཐོག་ལ་ཡ་ང་ཚོ་དངོས་གནས་ཀྱི་ལངས་ཕྱོགས་དེ་ལ་ཡ་དངོས་གནས་ཀྱི་འགྱུར་བ་ཅིག་གཏོང་དགོས་རེད་བསམ་བསམ་གྱི་རང་རང་གི་ངོས་འཛིན་དེར་བྱེད་ཀྱི་ཡོད། ཐུགས་རྗེ་གནང་ཞུ་ཡ་ཡིན། ད་འདི་དྲི་བ་འདི་ཚང་མ་ལ་གཅིག་མཚུངས་ཅིག་དགོས་ཀྱི་རེད་གསུངས་འདུག་བ། དེ་ངས་འདི་ངའི་ཐོག་ལ་དྲི་བ་ཁ་ཤས་བསམ་བློ་བཏང་ཡིན། ད་ད་ལྟ་རྣམ་པ་གསུམ་གྱི་རྒྱབ་ལྗོངས་ཀྱི་ལོ་རྒྱུས་དང་བཅས་པའི་དྲི་བ་གཅིག་མཚུངས་ཅིག་བསྐུར་དགོས་ཀྱི་ཡོད་དུས། འདུག་ལྟ་དུས་རྣམ་པ་གསུམ་ཀ་སྔོན་མ་བོད་རིགས་ཚོགས་པའི་གི་ཚོགས་གཙོ་བྱས་མྱོང་མཁན་དང་ད་ལྟ་ལས་ཐོག་རེད་ཤག་འདི་ཡིན་དུས་ད་དྲི་བ་འདི་ལས་ཉམས་མྱོང་ཡོད་མཁན་ཆགས་བསྡད་ཀྱི་ཡོད་རེད། ང་ཚོ་བོད་པ་ཕྱི་རྒྱལ་ག་པར་གནས་པ་ཡིན་ན་Tibetan་community་ལབ་དུས་ང་ཚོ་བོད་རིགས་ཚོགས་པ་དེ་གལ་ཆེན་པོ་ཞེ་པོ་བརྩི་གི་ཡོད་རེད་པ། ཡིན་ན་དེང་སང་བོད་རིགས་ཚོགས་པ་ཡང་ཉམས་ཆག་འགྲོ་གི་ཡོད་རེད། ག་ས་མི་མང་གིས་མཉམ་ཞུགས་བྱས་དང་ལྷག་པར་དུ་གཞོན་སྐྱེས་མཉམ་ཞུགས་བྱས་མ་ཐུབ་དང་དེ་མང་པོ་ཡོད་རེད། དེ་ཡིན་དུས་རྣམ་པ་ཚོའི་ངོས་ནས་ད་ལྟ་སྤྱི་འཐུས་འདུག་སེ་གི་གདན་འདྲེན་བྱུང་བ་ཡིན་ན། ང་ཚོ་བོད་རིགས་ཚོགས་པ་འདི་ཡར་རྒྱས་བཏང་ཡས་ལ། འདིའི་ནང་ལ་མཉམ་ཞུགས་གནང་ཡས་ལ་གཞོན་སྐྱེས་དང་གཞོན་སྐྱེས་འགོ་ཁྲིད་སླེབས་ཐུབ་པས། ད་ལྟ་བར་དུ་བོད་རིགས་ཚོགས་པའི་ནང་ལ་ད་འདུག་སེ་དུས་རྡ་རམ་ས་ལ་དང་རྒྱ་གར་བལ་ཡུལ་གྱི་རྒན་པ་ཚོ་གིས་ཧུར་ཐག་པ་ཐག་ཅིག་འགན་འཁྱེར་འདི་དགོས་རེད་པ། ཡིན་ན་གཞོན་སྐྱེས་འདི་སླེབས་ཐུབ་པས་དང་འདི་འདྲ་ཐོག་ལ་དེ་ནི་ཅིག་གང་ཟག་བོད་རིགས་ཚོགས་པ་འདི་རྡ་རམ་ས་ལ་དང་ང་ནང་བཞིན་ཕྱི་རྒྱལ་ཁག་གི་འདི་ག་ལ་འགན་འཁྱེར་བའི་སྐབས་དང་སྤྱི་འཐུས་འདི་ཟམ་པ་འདྲ་བོ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་འཐབ་རྩོད་ག་རེ་བྱེད་དགོས། ལས་འགུལ་ག་རེ་སྤེལ་དགོས་ན་བོད་རིགས་ཚོགས་པ་འདི་དགོས་ཀྱི་ཡོད་རེད། འདི་ཡར་རྒྱས་བཏང་ཡ་ལ་འདི་རྣམ་པ་ཚོའི་ངོས་ནས་འདི་ཅིག་འཆར་གཞི་འདྲ་བོ་ཅིག་གཞོན་སྐྱེས་ཡར་སླེབས་ཡ་ལ། གཞོན་སྐྱེས་ལ་སྐུལ་སློང་སླེབས་ཡ་ལ། གཞོན་སྐྱེས་ལ་སྡིངས་ཆ་དཀྲུག་ཡ་ལ། འོ་དེ་འདྲས་ཀྱི་ཐོག་བྱས་ནས་དེའི་ཐོག་ལ་ དེ་ནས་སོ་སོ་གི་དགོངས་འཆར་ག་རེ་ཡོད་ན་ཞུ་ཡས་ཡིན། ཐུགས་རྗེ་གནང་། ད་འདི་དྲི་བ་དེ་རེད། ང་ཚོ་ད་ཕྱི་རྒྱལ་ལུང་པ་ལ་བསྡད་ཀྱི་ཡོད་རེད། ཡིན་དུས་རང་རང་ཡང་ས་གནས་ས་ཐོག་ཏུ་བསྡད་ཀྱི་ཡོད་དུས་ས་གནས་ས་ཐོག་བོད་རིགས་ཚོགས་པ་དེ་ཚོ་ད་ཉམས་རྒུད་འགྲོ་མི་དགོས་ཡ་དེ་ང་ཚོ་བོད་པ་སྤྱི་ཡོངས་ཀྱི་ད་ཚོགས་པ་ཆེ་ཤོས་དེ་བོད་རིགས་ཚོགས་པ་དེ་ཆགས་ཀྱི་ཡོད་རེད། དབུས་བོད་མིའི་སྒྲིག་འཛུགས་ལ་ཡང་ཚ་དྲི་ཉེན་འདབས་བྱེད་ནི་ང་ཚོ་སྤྱི་ཚོགས་ནང་ལ་བོད་རིགས་ཚོགས་པ་དེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ཡིན་ན་ཡང་ད་ར་གོང་དུ་དྲི་བ་དྲི་མཁན་གསུངས་པ་ནང་བཞིན་གྱི་ང་ཚོ་བོད་རིགས་ཚོགས་པའི་ནང་ལ་ཡང་དེང་སང་གཞོན་སྐྱེས་དེ་ཚོ་ལོ་རྙིང་ད་བྱུང་གི་ཡོད་རེད། ཡིན་ན་ཡང་ལོ་རྙིང་བྱུང་གི་ཡོད་རེད། དེ་ནི་ལོ་རེ་རེ་ས་གཅིག་གཉིས་ས་ཆགས་ཚར་དུས་ཡང་གཞོན་སྐྱེས་དེ་གི་རྟགས་འདྲ་པོ་ཅིག་ཆགས་ན་མ་ད་ཚུར་བཤད་བྱེད་འགྲོ་ཡ་རྒྱབ་བཤད་བྱེད་འགྲོ་ཡ་འདྲ་པོ་ཅིག་དེ་འདྲའི་བྱུང་བསྡད་ཀྱི་འདུག་དེའི་རྒྱུ་མཚན་རྒྱབ་ལྗོངས་དེ་ཚོ་མ་འོངས་པ་ལ་ཡང་ཅིག་བསམ་འཆར་འདྲ་པོ་ཅིག་བྱས་བྱས་ན་མ་འོངས་པ་ལ་ཡང་བོད་རིགས་ཚོགས་པ་དེ་ཚོ་ཡར་རྒྱས་གཏོང་དགོས་ཡ་དེ་ཧ་ལས་ཡག་གི་གལ་ཆེན་པོ་ངོས་འཛིན་བྱེད་ཀྱི་ཡོད། ལྷག་པར་དུ་ང་ཚོ་ཕ་རན་སི་འདྲ་བོ་ཚབ་མཚོན་པ་ཡིན་ན་བོད་རིགས་ཚོགས་པ་གཅིག་པོ་གི་ལས་ཀ་ལས་ཐུབ་ཡ་ཡོད་མ་རེད། སྔོན་མ་ནས་ངས་ཞུ་གི་ཡོད། ཕ་རན་སི་ལ་ཡ་ཅིག་ས་གནས་སྒྲིག་འཛུགས་འདྲ་བོ་དང་རང་བཙན་ཚོགས་ཆུང་འདྲ་བོ་རེ་བཙུགས་ཡག་གི་མི་མང་གི་རིགས་ཀྱི་ངས་མི་གནད་ཡོད་མི་སྣ་མང་པོ་ཅིག་འཛོམས་སར་ཞུས་མྱོང་། མ་འོངས་པ་ལ་ད་ས་གནས་དེ་ན་རེད། ཡོ་རོབ་ཁག་ཚང་མ་ད་སྦེལ་ཇམ་ལ་ཡིན་ན་དཀའ་ངལ་འདུག་ཨ། སུད་སི་ལ་ཡང་ད་ར་བོད་རིགས་ཚོགས་པ་དེ་བོད་མིའི་སྒྲིག་འཛུགས་རེད། ད་ཚོགས་པ་ཡག་ཤོས་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཁོང་རྣམ་པས་གསུང་གི་འདུག་ཨ། སློབ་གྲྭ་མང་པོ་ཞིག་ས་21ས་དེ་རེད་འདུག་ཨ། དེ་ཡིན་དུས་མ་འོངས་པ་ལ་ཡང་ང་ཚོ་ཡོ་རོབ་ཚོགས་པ་ཡོ་རོབ་ནས་བོད་རིགས་ཚོགས་པ་དེ་དག་ད་ཡར་རྒྱས་གཏོང་དགོས་ཡག་གི་ཐོག་ལ་ཡང་འབད་འབུངས་འདྲ་བོ་ཅིག་ནུས་པ་རང་རང་ལ་གང་ནུས་དེ་རྩ་ནས་བྱེད་ཡ་ཡིན་ཞེས་བྱ་དེ་འདྲ་ཡིན། ད་ད་ལྟ་དྲི་བ་དེ་ད་སྤྱིར་བཏང་དྲི་བ་ག་རེ་ཡིན་ནའི་རྩ་ཆེན་པོ་རེད། ད་ལྟ་དྲི་བ་དེ་དངོས་གནས་ཀྱི་སྐབས་སུ་བབས་པའི་གི་དྲི་བ་ཞིག་མཐོང་གི་འདུག་ཐུགས་རྗེ་གནང་ཞུ་ཡས་ཡིན། ཨ་ནི་ཁྱེད་རང་གསུང་ཡ་དེ་ད་ག་རང་རེད། སྤྱི་འཐུས་དེ་ཨ་ནི་བོད་གཞུང་དང་མི་མང་བར་གྱི་ཟམ་པ་དེ་ཆགས་བསྡད་ཀྱི་ཡོད་དུས་ཙང་ནས། ཨ་ནི་སོ་སོའི་གི་གཏམ་བཤད་ནང་ལས་ཀྱི་ཞུས་ཡོད། བོད་རིགས་ཚོགས་པ་ཡུ་རོབ་ནང་ལོགས་ལ་ཚགས་ཚུད་པོ་བཟོ་ཡ་གལ་ཆེན་པོ་འདུག་འདི་གལ་ཆེན་པོ་དེ་གི་ཉམས་མྱོང་དེ་ག་ནས་ཞུ་གི་ཡོད་ཞུས་པས་ན། ད་ལྟ་སུད་སི་ནང་ལ་སུད་སི་ལིག་ཏེན་ཤི་ཏན་བོད་རིགས་མི་མང་སྒྲིག་འཛུགས་ཞུ་གི་རེད། དེ་སྒྲིག་འཛུགས་དེ་ཨ་ནི་གཞུང་འབྲེལ་གྱི་ཚོགས་པ་ཅིག་གི་ངོ་བོ་འཛིན་དགོས་རེད། དེ་ཟེར་དུས་ཚོགས་ཆུང་24སུད་སི་ནང་ལ་བྱས། ཚོགས་ཆུང་གཅིག་ལིག་ཏེན་ཤི་ཏན་ལ་ཡོད་དུས་ཙང་ནས་དེ་གས་ལ་ཨ་ནི་ཚོགས་ཆུང་སོ་སོ་སོ་ས་གནས་ཐག་ཉེ་ལོས་ཞུ་བའི་གི་ཕེབས་པའི་གི་ཚོགས་ཆུང་སོ་སོ་སོ་ནས་འཐུས་མི་རེ་རེ་བདམས་གནང་དགོས། འཐུས་མི་དེ་གས་ཀྱི་མི་མང་ཚབ་བྱེད་ནི་ཨ་ནི་ཕྱག་ལས་དེ་གས་ཚོགས་ཆུང་ནང་གནང་ཡ་དེ་གས་གནང་གི་ཡོད་རེད། ཡང་མི་མང་ཡོངས་ལ་ཨ་ནི་ཡང་ང་ཚོ་གི་ཐག་གཅོད་བྱེད་དགོས་ཡ་དེ་གས་གནང་དགོས། དེ་སུ་དེ་ས་གནས་སོ་སོ་སོ་གི་སྒྲིག་གཞི་དེ་ཡང་ས་གནས་འཐུས་ཚོགས་ཚོགས་གནང་དགོས་རེད། ལོ་གཅིག་ལ་གཉིས་སྤྱི་འཐུས་ལྷན་ཁང་ནང་བཞིན་བྱས། ད་ང་ཚོ་སྤྱི་འཐུས་ལྷན་ཁང་གི་སྤུན་ཀྱག་ཆུང་བ་འདྲ་པོ་ར་ཅིག་རེད། དེ་ཞུ་དུས་དེ་ནང་བཞིན་བྱས་ནས་གནང་གི་ཡོད་དུས་དེ་ཚགས་ཚུད་པོ་དེ་ག་ལ་སྒྲིག་གཞི་བཅས་ཡོད་རེད། དེ་སུ་དེ་དེ་གས་དེ་ངོ་སྤྲོད་ཞུ་བའི་ཐོག་ནས་ཨ་ནི་ཡུ་རོབ་ནང་ལོགས་ལ་བོད་རིགས་ཚོགས་པ་དེ་འདྲ་འདྲ་བོ་ཞིག་བཙུགས་ཐུབ་ན། ཨ་ནི་ང་ཚོ་དཀའ་ངལ་ཆུང་བ་མེད་འགྲོ་བསམ་གྱི་འདུག་དམིགས་བསལ་གྱི་གཞོན་སྐྱེས་ཉོ་བའི་སྒང་ལ་བཀའ་མོལ་ཞིག་གནང་སོང་། དེ་གལ་ཆེན་པོ་ཆགས་ཀྱི་འདུག་ང་ཚོ་སུད་སི་ནང་ལོགས་ལ་ཡིན་ནའི་གཞོན་སྐྱེས་ཕེབས་ཀྱི་མི་འདུག་གསུང་ཡ་དེ་འདྲས་ཀྱི་གསུང་ཡ་མང་པོ་ཞིག་ཡོད་རེད་དེ། ཡིན་ནའི་གཞོན་སྐྱེས་ད་ལྟའི་གི་སྐབས་19རེད། ད་ལྟ་ཚོགས་གཙོ་ཁོ་རང་གནང་པ་དེའི་ནང་ལ་ཀྱང་ཡོད་རེད། ང་སྐབས་18ཀྱི་ཚོགས་གཙོ་ཡིན་དུས་ཙང་ནས་གཞོན་སྐྱེས་མང་པོ་ཡོད། ཡིན་ནའི་ང་ཚོས་ཀྱི་གཞོན་སྐྱེས་ཕེབས་ཡ་ལ་ང་རང་ཚོ་ངོས་ནས་ཡར་རྒྱས་གཏང་དགོས་ཡ་ཁ་ཤས་ཤིག་འདུག་ཚོགས་འདུ་རིང་པོ་མ་ཚོགས་ཡ། སྐོར་ར་རྒྱག་ནས་སྐད་ཆ་མ་བཤད་ཡ། ཁ་རི་ཁ་ཐུག་བྱེད་ཀྱི་ཡིན་སྲིད་པ་དེ་བྱེད་ཐུབ་ཡ། ཕར་ལས་ཀ་བསྐུལ་བ་དེ་ཁོ་རང་ཚོ་ཡིས་ཏག་ཏག་བྱེད་འགྲོ་གི་རེད། ང་རང་ཚོ་ལ་ཚུར་ཡི་ལས་འགན་ཡོད་པ་དེ་ཏག་ཏག་བསྒྲུབས་སོང་ན་ང་ཚོ་གཞོན་སྐྱེས་དེ་གའི་མཉམ་རུབ་བྱས་ནས་སླེབས་ཐུབ་ཀྱི་འདུག་དེ་མེད་ན་ཡང་གཞོན་སྐྱེས་དེ་ཚོ་གིས་དགའ་རོགས་བྱས་ནས་དབུ་འབུད་འགྲོ་གི་འདུག་དེ་བྱེད་དུས་དེ་གལ་ཆེན་པོ་ཆགས་ཀྱི་འདུག་དེའི་སྒང་ལ་ཨ་ནི་འབད་བརྩོན་ཞུ་གི་ཡིན། ཐབས་ཤེས་ཆ་ཚང་ཅིག་ཞུ་གི་ཡིན། དེའི་ཐོག་ནས་ཨ་ནི་སོ་སོ་གལ་སྲིད་སྤྱི་འཐུས་འོས་མི་སྤྱི་འཐུས་ཅིག་ཆགས་པ་ཡིན་ན་ཨ་ནི་སྐོར་ར་རྒྱག་གི་ཡིན་ཞུ་ཡས་དེ་དོན་ཚན་གཅིག་དེའི་ནང་ལ་ཐུག་ཡོད། ཐུགས་རྗེ་གནང་། ང་ཚོ་བོད་རིགས་ཚོགས་པ་15ལྷག་ཙམ་ཡོད་རེད། ཡུ་རོབ་ནང་ལོགས་རེད་པ། དེ་འདྲས་ཀྱི་ཨ་ནི་དཔེ་མི་སྲིད་གལ་ཆེན་པོ་ཆགས་ཡོད། འདི་ང་རང་ཚོ་གི་ནང་མི་གཅིག་གི་ཁྱིམ་ཚང་འདྲ་བོ་ཆགས་ཡོད་ད། ཨ་ནི་སོ་སོ་གི་ཁྱིམ་ཚང་ག་ཚད་གལ་ཆེན་པོ་ཡོད་པ་ནང་བཞིན་དེ་ནང་བཞིན་ཨ་ནི་བོད་རིགས་ཚོགས་པ་འདི་དངོས་གནས་ཁོ་རང་སྤྱིར་བཏང་སྐྱིད་སྡུག་མང་པོ་ཡོད་རེད། སྐྱིད་སྡུག་གལ་ཆེན་པོ་རེད། ཨ་ནི་བོད་རིགས་ཚོགས་པ་གི་དུས་རྣམ་པ་ཀུན་ཏུ་ལས་འགུལ་ཆོས་ཕྱོགས་ཀྱི་མཛད་འཕྲིན་ཆབ་སྲིད་ཀྱི་མཛད་འཕྲིན་རེད་བ། མི་རིགས་དང་དེ་ནང་བཞིན་སོ་ཤལ་རེད་བ། སྤྱི་ཚོགས་ཀྱི་འདི་འདྲའི་ཐོག་ལ་མ་ཐུགས་སྣང་ཞེ་པོ་གནང་བྱས་ལས་འགུལ་ཁྱབ་ཆེན་པོ་གནང་གི་ཡོད། ང་རང་འདྲ་བོ་ལྟ་བུ་འདྲ་བོ་བྱས་ན་ང་གཞོན་སྐྱེས་ལ་ནི་རེད་ད་ལོ་ཡར་སླེབས་འགྲོ་བ། སོ་སོ་གི་མི་རིགས་འགན་ཆེན་པོ་ཡིན་བསམ་ནས་རེད་བ། དེ་སྔ་ཚུན་ཆོད་མི་10ག་ལ་ལས་ཀ་བྱེད་མ་མྱོང་། དངོས་གནས། སྤོབས་པ་མཐོན་པོ་ཐོན་ད་ལན་སུད་སི་ལིག་ཏེན་ཤི་ཊན་བོད་རིགས་མི་མང་གི་ཚོགས་གཙོ་བྱས་པ་ཡིན། འདི་ག་ཅིག་བྱས་ལབ་ན། ཡོང་རྒྱུ་གི་མི་རབས་གསར་པ་ལ་དཔེ་མཚོན་བསྟན་ཡ་ཆེད་དུ། སོ་སོ་ནུས་པ་ཡོད་ན། མི་རིགས་རྒྱལ་ཞེན་ཡོད་ན་ལ་རྒྱ་ཡོད་ན། གནད་དོན་ལས་ཀ་ག་རེ་ཞིག་ཏུ་འགྲུབ་ཐུབ་རེད། ཡིན་གཅིག་མིན་གཅིག་འཐབ་རྩོད་པ་ལ་འདུག་ག་ལ་གཅིག་དཔེ་བེང་ནང་ལས་ཀ་བྱེད་མཁན་དང་རེད་བ། སྤྱི་ཚོགས་ལས་ཀ་བྱེད་དགོས་ན་དཔེ་མི་སྲིད་སློབ་སྦྱོང་མཐོ་པོ་བྱེད་དགོས་ཡ་དེ་འདྲས་མ་རེད་ད། འགོ་ཁྲིད་ལ་འདུག་ག་ལ་དངོས་གནས་རྒན་གཞོན་བར་གསུམ་འབྲེལ་བ་བྱེད་ཐུབ་མཁན། ཡུལ་མི་ལ་འབྲེལ་བ་བྱེད་ཐུབ་མཁན་དེ་འདྲའི་གི་ཐོག་ནས་ང་རང་ཚོ་གི་ད་ལན་སོ་སོ་བས་ན་དངོས་གནས་སྤོབས་པ་མཐོན་པོ་དེ་ནས་དཔེ་མཚོན་ཆེན་པོ་ཞིག་བསྟན་བཞག་ཡོད་བསམ་གྱི་ཡོད་རེད་བ། དེ་ཡིན་འདུག་ག་ལ། དེ་དང་དེ་བཞིན་གཞོན་སྐྱེས་མང་པོ་ཞིག་ད་ལྟ་མཉམ་ཞུགས་བྱས་ཡོད་ལ། ང་རང་ཚོ་གི་ད་ལྟ་གལ་སྲིད་ང་རང་སྤྱི་འཐུས་ཆགས་ན་དངོས་གནས་ཁོ་རང་བོད་རིགས་ཚོགས་པ་དེ་དང་15་ལྷག་ཅིག་ད་ལྟ་དམིགས་བསལ་གྱི་ད་ལྟ་ང་ཚོ་ལྟེ་གནས་ཁང་དེ་འདྲ་ལ་སོགས་ཚོགས་ཁང་ཆགས་ཀྱི་ཡོད། ཚོགས་ཁང་དེ་ཡོད་ན་རང་བཞིན་གྱི་ང་ཚོ་མི་ཚོགས་འཛོམས་ཡ་དང་ག་རེ་དང་ཕན་གྱི་རེད། དེ་ནང་བཞིན་ཁེ་ན་ཌ་ཡིན་ན་དེ་འདྲའི་དཔལ་འབྱོར་འདུ་ར་ཡག་པོ་ཆགས་ཚོགས་ཁང་ཡོད་རེད། དེ་ནང་བཞིན་ཨ་རི་ད་ང་རང་ཚོ་གི་དངོས་གནས་ཤུགས་རྒྱག་ཡ་དེ་བསམ་བློ་གཅིག་ལ་འདུག་ག་ལ། མི་ལན་11་མི་ལན་10་ལ་འདུག་ག་ལ། ཧང་སང་ཡ་དཔལ་འབྱོར་ཆེན་པོ་ཡིན་གྱི་རེད། ཡིན་ན་ཡང་མི་རིགས་གཅིག་གི་སྲོག་རྩ་སྐད་ཡིག་རིག་གཞུང་ལ་འདུག་ག་ལ། མི་ལན་10་མོ་མི་ལན་100་ཡི་ཁ་མ་རེད། དེ་འདྲའི་ཐོག་ལ་དངོས་གནས་ང་རང་ཚོ་དཔལ་འབྱོར་ལ་ཟེར་ད་དཔལ་འབྱོར་ག་ལ་དཔལ་འབྱོར་ང་རང་ཚོ་མཐུན་སྒྲིལ་དང་ལས་ཀ་བྱེད་ཡ་ནུས་པ་ཡོད་ན་དེང་སང་གཞོན་སྐྱེས་ཀྱི་རྣམ་དཔྱོད་དང་དེ་ནང་བཞིན་ཁོ་རང་ཚོ་གི་ད་འབྲེལ་ལམ་དང་དེ་འདྲའི་ཧང་སང་ཡ་ཡག་པོ་ཡོད་འདུག་ག་ལ། ང་རང་ཚོ་དངོས་གནས་ཁོ་རང་གོ་སྐབས་ཆེན་པོ་རེད་ལ། སོ་སོ་དེའི་ཐོག་ལ་དངོས་གནས་ཤུགས་རྒྱག་གི་ཡིན་ལ་རེད་བ། ཨ་ནི་བོད་རིགས་ཚོགས་པ་འདི་གནད་དོན་གང་ག་ནས་གང་ག་ནས་གལ་ཤོས་བཞག་གི་ཡོད་ཟེར་བ། བཀའ་དྲིན་ཆེ། ཐུགས་རྗེ་གནང་། ད་ང་ཚོ་དྲི་བ་དྲིས་ལན་དེ་མཚམས་བཞག་ཚར་སོང་། ཨ་ནི་མཐའ་མ་དེ་ལ་ཡ་ད་མཇུག་བསྡོམས་ཀྱི་གཏམ་བཤད་སྐར་མ་2་རིང་ག་ལ་ཡ་རྣམ་པ་ལྷན་རྒྱས་ཚོ་དངོས་སུ་བཅར་མཁན་ལ་ཡ་གོ་སྐབས་ཡིན། སྐར་མ་2་རིང་ག་ལ་ཡ་ཨ་ནི་ང་ཚོ་དང་པོ་འགོ་བཙུགས་མཁན་ངེས་དོན་རྒྱ་མཚོ་ལགས་ཡིན། ངག་དབང་བསྟན་པ་ལགས། ཨ་ནི་ཀརྨ་ཆོས་སྐྱིད་ལགས། ཨ་ནི་ད་ལྟ་ང་ཚོ་ངོ་སྤྲོད་དང་དྲི་བ་ལྔ། ཨ་ནི་མི་མང་ཚོ་ནས་དྲི་བ་དྲིས་ལན་གཉིས། ཨ་ནི་མཇུག་བསྡོམས་བྱེད་དུས་སྐབས་སུ་མཐའ་མ་དེ་ལ་ཚང་མ་ལོག་ལ་ཐེངས་ཁ་ཤས་རིང་ག་ལ་ཡ་དང་པོ་གཉིས་པ་གསུམ་པ་བར་རི་གང་གང་ཏག་ཏག་འགྲོ་ཡ་ང་ཚོས་ཀྱི་རྩིས་བརྒྱབ་ཡིན། སོང་ཙང་གོ་སྐབས་ལོས་ཟེར། ཨ་ནི་ཀརྨ་ཆོས་སྐྱིད་ལགས་དང་པོ་སྐར་མ་2། མ་རེད། དང་པོ་ཁོ་ཡིན། དྲི་བ་གོང་གའི་མེད་པ་ཅིག་ད་དྲི་བ་ལ་ཕལ་ཆེར་དུས་ཚོད་ཁག་པོ་ཆགས་ས་རེད། ཡིན་ནའི་ཡང་ང་ཚོ་དེ་མི་མང་ཚོ་དྲི་གི་ཡིན་ན་ལགས་སེ། གཞོན་སྐྱེས་ཅིག་རེད་ཤག་སོང་ཙང་ང་ཚོ་གཞོན་སྐྱེས་ཅིག་ཡིན་ཙང་དྲི་བ་དེ་ལེན་གི་ཡིན་རོ། ལགས་སེ། དང་པོ་དང་། ཨ་ནི་ང་འདི་བོད་ཡིག་རང་འདི་ལས་ཀ་འདྲ་བོ་བྱུང་ཟེར་དགོངས་དག How can the Tibetan government in exile can stop the erasure of the Tibetan identity in the world, for example, in museums such as the Gyume Museum? Such as which museum? Gyume Museum. ཡིན་ན་གསུང་རོགས་གནང་རོགས། ང་རང་ཚོའི་དབུས་བོད་མིའི་སྒྲིག་འཛུགས་ཀྱིས་ང་རང་ཚོའི་བོད་པའི་ངོ་བོ་དེ་ད་ནང་ཁུལ་ལ་མེད་པ་བྱས་རྒྱལ་སྤྱིའི་ལུང་པ་སྡིངས་ཆ་སྒང་ལ་ཡ་རྩ་མེད་བཏང་ཡ་གི་ཐབས་ཤེས་ཅིག་ད་སྲིད་བྱུས་ནག་པོ་ཅིག་བསྟེན་གྱི་ཡོད་རེད་བ། འདི་དཔེ་ཆ་བཞག་ན་ང་ཚོ་ད་ལྟ་དེང་སང་མིའུ་ཛི་ཡམ་ང་ཚོ་གི་མེ་མིའུ་ཛི་ཡམ་ཧྥ་རན་སི་ལ་ཡོད་རེད། དེ་ནང་བཞིན་བྷི་རི་ཊིཤ་མིའུ་ཛི་ཡམ་ནང་ལ་ཡ་ང་རང་ཚོའི་གི་བོད་པའི་གི་ངོ་བོ་དང་བོད་པའི་གི་ངོ་བོ་དེ་རྩ་མེད་བཏང་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་དེ་ལ་ཡ་ཁྱེད་རང་ཚོ་བོད་གཞུང་གི་དེ་ལ་ཡ་བཀག་སྡོམ་ག་འདྲས་བྱེད་ཐུབ་ཀྱི་རེད་པས་ཟེར་ནས་འདི་དྲི་བ་རེད་ཤག་དྲི་བ་ང་ཚོ་དང་པོ་ལན་རྒྱབ་མཁན་གོང་གའི་མེད་པ་ཅིག་ངེས་དོན་རྒྱ་མཚོ་ལགས། ངག་དབང་བསྟན་པ་ལགས། ཀརྨ་ཆོས་སྐྱིད་ལགས་རེད་ཤག་ལགས་སོ། ཐུགས་རྗེ་གནང་། དེ་ནས་དྲི་བ་འདི་གཞོན་སྐྱེས་ཀྱིས་བཀོད་བཞིན་དུ་དཔེ་མི་སྲིད་དགའ་བོ་བྱུང་བ་ལ། ཨ་ནི་ད་ལྟ་འདི་གལ་ཆེན་པོ་ཆགས་ཀྱི་ཡོད་རེད། དཔེ་བཞག་ན་རྒྱ་ནག་གི་ཐབས་ཇུས་བཏིང་བྱས་དམིགས་བསལ་གྱི་ད་ལྟ་མཐོ་སློབ་ཁག་དེ་ཚོ་ལ་གནོན་ཤུགས་ཤུགས་ཆེན་པོ་སྤྲད་བྱས། སྔོན་མ་ཡིན་ན་དེ་རྒྱལ་བ་རིན་པོ་ཆེ་གི་ཆིབས་བསྒྱུར་དེ་ཚོ་ལ་བཀག་སྡོམ་བྱེད་ཡ་དང་། དེ་ནང་བཞིན་ཡུ་ནི་ཝར་སི་ཊི་དེ་ཚོ་ལ་ད་ལྟ་ཀོན་ཧྥུ་ཤི་ཡས་ཨིན་སི་ཊི་ཊུཊ་ལབ་ཀྱི་རེད་པ། དེ་ཐོག་ལ་ཨ་རི་དང་ཨིང་ལན་མང་པོ་ཅིག་ལས་འགུལ་ཤུགས་ཆེན་པོ་སྤེལ་བྱས། ང་རང་ཚོ་འདི་ནི་གཞུང་འབྲེལ་བོད་གཞུང་ལབ་ན་རེད། བོད་མི་སྒྲིག་འཛུགས་གཅིག་པུ་ཆགས་ཀྱི་ཡོད་མ་རེད། གཞུང་འབྲེལ་མ་ཡིན་པ་ཚོགས་པ་དེ་དག་ལྷག་པར་དུ་ཨ་ནི་SFT་དེ་ནང་བཞིན་ད་ལྟ་ད་སློབ་ཕྲུག་ཚོགས་པ་ལབ་རོགས། དེ་ནང་བཞིན་གཞོན་ནུ་ཚོགས་པ་དེ་ཚོ་གི་ཨ་ནི་ད་ལྟ་ང་ཚོ་སུད་སི་ནང་ནས་ཡུ་གན་ཕེ་རན་ལབ་རོགས། དེ་ཚོ་གི་དངོས་གནས་ཁོ་རང་དཀའ་ལས་ཤུགས་ཆེན་པོ་བརྒྱབ་ཡོད་རེད། དེ་ནང་བཞིན་ལྷག་པར་ད་ལན་གཟེངས་སུ་ཐོན་པ་ད་ལྟ་དཔེ་བཞག་ན་ང་ཚོ་ཡིན་གཅིག་མིན་གཅིག་ད་བོད་གཞུང་གི་གཅིག་བྱེད་ཀྱི་རེད་སྒུག་བསྡད་ཡོད་མ་རེད། ག་དུས་ན་དཔེ་བཞག་ན་ང་ཚོ་གི་མི་རིགས་ཀྱི་ད་ག་ཅིག་ངོ་བོ་ཡོད་འདུག་པ། ད་ཧྥ་རན་སི་གི་ཁོ་རང་ཚོ་གི་གཞོན་སྐྱེས་ཀྱི་ནུས་སྟོབས་དང་མི་རིགས་ཀྱི་འདི་བྱེད་འདུག་པ་ལ། ད་ལན་ང་ཚོ་གི་ད་ལྟ་མིའུ་ཛི་ཡམ་དེ་ཤིས་ཚང་ལ་དེ་མིང་དེ་ཁོ་རང་ཚོ་གི་ད་དེ་འདྲ་ཅིག་འདི་བྱེད་འདུག་པ་ལ། མཐའ་མ་ད་དུང་དེ་ལ་ཁོང་ཚོ་གི་བོད་ལ་མི་དེ་མེད་པ་བཟོ་ཡ་གི་དེ་འདྲ་ཅིག་བསམ་བློ་བྱུང་ངེས་བསྟན་འདུག་ག་ལ། ང་ཚོ་འདི་བཀག་ཐུབ་ཡོད་པ། དེ་དང་ལྷག་པར་དུ་ཨ་རི་ལ་ཡུ་ནི་ཝར་སི་ཊི་མང་པོ་ཅིག་ལ་ང་ཚོ་གི་གདོང་ལེན་བྱས་བྱས་དེ་འདྲའི་གི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པ་ཐ་ན་ཡང་ཅིག་མི་རེ་ངོ་རེ་གི་ར་མཆན་བྱ་ཡ་དང་འགན་བྱ་ཡ་དང་ང་ཚོ་གི་སྐད་འབོད་དང་དེ་ནང་བཞིན་ང་ཚོ་གི་བོད་དོན་གི་འཐབ་རྩོད་ལབ་མཁན་དེ་ཅིག་ཡིན་གཅིག་མིན་གཅིག་ས་ལམ་སྟེང་ལ་ཐོན་དགོས་ཡོད་མ་རེད། དྲ་ལམ་ཐོག་ནས་བྱེད་ཡ་ཡོད་རེད། སྒྱུ་རྩལ་བ་དེ་ནང་བཞིན་ས་ཁྲ་ཐོག་ཡིན་ན་ག་རེ་ཐོག་ནས་ང་ཚོ་གི་མཆན་བྱ་ཡ་དང་ར་རྒྱ་ནག་གདོང་ལེན་བྱེད་ཡ་དང་དེ་ནང་བཞིན་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་ང་ཚོ་གི་མཚན་རྟགས་བསྡུ་རུབ་དང་ག་རེ་ཐོག་ནས་ང་ཚོ་བྱེད་ཡ་ཡོད་ལ། དེ་འདུག་ག་ལ། ལྷག་པར་དུ་དེ་ནང་བཞིན་ང་རང་ཚོ་གི་ད་གཞུང་འབྲེལ་ཚོགས་པ་མང་པོ་ཅིག་རེད་ན་རེད། གཞུང་འབྲེལ་མ་ཡིན་པ་དེ་ཚོ་གི་ཐབས་ཇུས་ལྡན་པ་དེ་ནང་བཞིན་ང་ཚོ་དྲིལ་བསྒྲགས་ལས་ཁུངས་དེ་ཚོ་གི་དངོས་གནས་ཉམས་ཞིབ་བྱེད་ཀྱི་ཡོད་རེད་ལ། དེ་འདྲའི་ཐོག་ནས་ང་ཚོ་གི་དངོས་གནས་ལམ་ཁ་མང་པོ་ཡོད་རེད་ལ། ང་རང་ཚོ་གི་བདེན་པ་དེ་འདུག་ག་ལ། ག་དུས་ན་ང་ཚོ་རྒྱལ་ཁ་ཤར་གི་རེད། སོ་སོ་གི་དེ་ཡིད་ཆེས་ཡོད་ཟེར་ནས་རེད་བ། བཀའ་དྲིན་ཆེ། ད་ང་ཚོ་ལུས་མེད་མི་ཚང་གི་ཐོག་ལ་ཡ་གཞུང་གི་ཐོག་ནས་ག་རེ་བྱེད་ཐུབ་རེད་ཟེར་ཡ་དེ། ཡིན་པ་ཡིན་དུས་ད་ལུས་མེད་མི་ཚང་དེ་རྟག་པར་ད་ཕལ་ཆེར་མང་པོ་ཅིག་ཆགས་བསྡད་ཡོད་རེད། ད་གཞུང་གི་རྣམ་པ་ག་དུས་ཡིན་ན་ཡང་ཕབ་བསྡད་མཁན་དེ་ཆགས་བསྡད་ཀྱི་འདུག་ད་དྲི་བ་དྲི་མཁན་ཁོ་རང་ཡང་ཧ་ལས་ཡག་གི་སེམས་ཤུགས་རྒྱག་ནས་སྐད་རྒྱག་བསྡད་མཁན་ཆགས་ཀྱི་ཡོད་རེད། རང་རང་འདྲ་བོ་ཡིན་པ་ཡིན་ན། མཚམས་རེ་མཚམས་རེ་ལ་ཡང་མང་ཆེ་ཆེ་འདྲ་བོ་ཅིག་བཅར་ཐུབ་ཡ་བྱེད་ཀྱི་ཡོད་དེ། ཡིན་ན་ཡང་ཏག་ཏག་དེ་ཚོ་འདང་གི་མི་འདུག་རེད་བ། ཡིན་དུས་ཁོང་རྣམ་པ་གི་སྐད་སྒྱུར་ཏོ་དང་བོད་མི་རིགས་ཀྱི་ཐོག་ལ་དཀའ་ངལ་བརྒྱབ་བསྡད་པ་དེ་ལ་ཡང་དེ་རིང་དེའི་དྲ་ལམ་དེ་བརྒྱུད་ཅིག་བྱས་ན་ཚང་མ་ཐུགས་རྗེ་ཆེ་ཞུ་འདོད་པ་དེ་ཅིག་བྱུང་སོང་། དེའི་མཉམ་དུ་མ་འོངས་པ་ལ་ཡང་ང་ཚོ་གཞུང་གིས་བྱེད་ཀྱི་རེད་མ་རེད་ཟེར་ཡ་དེ་མ་དགོས་པ་བྱས་ན། ད་ར་གོང་དུ་གསུངས་པ་ནང་བཞིན་གྱི་ང་ཚོ་ས་གནས་ས་ཐོག་ལ་ཡང་ཚོགས་པ་ཇི་ལྟ་བུ་འོག་ཏུ་དེ་དག་གིས་ད་ཕ་རན་སི་འདྲ་བོ་ཡིན་ན་LGBT་དང་གཞོན་ནུ་གཉིས་དེ་དང་རྣམ་པ་ཀུན་ནས་མཉམ་ཞུགས་བྱེད་ཀྱི་ཡོད་རེད། ལས་དོན་གྲུབ་འབྲས་གང་ལ་གང་འཚམ་འགྲུབ་བསྡད་ཡོད་རེད། ཡིན་དུས་ཆེ་གང་ཟག་སྒེར་སོ་སོ་གི་ངོས་ནས་རྒྱབ་སྐྱོར་བྱེད་ཆེད། ང་ཚོ་འགྲོ་ཐུབ་ཐུབ་རྣམ་པ་བཅར། འགྲོ་མ་ཐུབ་པ་ཡིན་ན་ཡང་དེང་སང་བརྡ་འཕྲིན་དྲ་ལམ་ཡིན་དུས་བརྒྱུད་སྐུར་བྱེད་བྱས་ནས་ང་ཚོ་གི་དེ་ཚོ་རང་དབང་འཐབ་རྩོད་ཟེར་ཡ་དེ་མི་རེ་རེའི་ངོས་ནས་རྩོད་རྒྱུ་ཡོད་པ་ཡིན་དུས་དེ་དག་ཐོག་ལ་ཡང་ཚང་མ་གི་འགན་ཅིག་འཁུར་དགོས་ཡ་དེ་གནད་འགག་ཆེན་པོ་ཆགས་ཀྱི་འདུག་བསམ་གྱི་འདུག་སོང་དུས་མ་འོངས་པ་ལ་ཡང་ཆེ་གཞོན་སྐྱེས་རྣམ་པ་ཡིན་ན་ཡང་འདི་ནས་མདུན་དུ་སྐྱོད་བྱེད་ཆེད། མ་འོངས་པ་ལ་ཡང་བོད་རྒྱལ་ཁབ་ཀྱི་ཆབ་སྲིད་བསྟན་པའི་བདག་པོ་ཁྱེད་རྣམ་པ་ཡིན་པ་ཡིན་དུས་ཆེ་གོ་སྐབས་དེ་བརྒྱུད་ནས་ཟབ་ཚོགས་ག་པར་ཡོད་ན་ཡང་མདུན་སྐྱོད་གནང་རོགས་གནང་ཟེར་ནས་ཞུ་གི་ཡོད་ལ། མ་འོངས་པ་ལ་ཡང་ཡོ་རོབ་ཀྱི་སྤྱི་འཐུས་ཅིག་ཐུབ་པའི་དབང་བཏང་ན་ཁྱེད་རྣམ་པ་ལ་ཡང་ཐུགས་ཕན་གསོས་ཡག་གི་ག་རེ་ཡོད་པ་ཡིན་ན་ཡང་རང་རང་གི་ཚ་རོགས་ཞི་ཅང་གི་ཐོག་ལ་ཡང་ཆོད་སེམས་དེ་ཡོད་ཟེར་ནས་བྱ་ཡིན། ཐུགས་རྗེ་ཆེ། ད་ཐོག་མ་དེ་ལ་བུད་མེད་གཞོན་པ་ཅིག་གི་དྲི་བ་འདི་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡས་ཡིན། ད་ང་ཚོས་ཀྱི་ཁྱུག་ཅིག་ཞུ་ཡས་ལ་མཚམས་རེ་ང་ཚོ་བོད་སྐད་མ་བཏང་ནས་ཡིན་ནའི་དབྱིན་ཇི་རྒྱབ་བྱས་ནས་སོ་སོ་གི་ཚོར་བ་དེ་སྟོན་ཐུབ་ན་དེ་ང་ཚོ་རྒྱལ་ཁ་ཅིག་རེད། ད་དེ་ཅིག་ཞུ་ཡས་དེ་ཅིག་ནས་ཐུགས་རྗེ་གནང་ཞུ་ཡས་ཡིན། དེ་ནས་ད་ད་ལྟ་གོང་དུ་གསུང་མཁན་ཚོས་ཚང་མས་གསུངས་སོང་། ད་ག་རེད། བོད་གཞུང་གཅིག་པོ་གཅིག་གིས་ག་རེ་གནང་ཐུབ་མ་ཐུབ་མ་རེད། ང་རང་ཚོ་གིས་ག་རེ་བྱེད་ཐུབ་འདུག་ཞུ་ཡས་དེ་ལ། ད་ལྟ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཕྱི་འབྲེལ་གྱི་ནང་ལ་ཨ་ནི་བོད་རྒྱལ་རབས་ལོ་རྒྱུས་དང་ལྡན་པའི་གི་ཐོག་ནས་ཨ་ནི་འགྲེམས་སྟོན་བྱེད་ཀྱི་རྒྱུ་ཆ་མང་པོ་ཅིག་ཡོད་རེད། རྒྱུ་ཆ་མང་པོ་ཅིག་ཡོད་དུས་འདི་གས་དེ་ཨ་ནི་ང་ཚོས་ཀྱི་བོད་གཞུང་ལ་ཞུས་བྱས་ནས་འདི་གས་དེ་ཌི་ཇི་ཊ་ལའིཛ་བཟོ་ཐུབ་པ་ཡིན་ན། དྲ་ཐོག་གི་ཐོག་ནས་གཞལ་ཡོད་པ་བཟོ་ཐུབ་པ་ཡིན་ན། ང་རང་ཚོ་གི་ས་གནས་སོ་སོ་སོ་ནང་ལོགས་ལ་རྒྱལ་ས་ཆེ་དེ་འདྲའི་ནང་ལ་པེ་རི་སི་ཡིན་ནའི་རེད། སུད་སི་ལ་ཛུ་རིག་ཡིན་ནའི་རེད། དེ་འདྲའི་ནང་ལོགས་ལ་ང་རང་ཚོ་གི་བོད་རིགས་མི་མང་གི་ཐུགས་འགན་བཞེས་པའི་ཐོག་ནས་ཡིན་ནའི་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དང་ཚོགས་པ་གཞན་དག་གི་ཐུགས་འགན་བཞེས་པའི་ཐོག་ནས་ཡིན་ནའི་རེད། ང་ཚོས་ཀྱི་གལ་སྲིད་སྲོལ་རྒྱུན་གྱི་ཨ་ནི་འགྲེམས་སྟོན་དེ་འདྲ་གནང་ཐུབ་པ་ཡིན་ན། རྒྱལ་རབས་ལོ་རྒྱུས་ཀྱི་འགྲེམས་སྟོན་དེ་འདྲ་གནང་ཐུབ་པ་ཡིན་ན། དམིགས་བསལ་གྱི་ང་རང་ཚོ་གི་གཞས་ཞབས་བྲོ་འཁྲབ་ནས་སྲོལ་རྒྱུན་དེ་དགོས་ཀྱི་འདུག་ཨ་ནི་ད་བོད་སྐད་དགོངས་འགལ་མེད་པ་ཞིག་ཡིན་ནའི་བོད་སྐད་དང་བོད་ཡིག་ཁ་ལས་སྐུ་ལས་བསྐྱོན་པ་ཡིན་ན། དེ་ནང་བཞིན་གྱི་སེམས་ཤུགས་འདུག་སེམས་ཤུགས་མེད་པ་མ་རེད་ཤག་ངོ་སོ་དོད་པོ་རེད། དེ་ནང་བཞིན་མི་མང་ནང་ལ་བློས་བཏང་གནང་མཁན་འདུག་དེ་བྱེད་དུས་ད་ག་རེ་དགོས་ཀྱི་འདུག་ཞུས་པ་ཡིན་ན། སྤྱི་འཐུས་སུ་འདྲ་ཅིག་ཕེབས་པ་ཡིན་ནའི་ཀྱེ་མི་མང་འགོ་ཁྲིད་ཡ་དེ། ད་འགོ་ཁྲིད་ཟེར་དུས་ཏག་ཏག་ཅིག་ད་བསྡད་ཀྱི་མ་རེད། ཚིག་དེ་གཅིག་བྱས་ན། ཡིན་ནའི་མི་མང་མཉམ་དུ་ལ་ཕྱིན་བྱས་ནས་ལས་ཀ་བྱེད་ཡ་ཅིག་ཡོད་རེད་པ། འདི་ལ་དངོས་གནས་ཀྱི་སེམས་ཤུགས་ཅིག་དང་ལྷག་བསམ་གྱི་ཐོག་ནས་བྱས་པ་ཡིན་ན། ཨ་ནི་ང་ཚོ་གི་ལས་དོན་མང་པོ་ཅིག་ལ་འགུལ་སྐྱོད་ཅིག་ཐེབས་ཀྱི་རེད་བསམ་གྱི་འདུག་ད་ང་ཚོ་བཙན་བྱོལ་གྱི་བོད་མི་ང་རང་ཚོ་གི་གནས་སྟངས་ཅིག་ཡོད་རེད་པ། འདི་གནས་སྐབས་ཀྱི་གནས་སྟངས་རེད། བཙན་བྱོལ་བོད་མི་གཞུང་དེ་གའི་གནས་སྐབས་ཀྱི་གནས་སྟངས་ཅིག་རེད། ཡིན་ནའི་ང་ཚོ་གི་དམངས་གཙོ་ཅིག་ཡོད་རེད་པ། སྐྱབས་མགོན་རིན་པོ་ཆེས་གནང་བཞག་པའི་གི་དམངས་གཙོ་དེ་འདི་ཨ་ནི་གཏན་འཇགས་ཀྱི་བརྒྱུད་རིམ་ཅིག་རེད། དེ་བྱེད་དུས་ང་ཚོས་ཀྱི་དམངས་གཙོ་དེ་ལོངས་སུ་སྤྱོད་ཡ་གི་ཆེད་དུ་ང་རང་ཚོ་མི་མང་འདི་གའི་ཨ་ནི་དམངས་གཙོའི་གི་འགྲོ་ལུགས་དང་འདི་གའི་ལ་ང་རང་ཚོ་གི་ག་རེ་ཞུ་དགོས་རེད། ཡར་རྒྱས་དང་འདི་གའི་བཏང་ཡ་ལ་སོ་སོ་གི་ཨ་ནི་དམངས་གཙོ་ལག་ལེན་འཁྱེར་ཡ་དེ་ལ་དཔྱད་ཞིབ་བྱས་ནས་སོ་སོ་གི་འདི་ག་ལ་གདོང་ལེན་འདི་ལག་བསྟར་ཞིག་བྱེད་དགོས་འདུག་ང་ཚོ་གི་བོད་ཀྱི་རྩ་དོན་འདི་ཡིན་ནའི་ད་རེས་ཁྱེད་རང་ཚོ་གི་སྤྱི་འཐུས་བདམས་ཡ་དེ་སྤྱི་འཐུས་གཅིག་པོ་ཅིག་སྐུ་ཚབ་བདམས་ཀྱི་ཡོད་མ་རེད། བོད་ཀྱི་རྩ་དོན་ལ་ལས་ཀ་བྱེད་མཁན་ཅིག་བདམས་དགོས་རེད། ཨ་ནི་རྒྱ་གར་གཞིས་ཆགས་ནས་ཕྱིན་ད་ཡུ་རོབ་དང་ཨ་རི་བར་དུ་ཨ་ནི་ང་རང་ཚོ་གི་རང་དབང་དང་ཅིག་དམིགས་ཡུལ་དེ་གས་དེ་གཅིག་གི་ང་རང་ཚོ་གི་དམིགས་ཡུལ་དང་ང་རང་ཚོ་གི་ག་རེ་ཟེར་དགོས་རེད། ཚོར་བ་དེ་གཅིག་ཡིན་དུས་ཙ་ནས་ཨ་ནི་བོད་ཀྱི་བདེན་མཐའ་གསལ་ཡ་ལ་ལས་ཀ་བྱེད་མཁན་ཅིག་དགོས་ཀྱི་ཡོད་རེད་ཞུ་ཡས་ཡིན། བཙན་བྱོལ་བོད་མིའི་སྒྲིག་འཛུགས་སྲ་བརྟན་ཡོང་ཡས་དང་མཐུན་སྒྲིལ་ལ་ཤུགས་རྒྱབ་ཡས་དེ་ང་རང་ཚོ་ཚང་མ་གི་ལས་འགན་ཆགས་བསྡད་ཤག་དམིགས་བསལ་གྱི་ད་སྤྱི་འཐུས་འདྲ་པོ་བྱས་ན་ཨ་ནི་དེ་ལ་ལས་འགན་ཆགས་བསྡད་ཤག་ཞུ་ཡས་ཡིན། ད་དུས་ཚོད་ཐུང་ཐུང་དེ་ལ་ང་ཨིན་ཇི་ནས་ཁྱུག་ཞུས་པ་ཞུ་ཆོག་པ་བྱེད། བོད་སྐད་ནས་མཐའ་མ་དེ་ང་བོད་ཡིན། ངས་བོད་གཅིག་སྒྲིལ་ལ་འོས་འཕེན་ཞུ་ཡས་བྱོས་ར། ང་བོད་གཅིག་སྒྲིལ་ལ་ཞུ་ཡོད་མ་རེད་དེ། གཅིག་སྒྲིལ་ལ་འོས་འཕེན་ཞུ་ཡས་དེ་ཨ་ནི་ཁྱེད་རང་ཚོ་གི་ཐུགས་སྣང་ཅིག་གནང་རོགས་གནང་། Our exile is a temporary state, but our democracy is permanent. is a permanent commitment. In this 2026 election, we aren't just choosing a representative, we are choosing the resilience of the Tibetan cause. From the settlements in India to the cities of Europe and America, we, one people with one goal, is freedom for Tibetans and a robust, united Central Tibetan Administration. I'm Tibet and I vote for a united Tibet. ཐུགས་རྗེ་ཆེ། ཨ་ནི་སང་ཉིན་ང་རང་སྒེར་གྱི་ལེ་པེ་ཏི་ཊི་བེཊ་ལ་7་ནས་9་པ་བར་དུ་ཡོད། ཕེབས་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། སྐར་ཆ་15་ཅིག་ཐེ་བ་ཅིག་ཆགས་སོང་། འདི་ངས་མུ་མཐུད་ནས་ཚང་མ་ལ་ཡར་ཕུལ་ཆོག་ཆེ། ངེས་དོན་རྒྱ་མཚོ་ལགས། ད་ང་ཚོ་བོད་འདི་རྒྱ་ནག་གི་དྲག་གནོན་གྱི་བཙན་འཛུལ་གྱི་དེ་འདྲ་ཕྱིན་ད་གང་ཅི་ཟིན་བྱས་གང་ཅི་ལོ་65་ལྷག་ཆགས་ཡོད་རེད། མང་པོ་ཅིག་བློ་འཚབ་ཡོད་རེད། ད་ང་ཚོ་སྐད་དང་རིག་གཞུང་མ་འོངས་པ་འཐབ་རྩོད་དེ་ག་འདྲ་ཆགས་ཡོད་ན། བོད་ནང་གི་ག་འདྲ་ཆགས་ཡོད་ན། བོད་ཕྱི་ནང་དེ་ངན་ཚོ་ག་འདྲ་ཆགས་ཡོད་ན། བསམ་བློ་གཅིག་བཏང་དུས་ག་ལ་ང་རང་ཚོ་དངོས་གནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་གྱི་དེ་ཧང་སང་ཡ་དེ། ལོ་60་རེ་གྲངས་ཅིག་ནང་ད་གང་ཅི་65་ནང་ལ་ནི་རེད། རྒྱ་ནག་གི་སྲིད་བྱུས་ངན་པ་ཇུས་ངན་མང་པོ་བཏིང་ཡོད་རེད། ཡིན་ན་ཡང་ང་ཚོ་གི་འཐབ་རྩོད་ལབ་མཁན་དེ་ཉི་མ་གཅིག་ཐོབ་འགྲོ་ཡ་ཡོད་མ་རེད། ད་ལྟ་ང་རང་ཚོ་སྒྲིག་འཛུགས་ཧྲག་ཐག་ཐག་ཆགས་ཡ་དེ་དེ་གཟི་བརྗིད་རེད། དེ་ང་ཚོ་འཐབ་རྩོད་ཀྱི་རྒྱལ་ཁ་རེད། ལུང་པ་35་ནང་ལ་ཉི་མ་གཅིག་དུས་ཚོད་གཅིག་རྒྱ་བོད་འབྲུག་གསུམ། འཛམ་གླིང་ཕྱི་རྒྱལ་ཁག་གི་ད་ཚང་མ་བསྡོམས་རྒྱལ་ཁབ་35་ལ་འདུག་བ། དེ་འདྲའི་ཐོག་ལ་ཕྱིའི་རྒྱལ་ཁབ་ནང་ལོགས་ལ་འོས་འཕེན་ནས་ང་རང་ཚོ་གི་བཀའ་ཤག་དང་དེ་ནང་བཞིན་ང་རང་ཚོ་གི་སྤྱི་འཐུས་རྣམ་པ་དེ་འདྲས་ཞིག་བདམས་བྱས་ཡ་གི་དེའི་ང་རང་ཚོ་གི་དངོས་གནས་རྒྱལ་ཁ་རྒྱལ་ཁ་ཆགས་ཀྱི་ཡོད་རེད། དེ་ང་རང་ཚོ་གི་ཨང་དགོངས་དོན་ཅིག་བསམ་བཏང་དགོས་རེད། ད་ད་ལྟ་ཉེ་ཆར་ཉེ་བའི་ཆར་ལ་མི་90142་ཀྱིས་དེབ་སྐྱེལ་བྱས་ཡོད་རེད། ད་ཕྱི་རྒྱལ་བརྩིས་ན་34293། བརྒྱ་ཆ་37.7། དེ་ནང་བཞིན་56,749། བརྒྱ་ཆ་62.3། དེ་འདྲའི་ཅིག་གིས་དེབ་སྐྱེལ་བྱས་པ་དེ་ང་རང་ཚོ་གི་གཟི་བརྗིད་རེད་ལ། ད་ངེད་ཀྱི་འབོད་སྐུལ་ཆེ་ཤོས་དེ་དེབ་སྐྱེལ་བྱས་པ་ཙམ་མ་ཟད་པ་ད་ལན་འོས་འཕེན་རོགས་གནང་། དམངས་གཙོ་ལོངས་སུ་སྤྱོད་ནས་གང་ཅི་རྒྱ་ནག་ལ་བརྡ་ལན་གསལ་པོ་ཞིག་བསྟན་དགོས་རེད། གང་ཅི་དེ་དེ་ང་རང་ཚོ་གི་རྒྱལ་ཁ་ཆགས་ཀྱི་ཡོད་རེད། དེ་འདུག་སོ་སོ་གི་དུས་རྣམ་པ་ཀུན་ཏུ་འབོད་སྐུལ་ཞུ་ཡ་ལ། ང་རང་ཚོ་གི་མཐུན་སྒྲིལ་གཅིག་སྒྲིལ་ལ་བསམ་བློ་བཏང་བྱས། སོ་སོ་གི་འགོ་ཁྲིད་ཡང་དག་པ་ཞིག་བདམས་བྱས། ལོ་5་སུ་ཁེལ་ན་དེ་ལ་དངོས་གནས་ཅིག་ག་རེ་ཐོག་ནས་མཉམ་ཞུགས་བྱེད་ཡ་དང་རེད་བ། དེའི་ཐོག་ལ་དངོས་གནས་ཁོ་རང་སོ་སོ་གི་མི་རེ་ངོ་རེ་གི་ཚང་མས་གི་ཨ་ནི་ང་ཚོ་གི་བོད་ཀྱི་རྩ་དོན་དང་བོད་མི་རིགས་དང་བོད་ཀྱི་གང་ཅི་རྒྱལ་ཁབ་དོན་དུ་ལས་ཀ་བྱེད་ཀྱི་ཡོད་བསམ། དེ་འདྲའི་ཐོག་ལ་དངོས་གནས་ཁོ་རང་ང་རང་ཚོ་གི་ལས་ཀ་ནུས་པ་མཉམ་སྤུངས་བྱེད་ཐུབ་ན། དེ་ང་ཚོ་གཟི་བརྗིད་རེད་ལ། མཚམས་མཚམས་ང་ཚོ་འདི་འདྲའི་སྐུ་ངལ་ཆགས་ཀྱི་རེད། དཀའ་ངལ་འཕྲད་ཀྱི་རེད། དེ་ང་ཚོ་ད་ལྟ་ལོ་ད་15་ལྷག་16་ལྷག་ཆགས་ཀྱི་རེད་པ། དེ་འདྲའི་ཅིག་དམངས་གཙོ་གསོལ་རས་རྒྱལ་བ་རིན་པོ་ཆེ་གནང་བྱས་ཊ་རན་སི་ཕོར་མེ་ཤན་ལབ་ཀྱི་རེད་པ། དེའི་ཐོག་ལ་ང་ཚོ་གི་འགྱུར་བ་ཆེན་པོ་ཞིག་འདུག་ག་ལ། ང་ཚོ་གི་མཚམས་མཚམས་བརྡབ་གསིག་ནང་ལ་འཐེན་འཁྱེར་ནང་ལ་ད་ཅིག་ཁྲིམས་སྒྲིག་གཞི་དང་བཅའ་ཁྲིམས་ཐོག་ལ་ད་ཡིན་ན་རེད། ནང་ལུགས་ཀྱི་ནང་ལོགས་ཀྱི་འཐེན་འཁྱེར་ཆགས་ཀྱི་རེད། ཡིན་ན་འདི་མ་འོངས་པ་དེ་འདྲའི་ང་ཚོ་དཀའ་ངལ་སེལ་གྱི་རེད་ཟེར་ནས་རེད་པ། ཐུགས་རྗེ་གནང་། ད་མཐའ་སྡོམ་དེ་ཡིན་པ་ཡིན་དུས་རྣམ་པ་ལྷན་རྒྱས་ལ་ཡང་གུས་ཞབས་ཆེད་དུ་ལ་ལོང་ནི་སྐར་མ་2་དེ་བཞག་ཡིན། ད་རྩ་བའི་ཆེ་བོད་རིགས་ཚོགས་པའི་ཚོགས་གཙོ་འདྲ་བོ་གཅིག་དང་ཚོགས་པ་ག་གེ་མོ་གཅིག་གི་ཚོགས་གཙོ་དེ་ད་ར་འོས་བསྡུ་དེ་གདམ་གི་ཡོད་མ་རེད། དེ་མི་མང་རྣམ་པ་གིས་ཡག་པོ་བྱས་ན་མཁྱེན་པ་གནང་ན་ཡག་པོ་ཡོད་རེད་ཟེར་དེ་གཅིག་བྱས་བྱས། དེ་ནི་རྩ་བའི་ཡོ་རོབ་སྤྱི་འཐུས་དེ་ཡོ་རོབ་ཀྱི་སྤྱི་འཐུས་ནས་གདམ་གི་ཡོད་རེད། དེ་ན་ཡིན་ན་ཡང་གཞིས་བྱེས་བོད་མི་ཡོངས་ཀྱི་སྤྱི་འཐུས་ཅིག་ཆགས་ཀྱི་ཡོད་རེད་ལ། གཞིས་བྱེས་བོད་མི་ཡོངས་ཀྱི་མགྲིན་ཚབ་པ་ཅིག་བྱེད་དགོས་ཀྱི་ཡོད་རེད། དེ་བྱེད་པར་མཛད་པ་ལ་ཡང་ང་ཚོ་སྤྱི་ཚོགས་དེ་ལྷིང་འཇགས་ཡག་པོ་ཡོང་མཁན་ཅིག་དང་ལྷིང་འཇགས་བཟོ་ཐུབ་མཁན་ཅིག་དང་མདུན་ནས་མདུན་ས་ལ་མདུན་སྐྱོད་བྱེད་ཐུབ་མཁན་ཅིག་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་ཡིན་པ་ཡིན་དུས། འདི་ལོ་ཡོ་རོབ་ཁག་ལ་བཞུགས་བསྡད་མཁན་བོད་མི་རྣམ་པ་གིས་ཟླ་4་པའི་ཚེས་26་རེས་གཟའ་ཉི་མ་དེ་ལ་ཡ་འོས་ཀྱི་འཕེན་ཡ་དེ་རང་རང་གི་ཐོབ་ཐང་ཆེ་ཤོས་ཡིན་པ་ཡིན་དུས་དེའི་ཐོག་ལ་ཡ་རང་རང་འཕེན་མ་འཕེན་གྱི་རྒྱུ་མཚན་ཆགས་ཀྱི་ཡོད་མ་རེད། འོས་འཕེན་མཁན་དེ་མཉམ་འཇོག་བྱེད་དགོས་ཡ་དེ་ཧ་ལས་ཡ་གལ་ཆེན་པོ་ཡིན་པ་ཡིན་དུས་རྣམ་པ་ལྷན་རྒྱས་ཀྱིས་དེའི་སྐོར་ལ་མཉམ་འཇོག་བྱེད་རོགས་གྱིས་ཟེར་ན་གནད་དོན་གཅིག་དེ་བཤད་ཀྱི་ཡོད། གནད་དོན་བཞི་པ་དེ་གལ་སྲིད་ཀྱི་ཆེ་འོས་དེ་ཐོབ་པ་ཡིན་ན་དེ་རྣམ་པ་ལྷན་རྒྱས་ཡོངས་ཀྱི་སྔོན་འགྲོ་གི་ཐོག་ལ་དཔེ་མི་སྲིད་པའི་འོས་མང་པོ་ཅིག་བོད་རྒྱལ་ཁབ་དང་བོད་མི་རིགས་ཀྱི་བདེན་པའི་འཐབ་རྩོད་ཐོག་ལ་ཐུགས་བསམ་བཞེས་ཀྱི་གནང་བ་དེ་ལ་ཧ་ལས་ཡ་གི་དགའ་བའི་སྐྱེ་གི་ཡོད་ལ། མ་འོངས་པ་ལ་རྣམ་པ་ལྷན་རྒྱས་ཀྱིས་རྒྱབ་སྐྱོར་བྱས་པ་ཡིན་ན་ཞབས་འདྲེན་ཞུ་ཡ་དང་ཐུགས་ཕམ་འགྲོ་ཡ་དང་དེ་འདྲའི་གི་གནས་སྟངས་བྱུང་བ་མ་རེད་ལ། དེ་ག་ནང་བཞིན་གྱི་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཟེར་ཡ་དེ་མཚན་ཤས་ཅིག་མི་འགྲོ་ཡ་དེ་ཚོ་ཡང་རང་རང་གི་བློ་ཕམ་བཙན་པོ་ཡོད་ཟེར་ན་དེ་བྱ་ཡིན། མཐའ་མ་དེ་ལ་གལ་སྲིད་འོས་ཐོབ་པ་ཡིན་ན་དེ་ནི་ང་ཚོ་བོད་རིགས་ཚོགས་པ་ས་གནས་ཁག་གི་བོད་རིགས་སྤྱི་མཐུན་ཚོགས་པ་དེ་དག་ལ་ཡང་འབྲེལ་བ་བྱས་ནས་གང་ཟག་སྒེར་དང་ལྷག་པར་དུ་གཞོན་སྐྱེས་དེ་དག་ལ་ཡང་མི་ དམིགས་སུ་བཀར་མ་ཡ་བསམ་ཚུལ་དུ་བསྡུ་ལེན་བྱས་ནས་ད་ང་རང་གི་དམ་བཅའ་འདྲ་བོ་ཅིག་དེ་འདྲ་ཅིག་འཇོག་གི་ཡོད་ལ། དེ་ནི་དེའི་མི་མང་རྣམ་པའི་ཐུགས་ཀྱི་རེ་བ་དང་ཆུད་ཟོས་དུ་མ་སོང་བ་དེ་ང་རང་གི་འདེམས་སྐྱོང་བྱེད་ཡ་དེ་རང་ནུས་གང་ལྕོགས་ཀྱི་ཐོག་ནས་ད་རག་བར་དུ་ལ་ཡ་ཁྱེད་རང་གི་སྒེར་དོན་དེ་ཕར་བཞག་སྤྱི་དོན་ཁུར་ནས་འགྲོ་བསྡད་མཁན་གང་ཟག་ཅིག་ཡིན་པ་ཡིན་དུས། མ་འོངས་པ་ལ་ཡ་དེ་འདྲ་བྱེད་ཡག་གི་འབད་བརྩོན་དང་ཆོད་སེམས་འདེམས་སྐྱོང་བྱེད་ཡག་གི་སྤོབས་པ་དེ་ཡོད་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་ཆེ། བོད་རྒྱལ་ལོ། ཨ་ནི་ཐུགས་རྗེ་གནང་། ཚང་མ་ལོ། ད་རིང་ང་རང་ཚོའི་གི་སྤྱི་འཐུས་འོས་མི་གི་བགྲོ་གླེང་དེ་ལ་ཡང་མཚམས་བཞག་གི་ཡིན། ཨ་ནི་ཡང་བསྐྱར་འགོ་ནས་ཅིག་ཞུ་ཆོག་པ་བྱས། ང་རང་ཚོའི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་ཚབ་ཞུས་ནས་ང་རང་ཚོ་ཕྱོགས་སུ་ཡིན་ནའི་མཐའ་ཡིན་ནའི་རེད། ག་བ་ཡིན་ནའི་ཕྱོགས་ལ་ཡང་འགྲོ་མེད། ང་རང་ཚོའི་ཕྱོགས་གཅིག་ཡོད་པ་ཡིན་ན་འདི་ང་རང་ཚོའི་བོད་རང་ཡིན། བོད་དང་ཨ་ནི་ང་རང་ཚོའི་གི་དམངས་གཙོ་དེ་ནུས་པ་ཤུགས་ཆེ་རུ་བཏང་ཡ་གི་ལས་འགུལ་ཅིག་སྤེལ་ཡ་གི་ཐབས་ཤེས་བྱེད་བྱས་ང་ཚོ་ད་རིང་འདི་ངོ་སྤྲོད་བྱས་པ་ཡིན། འདི་དང་མཉམ་དུ་ང་རང་ཚོའི་གི་རྣམ་དཔྱོད་ལྡན་པའི་བོད་མིའི་འོས་ཀྱི་ལས་འཆར་འདི་དྲ་ཚིགས་ནང་ལ་ཡ་རྣམ་པ་ལྷན་རྒྱས་ཚོ་གང་ག་ཕེབས་རོགས་གནང་ཟེར་ནས་ཞུ་ཡ་ཡིན། འདི་ནང་ལ་ཡ་དྲི་བ་33དེ་ལན་རྒྱག་རོགས་གནང་། ཁོ་རང་ཚོ་འོས་མི་གཅིག་པུ་དེ་བརྙན་ཐུང་བརྒྱུད་ནས་བཅར་མཁན་དང་དེ་དངོས་སུ་བཅར་མཁན་ཁོ་རང་ཚོ་གི་བསམ་ཚུལ་དེ་ག་རེ་རེད་འདུག་གཟིགས་རོགས་བྱེད་ཟེར་ནས་རེ་སྐུལ་ཞུ་ཡ་ཡིན། ཨ་ནི་དེ་ལ་ཡ་དངོས་སུ་བཅར་མཁན་དེ་ཚོ་མུ་མཐུད་ནས་ཞུ་རོགས་གནང་ཟེར་ནས་ཞུ་ཡ་ཡིན། ག་ཅི་ལབ་ན་ང་རང་ཚོ་ད་ལྟ་ཁྱོག་ཤིང་ག་ད་དུང་བགྲོ་གླེང་གཞན་དག་ཅིག་གྲ་སྒྲིག་བྱས་ཡོད། འདི་མི་ཐོག་མ་འདྲ་མ་འདྲ་བསམ་ཚུལ་མ་འདྲ་མ་འདྲ། ཨ་ནི་ད་ལྟ་ཚ་བོ་ཚ་བོ་སྤྱི་འཐུས་འོས་མི་ཚོ་གི་བསམ་ཚུལ་བཤད་པ་དེ་ལ་ཡ་ཁོ་རང་ཚོའི་བསམ་ཚུལ་བཤད་ཡ་གི་ད་ལྟ་ང་ཚོ་བགྲོ་གླེང་ཅིག་བྱེད་ཀྱི་ཡིན། སོང་ཙང་རྣམ་པ་ལྷན་རྒྱས་ཚོ་མུ་མཐུད་ནས་དེ་ཞུ་རོགས་གནང་། ཨ་ནི་ང་རང་ཚོ་ལའིབ་གཟིགས་མཁན་དེ་ཚོ་གང་ག་ང་ཚོ་མུ་མཐུད་ནས་ད་ལྟ་ལའིབ་གསར་པ་ཅིག་བཏང་གི་ཡིན། སོང་ཙང་རྣམ་པ་ལྷན་རྒྱས་ཚོ་བརྗོད་གཞི་གཉིས་ཐོག་ནས་ང་ཚོ་བགྲོ་གླེང་ད་རིང་ཕུལ་ཆོག་པ་བྱེད་ཟེར་ནས་ཞུ་ཡ་ཡིན། ཨ་ནི་ཡང་བསྐྱར་དེ་ལ་ཡང་དངོས་སུ་བཅར་མཁན་སྤྱི་འཐུས་འོས་མི་རྣམ་པ་ལྷན་རྒྱས་ཚོ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡ་ཡིན། ཨ་ནི་བརྙན་ཐུང་བསྐུར་བ་དེ་ལ་ཡང་ཐུགས་རྗེ་གནང་ཞུ་གི་ཡིན། ཨ་ནི་ཚང་མ་ལོ་བཀའ་དྲིན་ཆེ། ཐུགས་རྗེ་གནང་།